བོད་ཀྱི་གོམས་སྲོལ་ལམ་སྟོན། གངས་ཅན་འགྲོ་བའི་མགོན་པོ་སྤྱན་རས་གཟིགས། སྙིང་ནས་གསོལ་འདེབས་ཐུགས་རྗེས་རྗེས་འཛིན་ཤོག་ཞུས་ཏེ། བརྙན་འཕྲིན་འདི་བཞིན་ཕྱོགས་སྒྲིག་ཞུ་དགོས་དམིགས་ཡུལ་རྒྱུ་མཚན་མདོར་བསྡུས་ཤིག་སྙན་སེང་ཞུ་རྒྱུར། རང་རེ་བཙན་བྱོལ་དུ་འབྱོར་ནས་ད་ཆ་མི་ལོ་50་ཙམ་འགྲོ་བཞིན་ཡོད་པ་རིམ་པས་རང་གི་རིག་གཞུང་གོམས་གཤིས་རྣམས་ཉམས་ཆག་རྩ་བརླག་འགྲོ་ཉེན་ཆེ་བས་གཞུང་སྒེར་ཚང་མས་ཡིག་ངག་གཉིས་ཐོག་ནས་འབོད་སྐུལ་ཡང་ཡང་གནང་གི་ཡོད་ཀྱང་། མཁྱེན་ལྡན་རྣམས་ལ་ཞུ་དགོས་མེད་ན་ཡང་ཡི་གེ་འབྲི་ཀློག་མི་ཤེས་པ་དང་། ཚིག་དོན་གོ་རྟོགས་མ་ཐུབ་པའི་མང་ཚོགས་རྣམས་ལ་ཆེད་དམིགས་བརྙན་འཕྲིན་གྱི་ལམ་ནས་གྲ་སྒྲིག་འཇུག་པོ་ཞིག་མེད་ཀྱང་། བརྗོད་དོན་ལ་དགོངས་བཞེས་གནང་རོགས་ཞུས་ཏེ་དངོས་སུ་གཟིགས་འབུལ་ཐོག་ནས་ངོ་སྤྲོད་ཞུས་ན། དེ་ནས་གོ་དོན་རྟོགས་པ་དང་ཐུགས་འཇགས་ཕན་ཐོགས་ཆེ་བ་ཡོང་རེ་ཞུས་ཤིང་། དོན་གཉེར་ཅན་རྣམས་ནས་གོ་སྐབས་ནམ་བྱུང་ལ་ཉམས་བཞེས་གནང་དུས་མ་ཟད། ས་གནས་དང་མི་མང་མང་པོར་འགྲེམས་སྤེལ་དང་། དེ་ཡང་མི་རབས་མང་པོའི་རིང་གནས་ཐབས་ཆ་རྐྱེན་ཡོད་པར་བརྟེན། ཐབས་ལམ་འདི་ནས་བོད་ཀྱི་རིག་གཞུང་གོམས་སྲོལ་མི་ཉམས་རྒྱུན་འཛིན་གྱི་ཞབས་འདེགས་ཆ་ཤས་ཅུང་ཟད་ཅིག་ཀྱང་སྒྲུབ་རེ་ཞུས་པ་ལགས་ན། དེ་ཡང་བླ་མ་དང་མཁས་པ་ཁག་ལ་བཀའ་འདྲི་ཡང་ཡང་ཞུས་ཏེ་ཕྱོགས་སྒྲིག་ཞུས་པ་ཞིག་ཡིན་ཡང་། ད་དུང་འདི་ནང་ནོར་འཁྲུལ་ཡོང་སྲིད་པའི་བཟོད་གསོལ་ཞུ་རྒྱུ། ལས་འཆར་འདི་ནས་བོད་རིགས་ཙམ་མ་ཡིན་པར་ཕྱི་རྒྱལ་བོད་ཀྱི་རིག་གཞུང་ལ་ཐུགས་སྣང་ཅན་རྣམས་ལ་ཡང་ཐུགས་ཕན་གསོས་རེ་ཞུས་ཏེ། སྐབས་འདིར་ཨ་ནི་མཁྱེན་ལྡན་ཁག་ནས་དགོངས་འཆར་གནང་ཡག་ལ་ཡ། བརྙན་འཕྲིན་འདི་གཟིགས་འབུལ་མ་ཞུས་གོང་ལ་ཡ། དེའི་ནང་དོན་དེ་གས་དེ་སྙིང་བསྡུས་ཅིག་ངོ་སྤྲོད་ཞུ་ཡག་གལ་ཆེན་པོ་འདུག་གང་ཡིན་ཟེར་ན། ལུང་པ་རྒྱུས་མེད་ཅིག་གི་ནང་ལ་ཡ་གནས་མཇལ་ཞིག་འགྲོ་དགོས་ཀྱི་ཡོད་ན། དེ་མ་ཕྱིན་གོང་ལ་ཡ་ལུང་པའི་གནས་སྟངས་དང་གནས་ཆས་ཅིག་ཆ་ཚང་གོ་ནས་ཕྱིན་པ་དང་། ཆ་ཚང་མ་གོ་བར་ཕྱིན་པ་གཉིས་ཀྱི་བར་མཚམས་ལ་ས་གནས་གཅིག་པ་ཡིན་ན་ཡང་། དེའི་ཨ་ནི་གྲུབ་འབྲས་དང་ཉམས་མྱོང་ནུས་པའི་ཐོག་ལ་ཞེ་དྲག་གི་ཁྱད་པར་འགྲོ་ཡ་ཡོད་པ་ཡིན་དུས། ཨ་ནི་ཁྱེད་རང་ས་གནས་ཚང་མ་ལ་ངོ་བཅར་ཞུ་ཐུབ་ཡ་མེད་པ་ཡིན་ཙང་། འདིའི་ནང་ལ་ཁ་སྣོན་བརྒྱབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར་ནས་བཀའ་ཕེབས་པ་ལྟར། ཨ་ནི་འདི་ལ་བསྐྱར་ནན་ཞུས་པ་ཡིན། ད་འདི་ལ་ཐོག་མར་སྐོར་རའི་ཕན་ཡོན་ཟེར་བ་འདིའི་ནང་ལ་ཨ་ནི་བཅོམ་ལྡན་འདས་ཀྱིས་མདོ་ནས་གསུངས་པའི་ལུང་དང་ཕལ་སྐད་ཐོག་ནས་གསལ་བཤད་ཆེན་པོ་བྱས་ཞུས་ཡོད། ད་དེ་ནས་ཡོན་ཆབ་ཞུ་བ། ད་འདི་ཨ་ནི་ང་ཚོས་ད་ཡོན་ཆབ་ཨ་ནི་ག་དུས་ཕུལ་དགོས་རེད། ག་དུས་བཤམས་དགོས་རེད། ཨ་ནི་ཕུལ་སྟངས་ག་འདྲས་ཕུལ་དགོས་རེད། ཕན་ཡོན་ག་འདྲས་ཡོད་རེད། དེ་ཅིག་ངོ་སྤྲོད་ཞུས་ཡོད། ད་དེ་ནས་སྨྱུང་གནས་ཟེར་བ་འདི་ད་བོད་ནང་ལ་ཡ་སྐྱ་སེར་ཕོ་མོ་ཚང་མས་ཉམས་བཞེས་གནང་ཡག་གི་ད་ནང་ཆོས་དམིགས་བསལ་ཅིག་ཡིན་དུས་ཙ་ནས། དེའི་ཐོག་ནས་དེ་སྔ་བོད་ནང་ལ་ཡ་ཨ་ནི་ཞིང་པའི་ཨ་མ་ཡི་གེ་ན་གཅིག་མ་ཤེས་མཁན། མ་ཎི་མ་གཏོགས་ཞལ་འདོན་ཚིག་གཅིག་མ་ཤེས་མཁན་དེ་ཚོ་ལ་ཡང་ཉི་མ་གཉིས་གསུམ་སྔོན་ནས་ད་ང་ཤི་གི་ཡིན། དུས་ཚོད་འདི་འདྲ་ཅིག་ལ་ཆུ་ཚོད་འདི་འདྲ་ཤི་གི་ཡིན། རིན་པོ་ཆེ་ཕེབས་རོགས་གནང་ཟེར་ནས་ཞུས་ནས་དཔེ་གདེང་དང་ལྡན་པའི་སྒོ་ནས་ཕྱིན་པ་དང་། ཨ་ནི་སྨྱུང་གནས་ཕན་ཡོན་སོགས་ཨ་ནི་ངོ་སྤྲོད་ཞུས་ཡོད། ཨ་ནི་དེ་ནས་ཉིན་རེའི་བྱེད་ལས་ཟེར་ཡ་དེའི་ནང་ལ་རྩ་བའི་མི་སོ་སོར་བྱེད་ལས་རེ་མེད་པ་ད་ཡོད་མ་རེད་དེ། ཡིན་ན་ཡང་ནང་ཆོས་ཀྱི་བསླབ་བྱའི་ཐོག་ནས་ཨ་ནི་ཉིན་རེའི་ལས་ཀ་ད་ག་རང་བསྒྱུར་བཅོས་དང་འཐུས་ཤོར་མ་དགོས་པ་ལ་ཡ། ཨ་ནི་ཆོས་ཕྱོགས་ནས་བཤད་ན་ཀུན་སློང་རྣམ་དག་མེད་པའི་ཆོས་པ་ཅིག་ལས་ལྷག་པ། སྲིད་ཕྱོགས་ནས་བཤད་ན་རང་གི་རྒྱལ་ཁབ་དང་ལུས་སྲོག་བློས་བཏང་བྱས་པ་ལས་ལྷག་པའི་ཨ་ནི་དོན་ཆེན་སྒྲུབ་ཡ་ཡོད་རེད། དེ་སྒྲུབ་སྟངས་དེ་ག་འདྲས་རེད་ཟེར་ན་འདུག་སེ་རེད་ཟེར་ནས་ཨ་ནི་ངོ་སྤྲོད་ཞུས་ཡོད། ད་དེ་ནས་ཉེས་སྤྱོད་ཟེར་ཡ་འདི་ཨ་ནི་ང་ཚོ་བོད་ལ་ཡ་དེ་སྔ་དཔེར་ན་ཅིག་ཏིང་བདུན་ཚར་ཟེར་ཡ་འདི་ཨ་ནི་རྒྱུ་མཚན་དང་། ཨ་ནི་མཆོད་པ་ཕུལ་དུས་ན་ཨ་ནི་མཆོད་པ་ག་འདྲས་ཕུལ་དགོས་རེད། རྣམ་གྲངས་ག་འདྲས་ཕུལ་དགོས་རེད། དེ་ཚོའི་ངོ་སྤྲོད་ཅིག་ཞུས་ཡོད། ད་དེ་ནས་སྐུ་ཕྱག་འདི་ད་སྐུ་ཕྱག་ལ་ཡང་རྣམ་གྲངས་ག་ཚོད་ཡོད་རེད། ཕུལ་སྟངས་ག་འདྲས་ཕུལ་དགོས་རེད། ཕན་ཡོན་ག་འདྲས་ཡོད་རེད། དེ་གཅིག་ཞུས་ཡོད། ད་དེ་ནས་ལོ་གསར་ཟེར་ཡ་དེ་ད་ང་ཚོ་བོད་པའི་ལོ་གཅིག་གི་ནང་གི་ཨ་ནི་དུས་ཆེན་གལ་ཆེ་ཤོས་རུ་ཆགས་ཀྱི་ཡོད་རེད། འདི་ཡིན་ཙང་འདིའི་ནང་ལ་ཡ་ཨ་ནི་མི་ཚང་ཉམ་ཆུང་ཅིག་ལ་ཡ་ཆ་བཞག་བྱས། ཨ་ནི་དེའི་ནང་ལ་ཡ་ད་ཅིག་གི་ཕ་བུའི་འབྲེལ་བ་ཞུ་སྟངས་ག་འདྲ་ཡོད་མེད། སྤུ་གུ་དེ་ཚོ་གི་ཅིག་སོ་སོའི་གོམས་སྲོལ་ཐོག་ལ་ཡ་ཨ་ནི་དོ་སྣང་རུ་ག་འདྲ་ཞུ་གི་ཡོད་མེད། ཨ་ནི་ཅིག་གང་ལྟར་ཉམ་ཆུང་ཡིན་པ་ཡིན་ནའི་ཨ་ནི་དྲོ་སྐྱིད་ལྡན་པའི་ཁྱིམ་ཚང་ཟེར་ད་འདི་འདྲའི་རབ་ཅིག་ཟེར་གྱི་ཡོད་རེད། དེ་ཅིག་ངོ་སྤྲོད་ཞུ་ཡ་བྱས་ཞུས་ཡོད། ད་དེ་ནས་སློབ་གྲྭ་དེ་ལ་ཨ་ནི་དམིགས་བསལ་གྱི་ག་རེ་ཟེར་ན། ཨ་ནི་རྒན་ལགས་ཀྱིས་ཨ་ནི་གྲྭ་ཆས་གཙང་མ་ཅིག་མཆོད་ནས་ཨ་ནི་སློབ་ཁྲིད་གནང་གི་ཡོད་པ་སོང་ཙང་། ཕྱི་རྒྱལ་མི་རིགས་དེ་ཚོས་ ཨ་ནི་གྲྭ་བཙུན་ཟེར་ན་ཨ་ནི་ཆོས་གནང་ཡག་གཅིག་པོ་མ་གཏོགས་སྤྱི་ཚོགས་ཀྱི་ཞབས་ཞུ་རུ་གནང་གི་ཨ་ཡོད་དགོངས་པ་ཡོད་པ་ཡིན་ན་ཨ་ནི་དེ་ཚོ་སེལ་ཡག་གཅིག་དང་། ཨ་ནི་ད་སློབ་ཚན་ཐོག་ལ་ཡ་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་ཁྲིམས་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཨ་ནི་དེ་ངོ་སྤྲོད་ཞུས་ཡོད། ད་དེ་ནས་ཆང་ས་དེ་དངོས་གནས་ཀྱི་ཆང་ས་རེད་ལ། ཨ་ནི་དེ་ལ་ཆེན་པོ་རྒྱས་སྤྲོས་རབ་ཞེས་པ་དེ་ག་ཡིན་ཟེར་ན། དེ་སྔ་ཕན་ད་ཕར་ལ་ཡ་ང་ཚོ་དེ་རྒྱས་སྤྲོས་མེད་པའི་ཐོག་ནས་ཞུས་པ་ཡིན། གང་ཡིན་ཟེར་ན་ད་ལྟ་ང་སྐྱབས་བཅོལ་གྱི་གནས་སྟངས་ཡིན་དུས་ཙ་ནས་དེ་ལ་དཔག་པ་ཅིག་ཞུས་ཡོད་རེད། ཡང་ས་གནས་གཞན་དག་དེ་ཚོ་གི་ད་བོད་པ་ཚང་མ་དེ་འདྲའི་སྐྱོ་པོ་ཅིག་མེད་འགྲོ་དགོངས་ངེས་ངེས་སམ། ད་དེ་འདྲ་རང་མིན་ཟེར་ཡག་གི་དོན་དག་ལ་ཡ་ངོ་སྤྲོད་ཞུས་ཡོད། ད་དེ་ནས་ནང་རྟེན་རྩ་བའི་ད་ནང་རྟེན་ཁྱད་དུ་འཕགས་པ་རྩ་ཆེན་པོ་མང་པོ་ཡོད་རེད། དེ་ཡིན་ནའི་ད་དུས་ཕྱིས་སུ་བྱུང་བའི་ཨ་ནི་ཁྱད་པར་ཅན་གྱི་ད་ནང་རྟེན་དེ་ཚོ་ད་ལྟ་རང་མཇལ་རྒྱུ་ཡོད་པ་ཨ་ནི་འདི་འདྲ་ཡོད་ཟེར་ད་དེ་ངོ་སྤྲོད་ཅིག་ཞུས་ཡོད། ད་དེ་ནས་གསུང་གཏོར་ཟེར་ཡ་འདི་ཡང་ཨ་ནི་ད་ནང་ཆོས་རྣམ་གྲངས་གཞན་དག་འདི་ལ་ཡང་ཕྱག་མཚན་དང་དེ་ཚོ་མི་འདྲ་ཅིག་ཡོད་པ་ཡིན་ཙང་འདིའི་ཐོག་ནས་ཨ་ནི་རྒྱུ་མཚན་དགོས་པ་རུ་ག་རེ་སྒྲུབ་ཀྱི་ཡོད་པ་དེ་གྱད་དེ་ཡང་ངོ་སྤྲོད་ཅིག་ཞུས་ཡོད། ད་དེ་ནས་བསང་གསོལ་ཟེར་ཡ་འདི་ད་བོད་པའི་སྤྱི་ཚོགས་ནང་དར་ཁྱབ་ཆེན་པོ་རེད། ཡིན་ན་ཡང་ད་བསང་གསོལ་བྱེད་ཡ་དེ་རྒྱུ་མཚན་ག་རེ་ཡིན། ག་པར་བྱེད་དགོས་ཡོད། ག་དུས་བྱེད་དགོས་ཡོད། ད་དེ་ག་པར་ཕན་གྱི་ཡོད། དེ་གྱད་དེ་ངོ་སྤྲོད་ཅིག་ཞུས་ཡོད། ད་དེ་ནས་གཅོད་ཟེར་ཡ་འདི་ག་ཡང་ཨ་ནི་དེའི་གོ་དོན་དང་རྒྱུ་མཚན་ག་རེ་ཡིན་པ་དེ་ཡང་ངོ་སྤྲོད་ཅིག་ཞུས་ཡོད། ད་དེ་ནས་མཇལ་དར་དེ་ད་བོད་སྤྱི་ཚོགས་ནང་འགྲོ་རྒྱུག་ཆེན་པོ་ཞེ་དྲག་ཡིན་དུས་ན་དེའི་ཨ་ནི་ག་པར་ག་པར་འགྲོ་གི་ཡོད། ག་དུས་བྱུང་བ་དེ་ཨ་ནི་འབུལ་སྟངས་ཅིག་ག་འདྲ་དེའི་ལོ་རྒྱུས་དེ་ཡང་ངོ་སྤྲོད་ཅིག་ཞུས་ཡོད། ད་དེ་ནས་ཤོག་ཆག་ཁ་ཡིག་ཟེར་འགྲོ་སྟངས་དེ་གྱད་དེ་ཡང་ངོ་སྤྲོད་ཅིག་ཞུས་ཡོད། དེ་ནས་ཨ་ནི་བོད་ནང་ཞིང་པའི་གནས་སྟངས་དང་དེ་ཡང་ཨ་ནི་ངོ་སྤྲོད་ཅིག་ཞུས་བྱས་ནས་ཨ་ནི་ད་འདི་བར་ལ་ཡ་ད་གོམས་སྲོལ་ཆ་ཚང་ཚང་ཡོད་དོ་ཞུ་ཡ་མེད་དེ། ཡིན་ན་ཡང་འདི་ལ་ཁྱད་ཆོས་ག་རེ་ཡོད་གསུངས་པ་ཡིན་ན། རྣ་ཐོས་བརྒྱ་ལས་མིག་མཐོང་གཅིག་ཟེར་བའི་དཔེ་ལྟར། འདིས་སློབ་ཚན་གཞན་དག་དང་མི་འདྲ་གི་ལོ་དང་ཟླ་བ་སྦྲེལ་ནས་སློབ་སྦྱོང་གནང་མ་དགོས་པ། ཨ་ནི་ཐེངས་གཅིག་གཟིགས་པ་ཙམ་གྱིས་ལས་སླ་པོའི་ཐོག་ནས་ཨ་ནི་བོད་ཀྱི་གོམས་སྲོལ་མཁྱེན་གྱི་མེད་གསུང་མ་དགོས་པ་ཙམ་མ་ཟད་པའི་གཞན་ལ་ཡང་ཨ་ནི་སློབ་སྟོན་མཛད་ཐུབ་པའི་རེ་བ་ཞུས་ཡོད། གཉིས་པ། ཨ་ནི་བོད་མིའི་སྤུས་ཀ་དེ་ཉམས་ཆག་ཡར་གསོ་སླར་གསོའི་ཆེད་དུ་ཕྱིའི་དངོས་པོའི་ཐོག་ནས་ཐབས་ཤེས་མེད་པ་ཡིན་དུས་ཨ་ནི་ནང་ཆོས་ཁོ་ན་ལ་ཡང་བརྟེན་དགོས་པ་སོང་ཙང་འདིའི་ནང་ལ་ཡང་ཕྱི་རྒྱལ་མི་རིགས་ཁག་ནས་གོ་བདེ་པོའི་ཐོག་ནས་ནང་ཆོས་ཀྱི་གོ་དོན་དྲི་བ་དོན་ཚན་གསུམ་ཞུས་པ་ཅིག་འདི་ན་ཕྱོགས་སྒྲིག་ཞུས་ཡོད། འདིའི་ཐོག་ནས་ཨ་ནི་བོད་མི་ནང་ཆོས་གོ་དོན་དམན་པ་རྣམས་ལ་ཡང་ཨ་ནི་ཐུགས་ཕན་གསོས་རེ་ཙམ་མ་ཟད། ལས་འབྲས་ལ་ཡིད་ཆེས་སྒོམ་ཡ་དེ་གལ་ཆེན་པོ་ཡིན་ཚུལ་གསུངས་ན། དེ་སྔ་བོད་ནང་རིག་གནས་གསར་བརྗེའི་སྐབས་ལ་ཡང་ལས་འབྲས་དངོས་སུ་མིག་མཐོང་ར་འཕྲོད་གསལ་པོ་བྱུང་བ་དཔང་རྟགས་དོན་ཚན་ཁག་གསུམ་ཙམ་ཞིག་ཨ་ནི་འདི་ནང་ལ་ངོ་སྤྲོད་ཞུས་ཡོད། དེའི་ཐོག་ནས་ཨ་ནི་ནང་ཆོས་ལ་ཡང་དད་པ་མེད་མཁན་ཅིག་ཡིན་པ་ཡིན་ནའི་ཆུ་ག་ལ་སི་གང་ལ་ཡང་ད་འོ་མ་ཐིགས་པ་གཅིག་ལས་མ་བྱུང་ན་ཁོ་ལ་དཔག་ཚོད་ཀྱི་ད་རྡོར་ཅིག་འགྱུར་ཡག་གི་རེ་བ་བརྒྱབ་ནས་དེ་སྔ་ང་ཚོའི་བགྲེས་པ་རྣམ་པས་བཀའ་སློབ་གནང་ཡག་ལ་ཡ། ཨ་ནི་ང་ཚོ་བོད་མི་གི་ད་ལྟའི་གནས་སྐབས་ལ་ཡ་ཨ་ནི་ཅིག་དེང་དུས་ཀྱི་ཤེས་ཡོན་ཨ་ནི་འཕྲོད་བསྟེན་དཔལ་འབྱོར་གང་གི་ཐད་ནས་རྒྱལ་ཁབ་སུ་གཅིག་ལ་ཁ་གཏད་བཅག་ཡོད་མ་ཐུབ་ཡ་ཡོད་མ་རེད་དེ། ཡིན་ན་ཡང་ནང་ཆོས་ཀྱི་བསླབ་བྱའི་ཐོག་ནས་ང་ཚོ་སྟོབས་ཆེན་ཨ་མི་རི་ཀ་ལ་ཡང་ཞབས་འདེགས་སྒྲུབ་ཐུབ་ཀྱི་རེད་ད་གསུངས་པ་ལྟར། ཟླ་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་རིར་ཕེབས་པའི་སྐབས་ལ་ཨ་ནི་ང་ཚོས་ཨ་ནི་བོད་མི་འདི་ལ་གླེང་ཡག་འདི་ཨ་ནི་ཁོ་ཚོའི་ཡ་རབས་སྤྱོད་བཟང་དེ་ང་ཚོའི་མི་ལ་ཅིག་རག་ཁོ་ཚོ་འཇགས་ཨ་ཡོད་བསམ་པའི་རེ་བ་བརྒྱབ་ཡིན་ཟེར་གྱི་འདུག་ཟེར་ནས་བཀའ་ཕེབས་པ་དང་ཐོག་ནས་ཨ་ནི་ར་སྤྲོད་གསལ་པོ་བྱུང་བ་ཡིན་ཙང་དེའི་འགྲོ་སོང་དཀའ་ངལ་མེད་པའི་ཐོག་ནས་ཨ་ནི་ཉམས་ཞིབ་མཛད་ཐུབ་པའི་དོན་དག་གལ་ཆེན་པོ་ཞིག་ཡིན་དུས་ཨ་ནི་འདིའི་ནང་ལ་ཡ་རེ་བ་ཆེན་པོའི་ཐོག་ནས་ཨ་ནི་འབོད་སྐུལ་ཞུ་བ་དང་ཆབས་ཅིག་ཨ་ནི་ཕྱོགས་སྒྲིག་ཞུས་པ་ཡིན། ཐོག་མར་བསྐོར་བའི་ཕན་ཡོན། མཆོད་རྟེན་ལ་བསྐོར་བ་བྱས་པའི་ཕན་ཡོན། བཅོམ་ལྡན་འདས་ཀྱི་མདོ་ལས། བསྐལ་པ་བརྒྱ་ཡང་དེ་དག་རྣམས། ཞར་བ་གྲུང་པོར་ཡོང་མི་འགྱུར། ཕྱུག་ཅིང་ནོར་ཡང་མང་བ་དང་། སེར་སྣ་མེད་ཅིང་གཏོང་ཕོད་དང་། ཡིད་དུ་འོང་ཞིང་ལྟ་ན་སྡུག། མདོག་བཟང་མཐོང་ན་དགའ་བ་དང་། བསྐལ་པ་བརྒྱ་ཡང་དེ་དག་རྣམས། བུད་མེད་འཁོར་དང་ལྡན་པ་དང་། ཕྱུག་ཅིང་ནོར་ཡང་མང་བ་དང་། ས་སྟེང་མཐའ་དག་དབང་བྱེད་པའི། ཡིད་དུ་འོང་ཞིང་ལྟ་ན་སྡུག། སངས་རྒྱས་བསྟན་ལ་དགའ་བ་དང་། རྒྱལ་རིགས་ཚོགས་སུ་སྐྱེ་བར་འགྱུར། དེ་ལ་གནོད་པར་མི་འགྱུར་རོ། འཛམ་བུ་གླིང་གི་མངའ་ཐང་དང་། སེམས་ཀྱི་ཚད་མེད་བཞི་པོ་དང་། འདི་ནས་འཕོས་ནས་མཐོ་རིས་འགྲོ། དབང་པོ་རྣམས་དང་སྟོབས་རྣམས་དང་། ཤ་ཟ་དང་ནི་སྲིན་རྣམས་ཀྱིས། ཉོན་མོངས་ཐམས་ཅད་སྤངས་པ་ཡིན། དྲན་པ་ཉེ་བར་བཞག་པ་བཞི། མཚན་རྣམས་ཀྱིས་ནི་བརྒྱན་པ་དང་། འཕགས་པའི་བདེན་པ་བཞི་པོ་དང་། ཡིད་ཀྱི་ལས་ཀྱང་བསྐོར་བ་ཡིན། མངོན་ཤེས་དྲུག་ལྡན་ཟག་པ་མེད། འཇིག་རྟེན་མགོན་པོའི་མཆོད་རྟེན་ལ། འཇིག་རྟེན་དག་དང་དེ་བཞིན་གཤེགས། ངག་གི་ལས་ཀྱང་བསྐོར་བ་ཡིན། ཞེས་སོགས་རྒྱ་ཆེར་གསུངས་སོ། ད་འདི་ནས་ཨ་ནི་ཡི་གེ་མ་མཁྱེན་མཁན་གྱི་ཆེད་དུ་ཨ་ནི་ཕལ་སྐད་ཐོག་ནས་ཚིག་གཅིག་གཉིས་ཞུས་པ་ཡིན་ན། ཨ་ནི་བསྐལ་པ་བརྒྱར་ཡང་ཨ་ནི་དེ་དག་རྣམས་ཞ་བ་དང་ཨ་ནི་གྲུང་པོའི་ནད་ཡོང་གི་མ་རེད་ཟེར། ཨ་ནི་ཕྱུག་ཅིང་ནོར་མང་བ་དང་། ཨ་ནི་སེར་སྣ་མེད་ཅིང་ཨ་ནི་གཏོང་ཕོད་ཆེ་བ་དང་། ཨ་ནི་ཡིད་དུ་འོང་ཞིང་ལྟ་ན་སྡུག་པ། ཨ་ནི་མདོག་བཟང་ཞིང་མཐོང་ན་ཨ་ནི་དགའ་བ་དང་། ཨ་ནི་བསྐལ་པ་བརྒྱར་ཡང་ཨ་ནི་དེ་དག་རྣམས་བུད་མེད་འཁོར་དང་ལྡན་པ་དང་། ཨ་ནི་ཕྱུག་ཅིང་ནོར་མང་བ་དང་། ས་སྟེང་མཐའ་དག་ལ་དབང་བྱེད་པའི། ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་དགའ་བ་དང་། ཨ་ནི་རྒྱལ་རིགས་ཕྱོགས་སུ་སྐྱེ་བར་འགྱུར་ཞེས་སོགས་ད་ག་ནས་ཕན་ཡོན་རྒྱ་ཆེན་པོ་བཀའ་གནང་ཡོད་རེད། སྨྱུང་གནས་ཀྱི་ཕན་ཡོན། བལ་ཡུལ་འཕགས་པ་ཤིང་ཀུན་དབུ་རྩེ་ཨ་ནི་འཇམ་དབྱངས་བཞུགས་ཁྲིའི་ཉེ་འདབས་ལ་ཡ་ཨ་ནི་བོད་དགོན་ཐུགས་རྗེ་ཆེ་གླིང་ནང་ལ་ཡ་ཨ་ནི་སྐྱབས་རྗེ་གྲུབ་ཐོབ་རིན་པོ་ཆེ་གིས་ཨ་ནི་ལོ་ལྟར་རེ་བཞིན་སྨྱུང་གནས་དཀར་པོ་ཆ་བརྒྱད་གནང་ནས་ད་ལོ་40་ལྷག་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ད་དེའི་ནང་ནས་ཨ་ནི་སྨྱུང་གནས་བཞུགས་མཁན་གྱི་ནང་ལ་ད་ཅིག་རྟགས་དང་མཚན་མ་བྱུང་བ་འདྲ་བོ་དེ་འདྲས་ཅིག་དཔེ་མཚོན་རབ་རེ་ཅིག་ཨ་ཡོད་ཟེར་བྱས་ནས་རིན་པོ་ཆེ་ལ་སྙན་སེང་ཞུས་པ་ཡིན། ཨ་ནི་རིན་པོ་ཆེ་གིས་འདི་འདྲས་ཞིག་བཀའ་གནང་གི་འདུག། སྨྱུང་གནས་བཏང་ནས་ད་ཟླ་བ་4་པའི་ཚེས་པ་15་ཉིན་ཀ་དེ་ད་ཚར་འགྲོ་གི་རེད་བ། 16་ཉིན་ཀ་དེ་ད་གྲོལ་འགྲོ་གི་རེད་བ། དེ་བྱེད་དུས་ཙམ་ན་འདི་ཨ་མ་ལགས་དེ་གིས་ད་འདི་ཡ་སྨྱུང་གནས་བཏང་ག་ཕེབས་པའི་ཉིན་ཀ་དེ་ད་དཀར་པོ་ཆ་བརྒྱད་དང་པོ་དབུ་ཚུགས་པའི་ཉིན་ཀ་དེ་ཁོ་རང་གི་བྱི་རུ་མཆོད་ཡ་སྤྲད། འདི་དཔེ་ང་བུད་མེད་ལོ་གཞོན་པའི་སྒང་ལ་གྱོན་ཆས་ཡིན། ད་གྱོན་ནས་ཤི་ཁ་ལྷ་མོ་ལ་ཡ་བླ་མའི་དངོས་བསྟན་ཡིན། ད་དེ་འདྲ་ཡིན་ཙང་ད་ང་ད་རེས་སྨྱུང་གནས་བཏང་ནས་ང་བསྡད་མཁན་མིན། ང་འགྲོ་མཁན་ཡིན། དེ་འགྲོ་ཡ་དེ་ད་ག་པར་ངའི་མིང་འགྲོ་མཁན་ཡིན་ཟེར་ཙང་ཅིག་ག་པར་ཞིག་འགྲོ་གི་ན་བསམ་བྱས། ག་པར་ཉལ་ན་དམྱལ་བ་ལ་འགྲོ་མཁན་མེད་ཟེར་ལབ་རེད། མ་རེད། ད་འགྲོ་ས་གཅིག་མ་ཤི་མི་འདུག་ཟེར། ད་འགྲོ་ས་གཅིག་པོ་དེ་ལ་འགྲོ་གི་ཡིན། སྔོན་མ་བོད་ལ་བསྡད་དུས་ན་ཞིང་པ་ཡིན། ཅིག་ཞིང་པ་ལྟ་བུ་མ་ཤེས་ཅིག་དེ་འདྲའི་ཕན་ཡོན་དང་ཅིག་ག་གེ་གི་བེད་ག་གེ་ཤེས་གི་མེད། ད་རིན་པོ་ཆེའི་སྐུ་མདུན་ལ་བསྡད་མི་བལ་ཡུལ་ལ་སླེབས་ནས་རྒྱ་ལོ་ཁ་ལ་ཕ་གིའི་གཞིས་ཆགས་ཆགས་ནས་འཕགས་པ་སྤྱན་རས་གཟིགས་ཀྱི་མི་འཚོ་བ་དེ་ཚོ་སྐྱོང་བ་གནང་ནས་ཡག་པོ་ཞེ་པོ་བྱུང་བ་ཡིན་ཙང་། ཨ་ནི་རིན་པོ་ཆེ་གིས་དེ་སྨྱུང་གནས་བཏང་གི་ཡོད་རེད་བྱས་ཙང་ང་དེ་སྨྱུང་གནས་ལ་ཡོང་བ་རེད། ད་སྨྱུང་གནས་ཆ་18་བྱུང་། ད་སྨྱུང་གནས་ཆ་18་བྱུང་། ད་དེ་རེད། དེ་ཡིན་དུས་ཙ་ན་ད་ང་ནི་ད་རེས་འདི་སྨྱུང་གནས་དེ་གྲོལ་བ་དང་ང་འགྲོ་མཁན་ཡིན། ཁྱེད་རང་ག་པར་ཕེབས་ག་ཟེར་དུས། ད་ང་འགྲོ་ས་གཅིག་ལས་ཡོད་མ་རེད། ད་ང་ད་རེས་རིན་པོ་ཆེ་གི་ཞབས་འོག་དེ་ནས་ང་ཤི་གི་ཡིན། ཤི་ཐུབ་ཅིག་དེ་བྱེད་ཀྱི་ཡིན་ཟེར། བྱི་རུ་དེ་ང་གསོལ་རས་གནང་རེད། ད་དུང་ང་ཚོ་རྗེ་བཙུན་སྒྲོལ་མའི་མགུལ་སྒྲོན་བཞག་ཡོད། སྐུ་མི་བསྟན་ཡོད་རེད་བ། དེ་བྱས། ཨ་ནི་དེ་ད་ཚེས་པ་དེའི་ཉིན་ཀ་དེ་ཚེས་པ་14་ཉིན་ཀ་རེད། ད་སང་ཉིན་ཚེས་པ་15་རེད། ང་ཚེས་པ་16་རེད་བ། ད་ང་མགོ་ཏོག་ཙམ་མ་བདེ། ཨ་ནི་སྨན་ཁང་ལ་ཡ་འགྲོ་གི་ཡིན། ཁ་སང་སྨན་ཁང་ལ་ཡ་སྤུ་གུ་ཚོ་འགྲོ་དགོས་རེད་ཟེར་ནས་མཐའ་བསྐྱལ་ནས་ཁྱོན་ནས་བཞག་གི་མི་འདུག་ད་སང་ཉིན་ད་35་རེད་བ། ད་གནངས་ཉིན་ཀ་དེ་ད་ཚེས་པ་16་ལ་མར་གྲོལ་འགྲོ་གི་རེད་བ། ད་གྲོལ་བའི་ཉིན་ཀ་དེ་ང་བསྡད་ཀྱི་མེད་ཟེར། ཨ་ནི་ཕྱག་ཚོད་10་པའི་ཐོག་ལ་ང་ཕ་སྐྱོང་ག་ཕེབས་རོགས་གནང་ཟེར། ད་ང་རའི་འགྲོ་ས་དེ་ང་རའི་ཧ་གོ་སོང་ཟེར། རིན་པོ་ཆེ་གིས་སྨྱུང་གནས་ཆ་18་གནང་ནས། མ་ཎི་དུང་ཕྱུར་ག་ཚོད་ཙམ་ཅིག་བྱུང་ཟེར། གཞན་རྣམས་གས་ཤེས་ཀྱི་མེད་ཟེར། དེ་སོང་ན་ཨ་ནི་སྨྱུང་གནས་ཀྱི་ཕན་ཡོན་འདི་ག་དེ་ང་རའི་ཡིད་ལ་དྲན་པ་ད་ལོ་བྱས། སྨྱུང་གནས་ལོ་18་བཏང་གནང་རེད་བ། འོ་རེད་ད། སྨྱུང་གནས་ལོ་18་མ་རེད་ད། སྨྱུང་གནས་ཁོ་ར་ཆ་18། ཆ་18། ཨ་ལས་ལོ་ནི་ཆ་18་ལགས་སོ། སྨྱུང་གནས་ཁོ་ར་ཆ་18་བཏང་ཡིན། ད་ང་ར་འགྲོ་ས་དེ་ང་ར་རིན་པོ་ཆེ་གིས་མར་དེ་ནས་མར་གསུངས་བཞག་པ་དེ་ག་དེ་གང་ག་ང་ར་དཔེ་ཧུར་ཐག་ཧུར་ཐག་བྱས་ནས་ཨ་ནི་མ་ཎི་དེ་ཚོ་བཏོན། གཟུངས་རིང་དེ་ཚོ་གསུངས་བྱས། ད་ང་རའི་འགྲོ་ས་ང་རའི་ཧ་གོ་སོང་། ད་ང་ཚེས་པ་16་ཉིན་ཀ་དེ་ཨ་ནི་སྨྱུང་གནས་མར་གྲོལ་གི་རེད། ཨ་ནི་ང་ཆུ་ཚོད་དེ་ག་ས་10་པའི་ཐོག་ལ་ཕ་སྐྱོང་ག་ཕེབས་རོགས་གནང་ཟེར། ང་ནི་བསྡད་ཀྱི་མེད་ཟེར། འགྲོ་གི་ཡིན་ཟེར། ཟེར་ནས་ཁོ་རང་ལ་རང་དབང་ཐོབ་པ་དེ། སྨྱུང་གནས་བཏང་ནས་རང་དབང་ཐོབ་པ་དེ། དེ་འདྲ་བྱུང་། དེ་ཡི་གེ་ན་ཅིག་ཤེས་ཀྱི་མ་རེད། ཀ་ན་ཅིག་ཤེས་ཀྱི་ཡོད་མ་རེད། འོ་དེ་འདུག་ཟེར་ནས་གཅིག་བཞག་པ་རེད། ད་དེ་ནས་ད་ལྟ་ གོ་ཏཱ་ཧ་རི་གི་སློབ་གྲྭའི་དགེ་རྒན་གནང་བྱས་ད་དེང་སང་ད་ཕྱི་རྒྱལ་ལ་ཐེབས་རེད། དེའི་ཨ་མ་ལགས་ཅིག་ཡོད་རེད། ད་སྤུ་གུ་དེ་ཚོ་དུ་མ་བསྡད་ཤག་དེ་བསྡད་ནས་ཨ་མ་ལགས་དེ་ཨ་ནི་ང་སྨན་ཁང་ལ་ཅིག་ཡོང་རོགས་བྱེད། ཨ་ནི་ང་ཕར་སྨན་ཁང་ལ་ཅིག་ཕྱིན་པ་ཡིན། དེ་ཨ་མ་ལགས་དེ་སྨན་ཁང་ལ་འགྲོ་དུས་ད་རིན་པོ་ཆེ་དེ་རུ་སྨན་ཁང་ལ་ཅིག་ཕེབས་རོགས་གནང་ཞུས་པ་ཡིན། ང་ཁྱེད་གཉིས་ཀ་ཨ་ནི་སྨན་ཁང་ལ་ཡོང་བ་ཡིན། ད་ཉིན་མོ་གསུམ་ཕྱིན་སོང་སྨན་ཁང་ལ། ཨ་ལས་སྤུ་གུ་དེ་ཚོ་སྨན་ཁང་ལ་ཅིག་འགྲོ་ཟེར་དུས་མ་འགྲོ་ན་ནི་ངས་སྤུ་གུ་དེ་ཚོ་སྨན་ཁང་ལ་ཁྲིད་མ་སོང་ཨ་མ་ཤི་སོང་ཟེར་རེད་ལས་བཤད་ཡིན་བསམ། ཅིག་ཡོང་ཁ་བྱས་པ་ཡིན། ད་དེ་རིང་ཕར་ལོག་འགྲོ་གི་ཡིན། ད་དེ་རིང་ཕར་ལོག་ནས་སང་ཉིན་ཆུ་ཚོད་དང་པོ་ཐོག་ང་ཤི་གི་ཡིན། དེ་ཡིན་ཙང་ད་སྔོན་མ་ནི་ག་གེ་ཤི་གི་མེད། ཞིག་སྤུ་ཞིང་པའི་ལས་ཀ་བྱས་བྱས་བསྡད་བྱས་ཕར་བོད་ལ་སྡོད་དུས་ཞིང་པའི་ལས་ཀ་ར་བྱས་ཞིང་པའི་ཞིང་འབྲོག་ར་བྱས་བསྡད་མ་ད་དེ་ནས་ཚུར་ཡོང་ནས་ཨ་ནི་རིན་པོ་ཆེ་དེ་སྨྱུང་གནས་བཙུགས་པ་ན་སྨྱུང་གནས་དང་དེ་འདྲ་གནང་། སྨྱུང་གནས་ཆ་15བྱུང་། སྨྱུང་གནས་ཆ་15བྱུང་། དེ་ཡིན་ཙང་ད་ང་རང་འགྲོ་ས་ང་རང་ཧ་གོ་འདུག་མ་ཎི་དུང་ཕྱུར་ག་ཚོད་ཙམ་ཅིག་བསགས་པ་ཡིན། དེ་ཡིན་ཙང་ཨ་ནི་སང་ཉིན་ཆུ་ཚོད་དང་པོ་ཐོག་ང་བོད་ལྗོངས་ཁ་ཕེབས་རོགས་གནང་། རིན་པོ་ཆེ་རྒྱུན་པར་ཕེབས་རོགས་གནང་། ཨ་ནི་རྒྱུན་པར་ཕེབས་རོགས་གནང་། ཨ་ནི་རྒྱུན་པར་ཕེབས་ནས་ཆོ་ག་དེ་ག་རེ་བཏང་རོགས་ཟེར་ན། ཨ་ནི་སྨན་བླ་གསུང་རོགས་གནང་། ངའི་ཡོངས་འཛིན་སྐུ་བགྲེས་པའི་སྐུ་མདུན་ནས་ཨ་ནི་ཅིག་དུ་མ་མི་ཤི་ཆོག་ཆོ་ག་རུ་ག་རེ་བཏང་པ་དགའ་གི་རེད། ཤི་སོང་ན་ག་རེ་བྱས་པ་དགའ་གི་རེད་ཞུ་དུས་ཙམ་ནས་ཡང་མིན་ན་མཛེས་བྱེད་ཀྱི་སྦྱང་བ་བྱ་དགོས་གསུང་གི་འདུག་ཡང་མིན་ན་མི་འགྲུབ་པ་འདོན་དགོས་གསུང་གི་འདུག་མི་འགྲུབ་པའི་ཆོ་ག་ཨ་ནི་གལ་ཆེ་ཤོས་དེ་སྦྱང་བ་བྱ་དགོས་རེད་གསུང་གི་འདུག་ཨ་ནི་དེ་ནས་སྨན་བླ་འདོན་དགོས་རེད་གསུང་གི་འདུག་སྨན་བླའི་ཆོ་ག་བཏང་ན་ཡག་ཐག་ཆོད་རེད་ཤི་ཆོག་ལ་གསུང་གི་འདུག་དེ་ཡིན་ཙང་ང་ད་ཨ་ལས་ཉིན་ལ་སྦྱང་བ་དང་དེ་ཚོ་དེ་ག་རེ་ཁག་པོ་ཞེ་དྲག་རེད་དེ། ད་སྨན་བླ་དེ་ག་ས་སྨན་བླ་འདོན་ཆོག་དེ་གཅིག་གསུང་རོགས་གནང་། ང་ཆུ་ཚོད་དང་པོ་ཤི་གི་ཡིན། གསུང་གི་འདུག་ཨ་ནི་ངས་དེ་སང་ཉིན་དེ་གྲྭ་པ་ཚོ་ཕྱིན་བྱས་ཕྱིན་པ་ཡིན། སྨན་བླ་འདོན་ཆོག་ཞིག་དང་། ཨ་མ་ནི་ཡར་འགྲོ་གི་འདུག་མར་འགྲོ་གི་འདུག་གད་མོ་བགད་ཀྱི་འདུག་ན་ཚོད་ཁབ་བཙུགས་བཙུགས་བྱས་མི་འདུག་མགོ་གཏད་དེ་ནི་གི་ཟིག་མི་ཤེས། ད་དུང་མི་དེ་ཤེས་ཤེས་གད་མོ་ཞིག་དང་གད་ཧ་ཧ་ཧུ་ཧུ་རེད། དེ་ལྟར་ངས་ནི་ཨ་མ་ཞིག་ཡིན་ཟེར་གི་འདུག་ཡར་འགྲོ་གི་མར་འགྲོ་གི་གད་མོ་དེ་འདྲ་ཁྱེར་ནས་སྐད་ཆ་ཤེས་ཤེས་ཚོད་ག་ཡང་མེད། ཤེས་ཤེས་ཚོད་ད་ཡོང་གི་ཨ་ཡོད་ཟེར་ལབ་ཡིན་ནི། ད་མི་སློབ་མ་ནི་མི་ལྟོ་གོས་ཐོན་ནི་མེད། རང་དབང་ཐོན་ནི་མེད། སོ་སོའི་མིང་མཁྱེན་གི་ཡོད་རེད་བ། བླ་མ་ནི་དགེ་རྒན་མ་ཤེས་པ་དེ་ཚོ་ནི་ངའི་ཆོས་རོགས་དེ་ཚོ་ལ་ཡ། ཨ་མ་ནི་ཡར་རེ་འགྲོ་གི་མར་རེ་འགྲོ་གི་གད་མོ་བགད་ཕར་བསྟན་ཤེས་ཚུར་བསྟན་ཤེས་ཤེས། ཨ་མ་ནི་ཞིག་ཡིན་ཆུ་ཚོད་དང་པོ་ཞིག་ཡིན་ཆུ་ཚོད་དང་པོ་ཞིག་ཡིན་ད་ཨེ་ཡིན་ན་ཟེར་ལབ་ཡིན་བསྡད་མེད། བླ་མ་ནི་ཁོ་ཚོས་དེ་ཚོ་བྱས་ཨ་མ་དེ་ནི་ཡར་འགྲོ་གི་མར་འགྲོ་གི་དེ་རིང་མི་དུ་མ་ཆུ་བའི་ཡབ་ཆ་དེ་ཚོ་ག་ག་ཅིག་ཁྱི་ཤུ་རྩམ་པ་ཁྱི་ཤུ་ཡས་ཁྱི་ཤུ་མར་ཁྱི་ཤུ་ད་ཨ་མ་མ་རང་སྤྲད་གི་འདུག་མི་ཤེས། སྤུ་གུ་དེ་ཚོ་སུ་ཡག་སྐད་ཅིག་མི་འདུག་ཞུ་ཅིག་མི་འདུག་ས། དེ་ཨ་མ། ཨ་ནི་དེ་འདྲ་བྱས་ནས་དུ་དེ་སྔོན་ཆོག་དང་། ད་ཆུ་ཚོད་12དེ་ཆུ་ཚོད་ཕྱེད་ཀ་ཟིན་སོང་། ཆུ་ཚོད་དང་པོ་བཤད་གི་ཡིན་བྱས་པ་རེད་བ། རིན་པོ་ཆེ་ཕེབས་རོགས་ཅིག་ཟེར་གི་འདུག་ས། དེང་གི་འདི་དེ་དེ་བཤད་མི། འདི་ཁ་ཡུལ་ནང་ཇི་འདྲ་ཅིག་སྤངས། དེ་བཤད། ང་ཕ་གི་ལེམ་ད་ཞབས་བཀྱག་ཞིག་འདུག་རིན་པོ་ཆེ་ཞབས་བཀྱག་ཞིག་འདུག་ཟེར་འདུག་ང་འདི་རྐུབ་བཀྱག་དེ་ག་བསྡད། དེ་ཚ་པོ་དང་ནམ་སང་། རིན་པོ་ཆེ། ད་ང་དཔེ་དཀར་པོ་ཆ་ཤས་15ཟེར་ར་གང་མི་བཙུམ་པར་བྱུང་། ད་རིན་པོ་ཆེ་གི་བཀའ་སློབ་གནང་བ་དེ་ང་རེ་དཔེ་ད་པ་ད་བསགས་པ་ཡིན་ཟེར། ད་ཉིན་མཚན་མེད་ཚེ་འཁོར་བའི་བྱས་པ་ཡིན་ཟེར། ད་ང་ནི་འགྲོ་རན་སོང་ཟེར། སྤུ་གུ་དེ་གའི་ཚུར་བཀོག་སྤུ་གུ་རྒན་པ་ལ་སྤྲད་དགོས་རྒན་པ་ལ་སྤྲད་པ་ཡིན། ཆུང་ངུ་ལ་སྤྲད་དགོས་པས་ཆུང་ངུ་ལ་སྤྲད་པ་ཡིན། སོ་སོ་དགའ་རོགས་གཉིས་ཅན་ལ་མནའ་མ་ལ་སྤྲད་དགོས་མནའ་མ་ལ་སྤྲད་པ་ཡིན། གང་ག་སྤྲད་སོང་ང་། ཁོ་ཚོ་གང་ག་ཚུར་རུག་རུག་སོང་། ད་ཁྱེད་རང་ཚོ་སེམས་མ་འདྲ་ག་རེ་ཡིན་ནའི་རིན་པོ་ཆེ་ལ་ཞུས་དང་། ཨ་མས་ང་འདི་བྱས་ནས་ང་སེམས་འདྲ་མི་འདུག་ག་རེ་བྱེད་རྒྱུ་ནས་འདི་བྱས་སོང་། རིན་པོ་ཆེ་ལ་ཞུ་རྒྱུ་ཡིན་ན་ཞུས་དང་ཟེར་སོང་མི། སྤུ་གུ་གང་ག་ལོག་ཨ་མ་ལགས་དེ་འདྲ་མ་གསུངས་དང་སྤུ་གུ་ཞུ་ཡས་ག་གེ་མེད། རིན་པོ་ཆེ་ལ་ག་རེ་ཞུ་དགོས་རེད། མི་རིན་པོ་ཆེ་ལ་དེ་འདྲ་ག་ཚོད་མ་ཚོད་ཞུས་ནས་འགྲིག་གི་མ་རེད། གནང་དགོས་ཡིན་ན་ཨ་མ་ལགས་ཆ་ཚང་ཁོ་རང་གནང་སོང་། ང་ཚོ་དེ་འདོད་པ་མ་ཚིམ་པ་ཁྱོན་ནས་མེད། ཨ་མ་ལགས་ཁྱེད་རང་ཐུགས་ཆེ་ན་སྐུ་མཁྱེན། དེ་འདྲས་མ་གསུངས་དང་ཟེར། སྤུ་གུ་གང་ག་དེ་འདྲས་ལབ་སོང་། ད་ཁྱེད་རང་ཚོ་བློ་ཚིམ་པ་རེད་པ་ཟེར་སོང་། ཚིམ་བྱུང་ཟེར་སོང་། ཨོ་ད་ད་རིན་པོ་ཆེ་ད་ག་རང་ཡིན་ཟེར། ད་ཁོ་ཚོ་བློ་ཚིམ་ན། དེ་ཆུ་ཚོད་དང་པོ་ཆུ་ཚོད་དང་པོ་ཏག་ཏག་རེད་ཤག་དེ་འདྲས་བྱུང་། ད་རིན་པོ་ཆེ་ང་བྱིན་ལྡན་དེ་ཁ་ལ་ཡ་ཐུར་མ་གསུམ་བླུག་རོགས་གནང་ཟེར། ཨ་ནི་ང་ད་དཔེ་རིན་པོ་ཆེ་ལ་ཐུགས་ཆེ་གནང་ཞུ་ཡ་ཡིན། ད་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་རོགས་གནང་། མ་གཞི་བལ་ཡུལ་ནང་ལ་ཉི་མ་ནག་པོ་ཟླ་གསུམ་རེད། བལ་ཡུལ་ནང་ལ་དཔེ་མི་མང་ཚོ་ཉི་མ་ནག་པོ་རེད། རིན་པོ་ཆེ་སྐུ་ཚེ་ཡུན་རིང་པོ་བཞུགས་རོགས་བྱེད། ང་རང་ཡང་སྨོན་ལམ་རྒྱག་གི་ཡིན། རིན་པོ་ཆེ་ངོ་ཐུགས་རྗེ་ཆེ། ད་ལྟ་སྐྱོང་པ་ནང་བཞིན་ཅིག་གི་པའི་མི་མང་སྐྱོང་རོགས་བྱེད། ད་རིན་པོ་ཆེ་ཕྱག་རང་གིས་ང་ལ་ཡང་བྱིན་རྟེན་དེ་ཐུགས་སྨོན་གསུམ་གནང་རོགས་གནང་། ང་ནི་འགྲོ་རན་སོང་ཟེར་འདུག་ཨ་ནི་ངས་མི་གཅིག་ད་གཞས་བཏང་བྱས་ཆུ་བླུག་རེ་ཟེར་ད་མི་ཐུར་མ་གསུམ་བླུག་གི་ཉན། བླུག་པ་ད་མི་ཐུར་མ་གསུམ་པོ་དེ་རྫོགས་པ་ད་ཕྱག་དེ་གཏུགས་ཟེར། ཨ་ནི་དེ་འདྲ་ཞིག་ཕྱག་དེ་ཐལ་མོ་སྦྱར། ཨ་ནི་སྐེ་དེ་ནས་གསེར་དེ་གཏུགས། གསེར་གྱི་ར་བཏགས་ཟེར། དེ་ཏོ་ལ་གསུམ་ཡོད། དེ་རིན་པོ་ཆེ་ཡིན་ད་དངོས་བསྟན་ཡིན། ཕྱག་ནས་ཚིག་གོ་ཅིག་ཕུད། དེ་ཏོ་ལ་གཅིག་དེ་ཕྱེད་ཀ་ཡོད། དེ་རིན་པོ་ཆེ་དངོས་བསྟན་ཡིན། ད་ང་གཞོན་དུས་ཀྱི་རྒྱན་ཆ་དེ་ག་རང་ཡིན། ད་རྒས་ནས་དཔེ་དེ་བླ་མའི་དངོས་བསྟན་ཡིན། ད་ང་འགྲོ་རེས་སུ་ཐུགས་རྗེ་གནང་རིན་པོ་ཆེ། འདུག་སྤེ་གོ་ཐུགས་རྗེ་ཀོ་ཏོག་ས། ཨོ་ཙི། ད་ག་ཤ་བར་ད། ཨོ་ཙི། ད་དེ་འདྲ་མང་པོ་ཡོད་རེད་བ། དེ་གཅིག་བྱས། སྤྱི་བཏང་གི་རིན་པོ་ཆེ་ད་སྨྱུང་གནས་རང་གི་ད་ཅིག་ཕན་ཡོན་སྦྱོར་བ། འོ་རེད་བ། དེ་གི་དང་ཨ་ནི་ཅིག་ད་ཉི་མ་གཅིག་གསུང་ངག་གནང་དགོས་ཡ་དང་ཨ་ནི་ཅིག་ད་ཉི་མ་ག་ད་གསོལ་ཚིགས་ག་སོགས་ལ་མ་མཆོད་ཡ་དང་། ད་གསོལ་ཚིགས་མ་མཆོད་པ་ཅིག་ཡོད་རེད་བ། དེ་དེ་འདྲ་རེད་ནོ། དེ་ཉི་མ་གཅིག་ཞལ་ལག་མ་མཆོད་པ་ཅིག་ཡོད་རེད་བ། ལ་རེད་བ། དེ་གྲོད་ཁོག་ལྟོགས་པ་བྱས་བསྡད་དགོས་ཡ་ཅིག་ལ་རེད་བ། དེ་ཡི་དྭགས་ཀྱི། ཡི་དྭགས་ལ་སྐྱེས་ན། ཨ་ནི་དེ་འདྲའི་སྡུག་བསྔལ་དེ་འདྲ་ཡོད་རེད་སྤོབས་པ་བྱས། སོ་སོ་གྲོད་ཁོག་ལྟོགས་རེད་བ། དེ་ཉིན་ག་དེ་ཆུ་བཅས་སྐད་མེད་པ་ཡིན་ཙང་གྲོད་ཁོག་ལྟོགས་རེད་བ། དེ་ཡི་དྭགས་ཀྱི་སྤོབས་པ་བྱས་དེ་རེད། ཡི་དྭགས་ལ་མ་སྐྱེས་པས། ད་ཁ་མ་གྲགས་བྱས་བསྡད་བྱས་ཡོད་རེད་བ། ང་བྱས་བསྡད་བྱས། དེ་དུད་འགྲོ་ལ་མ་སྐྱེས་པ་དེ་རེད། ཁྱི་དང་དེ་ཚོ་ཁ་གྲག་ཡོད་མ་རེད་བ། དེ་འདྲ་དེ་མ་སྐྱེས་པ་བྱས་དེ་རེད། ཉི་མ་གཅིག་ཞལ་ལག་མཆོད། ཉི་མ་གཅིག་ཞལ་ལག་མ་མཆོད་བྱས་དེ། གཅིག་དེ་ཡི་དྭགས་ཀྱི་སྤོབས་པ་བྱས་ཏེ་བྱས། གཅིག་དེ་དུད་འགྲོ་གི་སྤོབས་པ་བྱས་ཏེ་བྱས། ད་སྨྱུང་གནས་སྐབས་ལ་སྨྱུང་སྨྱུང་ཚ་དྲགས་དབུ་སྙུང་བ་ལ་སོགས་པ་སྐེད་པ་ན་བ་ལ་སོགས་པ་དེ་འདྲ་དེ་ཚོ་དམྱལ་བ་གི་སྡུག་བསྔལ་གོ་ཆོད་ཡ་དེ་བྱས། ནི་གཟུགས་པོ་མི་བདེ་ཡོང་གི་རེད་བ། ད་ཞལ་ལག་མ་མཆོད་བྱས་ཁ་སྐོམ་གྲོད་ཁོག་ལྟོགས་གཟུགས་པོ་མི་བདེ་ཡོང་བྱས་ཡོད་རེད་བ། དེ་དམྱལ་བའི་སྡུག་བསྔལ་སྤོབས་པ་བྱས་ཏེ། ཨ་ནི་སྤྱི་བཏང་གི་དཔེར་ན་སྨྱུང་གནས་ཆ་གཅིག་བཞུགས་པ་ཡིན་ན་ད་ཕན་ཡོན། ཕན་ཡོན་དེ་ཡོད་རེད། བསྐལ་པ་བཞི་ཁྲིའི་སྡིག་པ་དག་ཡོད་རེད། ཨོ་དེ་ནོ། སྨྱུང་གནས་ཆ་གཅིག་བསྡད་པ་ཡིན་ན། ཆ་གཅིག་བསྡད་ན་ནོ། བསྐལ་པ་བཞི་ཁྲིའི་སྡིག་པ་དག་ཡོད་རེད། གོང་ཞུས་ཨ་མ་དེ་གཉིས་དང་འདྲ་བ་གཞན་པ་དེ་ཡང་འདྲ་ཡང་ཁ་ཤས་བྱུང་ཤག་དེ་ཡིན་ན་ཡང་ཚང་མ་འདི་ནང་ལ་ཕྱོགས་སྒྲིག་ཞུ་ཐུབ་ཡ་མེད་པ་སོང་ཙང་ད་དཔེ་མཚོན་ལྟ་བུ་ལ་ཡང་འདི་འདྲ་ཞུས་ནས་འདིའི་ཐོག་ནས་ཨ་ནི་ཡང་དོན་གཉེར་ཅན་བལ་ཡུལ་ལ་ཕེབས་ཤོག་འདི་འདྲ་བྱུང་པ་ཡིན་ན་ཨ་ནི་རིན་པོ་ཆེ་སྐུ་ངོ་མ་བཞུགས་ཡོད་རེད། ཨ་མ་དེ་ཚོའི་ནང་མི་བུ་ཕྲུག་ཟླ་བ་བསྡད་ཡོད་རེད། དེ་ཚོ་ལ་ཡང་བཀའ་འདྲི་གནང་ཡ་ཡོང་གི་རེད། ད་ངས་གལ་ཆེ་ཤོས་དེ་ནང་ལ་ཡང་སྨྱུང་གནས་ཀྱི་ཕན་ཡོན་དང་མ་ཎིའི་བྱིན་རླབས་ནུས་པ་འདི་གས་དེ་བྱུང་བ་དངོས་སུ་འདུག་ངོ་སྤྲོད་ཞུས་ནས་ད་མི་སྐྱ་ཕོ་མོ་མ་ཎི་གཅིག་པོ་མ་གཏོགས་མ་ཤེས་མཁན་ལ་ཡང་ཨ་ནི་གཅིག་སེམས་ཤུགས་སྐྱེ་ཡག་ཆེད་དུ་ཨ་ནི་འདུག་ཐུགས་ཕན་གསོས་མི་ངན་བསམ་ནས་ཨ་ནི་འདུག་ཟེར་ནས་ཞུས་པ་ཡིན། ཁྱད་པར་དུ་ཡང་བལ་ཡུལ་རྒྱལ་ས་ཀ་ཏྲ་ཤིང་ཕུག་ཞུ་བའི་གནས་སའི་བོད་དགོན་དེའི་ནང་ལ་ཡང་ཕྱི་ལོ་2006་གི་ལོ་ལ་ཡང་སྐྱབས་རྗེ་བློ་ཆོས་རིན་པོ་ཆེ་ལ་ཡང་ཨ་ནི་གྲུབ་ཐོབ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ཨ་ནི་སྨྱུང་གནས་འདུས་ཚོགས་ནས་སེམས་བསྐྱེད་མཆོད་འབུལ་གྱི་སྐབས་ལ་ཨ་ནི་འཁྲུངས་ཡུལ་གཞིས་ཀ་རྩེ་ནས་ཡིན་པའི་ཨ་ནི་ཨ་མ་བསྟན་འཛིན་ཆོས་སྐྱིད་ལགས་ཞུ་བ་ཁོང་དེའི་ཞོགས་པའི་སྔ་པོ་ཡིན་ན་ཞག་བཞེངས་ནས་ཨ་ནི་སྐུ་གཟུགས་བསིལ་ན་བཟའ་དེ་ཚོ་གཟབ་མཆོར་གནང་། ཨ་ནི་བའི་ཐུགས་སེམས་སྤྲོ་པོ་ཞེ་པོ་ཞིག་གནང་ནས་ཨ་ནི་ནམ་རྒྱུན་ཅིག་ད་སྐུ་ཆས་དེ་ཚོ་འདུས་བྱས་པ་དེ་ཚོ་ལེན་ཆོག་ཆོག་བྱས་བཞག་གནང་བྱས་ཨ་ནི་ད་ཡང་ཚོགས་བཅར་ཞུས་པ་གནང་ནས་སྐུ་ཕྱག་ཕུལ་བའི་སྐབས་ལ་ཡ་ཨ་ནི་འོད་དཔག་མེད་དང་སྤྱན་རས་གཟིགས་དབང་གིས། ཚེ་རབས་ཀུན་ཏུ་དགེ་བའི་བཤེས་མཛད་ནས། མ་ནོར་ལམ་བཟང་ལེགས་པར་སྟོན་ནས་ནི། མྱུར་དུ་སངས་རྒྱས་ས་ལ་བཞག་ཏུ་གསོལ་གསུངས་པའི་ཚིག་རྐང་རྫོགས་པ་དང་ཨ་ནི་སྦྲགས་བྱས་ནས་ཨ་ནི་ད་ག་རང་འཇའ་འོད་ཕེབས་བྱས་ཡར་བཞེངས་མ་ཐུབ་པ་ལ་ཡ་ཨ་ནི་བླ་མའི་སྐུ་མདུན་ད་ག་རང་ནས་ཨ་ནི་སྐུ་ཕུང་གདན་འདྲེན་ཞུ་བ་དེ་འདྲ་བྱུང་ཤག་དེ་ཡིན་དུས་ཟེར་ན་ད་འདི་ཞུ་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན་ཡང་འགའ་ཤས་ཀྱིས་ད་ཁྱེད་རང་ཚོ་བོད་པ་ཚོ་གིས་ཨ་ནི་ཆོས་ཞེ་པོ་ཞིག་ག་བྱེད་དགོས་རེད། དེ་ལས་ཡིན་ནའི་སངས་རྒྱས་པ་སུ་བྱུང་ཡོད་རེད་གསུང་མཁན་དེ་འདྲ་ཡོང་གི་ཡོད། དེ་ཡིན་དུས་ཟེར་ན་ད་སངས་རྒྱས་པ་ད་ག་མཇལ་ཡོད་མ་རེད། དེ་ཡིན་ནའི་ད་མང་ཚོགས་མི་སྐྱའི་ནང་ནས་ཨ་ནི་ད་མཚན་མ་གསལ་པོ་དེ་འདྲ་བྱུང་དགོས་བྱུང་བ་ཡིན་ཙང་ཨ་ནི་འདིའི་ཐོག་ནས་ཨ་ནི་དགོངས་པ་བཞེས་ཡ་དང་ཨ་ནི་གཞན་ལ་ཡང་ཨ་ནི་མིག་དཔེ་ངོ་སྤྲོད་གནང་ཡ་ལ་ཨ་ནི་ཐུགས་ཕན་ཕྲན་བུ་གསོས་མི་ངན་བསམ་པའི་ཨ་ནི་རེ་བ་ཞུ་བ་ཡིན། ཉིན་རེའི་ཆོས་མཐུན་གྱི་བྱ་སྤྱོད་སྐོར། ད་ཐོག་མཐའ་གཉིས་ལ་བྱ་བ་གཉིས་བྱས་བྱས། ད་སོ་སོའི་ཉིན་རེའི་བྱེད་སྒོ་དེ་ལ་ཡ། ཨ་ནི་དཔེར་ན་ཅིག་དགོང་དག་མར་ཉལ་བའི་སྐབས་ལ་ཡིན་ནའི་ལམ་སང་ཁ་ཐུག་མ་ཉལ་བྱས་ཉལ་མ་ཉལ་གོང་ལ་ཡ། ག་སོག་རེད་སྐུ་ཕྱག་གསུམ་ཕུལ། ད་དགོང་དག་ཉལ་ཁ་ལ་མོ་ཡིན་ན་ལས་ཨ་ནི་ད་རིང་གི་ལས་ཀ་བྱས་པ་དེ་ལས་མར་བསམ་བློ་ཅིག་བཏང་། བསྐྱར་ཞིབ་བྱས། འདི་ནས་ཅིག་ལས་ཀ་ཡག་ག་རབ་བྱུང་འདུག་ན་ནི་དགའ་བ་སྒོམ། དགེ་བ་རབ་བསགས་བྱུང་འདུག་ན་དགའ་བ་སྒོམ། ཡང་ཅིག་སྡུག་པ་འདི་དང་ཅིག་སྡིག་པ་འདི་བསགས་འདུག་དེ་ལ་འགྱོད་པ་བྱས། ཨ་ནི་རྒྱ་གར་དེ་ལ་ཡ་ཨ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་བྱས་བྱུང་ན་འོ་སྨོན་ལམ་ཞིག་བརྒྱབ། ཨ་ནི་མར་ཉལ། མར་ཉལ་དུས་སྒང་ལ་ཡིན་ན་ལས་ཨ་ནི་གཞོགས་གཡས་པ་དེ་མར་བབས་ནས་ཉལ་དགོས་རེད། ད་དེ་ནས་ད་ཞོགས་ཀ་ཡར་ལངས་དུས་སྒང་ལ་ཡིན་ནའི་ཧོབ་དེ་ག་ལ་ཡར་མ་ལངས་བྱས་ནས་ཞོགས་ཀ་ཡར་གཉིད་སད་པ་ད་ག་ཨ་ནི་ད་བས་མདང་དགོང་མ་ཤི་བ་ཨ་ནི་དེ་རིང་བས་བདེ་མོ་ཐང་པོ་བྱས་ལ་ཡར་ལངས་རྒྱུ་བྱུང་བ་དེ་ད་སྐལ་བ་བཟང་པོ་བྱུང་སོང་། ཨ་ནི་ད་དེ་རིང་གི་ཉིན་མོ་དེ་ལ་ཡ་ཅིག་ག་སོ་ད་དང་མི་ལ་ཡ་ཕན་པ་མ་བྱུང་ན་ད་གནོད་པ་ཁྱེད་མོ་ཅིག་ཡོང་ཤོག་བྱས། ཨ་ནི་བྱུང་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་ཚིག་དེ་བཏོན། དེ་གལ་སྲིད་དེ་ཡང་ཤེས་ཀྱི་མི་འདུག་ན་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ནང་བཞིན་ཞིག་ང་ཡང་ཡོང་ཤོག་ཟེར་བྱས་ད་ག་འདྲ་དེ་འདྲས་ཀྱི་སྨོན་ལམ་བརྒྱབ་ན་འགྲིག་གི་ཡོད་རེད། འོ་ད་དེ་འདྲས་གསུང་གི་འདུག་དེ་ནས་ཨ་ནི་སྔོན་ལ་གད་ཕྱིས་དེ་གཙང་མ་ཞིག་བྱས། ཡོན་ཆབ་འབུལ་སྟངས། ཡང་དེ་ལ་ཡང་ག་འདྲ་སྐུ་མདུན་སྐུ་པར་ཅིག་ལ་མེད་པ་ཡིན་ན་ད་དེ་འདུག་དེ་གཙང་མ་བྱས་གད་ཕྱིས་ཡག་པོ་བྱས། ད་དེའི་མཇུག་གུ་དེ་ལ་ཡང་ཨ་ནི་ད་ཡོན་ཆབ་ཕུལ་སྟངས་སྐོར་བཤད་པ་ཡིན་ན་ཨ་ནི་ཡོན་ཆབ་དེ། མདང་དགོང་ཕྱི་དྲོ་ཏིང་ཅིག་རྒྱབ་ཅིག་བཞག་ཡོད་རེད་བ། ཨ་ནི་དེ་ཚུར་ཁ་ཚུར་ཕྱེ། ཨ་ནི་དེ་ནས་ཏིང་དེ་ཡང་བང་བྱས་བྱས་དེ། ད་དེ་ནས་ཏིང་དེ་ཆུ་ཐེག་ཙམ་གཅིག་ནས་ད་ཐིགས་ཙམ་ཐིགས་ཙམ་དེ་འདྲ་བླུགས་པ་ག་རེ་ཡིན་ཟེར་ན། གཅིག་ནས་ཏིང་སྟོང་པ་འགྲིག་མ་ཉན་པ་གཅིག་བྱས། གཉིས་ནས་ཨ་ནི་ཡང་ད་ལྟ་དེ་གཟུགས་མེད་ཁག་ཅིག་འོད་ཕོག་གི་ཡོད་མ་རེད། འོད་མ་རྒྱག་མཁན་དེ་འདྲས་དེ་ཚོ་ལ་ཡང་ག་ཚོད་རེད་ཆེད་དུ་ཨ་ནི་ག་འདྲ་སྟོང་པ་མ་བྲིས་བྱས་བྱས་ད་དེའི་ཆེད་དུ་ཨ་ནི་ཆུ་ཐིགས་ཐིགས་མ་འདུག་བླུགས་ཡག་རྒྱུ་མཚན་དེ་དེ་འདྲས་རེད། ད་དེ་ནས་མར་ཏིང་མར་སྒྲིག་པའི་སྐབས་ལ་ཡ་ཨ་ནི། ཏིང་གཅིག་གི་གཅིག་གི་བར་མཚམས་ལ་ཡ། ཨ་ནི་ང་ཚོ་ད་བོད་ལ་ནས་ཀྱི་འབྲུ་ཡོང་བ་ནས་འབྲུ་ཐ་ཚ་ཐ་ཚ་དེ་འདྲ་ཅིག་བར་དུ་བཞག་དགོས་རེད། ཨ་ནི་དེ་ཡང་མར་སྒྲིག་པའི་སྒང་ལ་ཨ་ནི་ཁ་ཐུག་པ་རིང་པོ་ཅིག་ཁ་ཐུག་སྒྲིག་དགོས་རེད། དེ་ཡིན་དུས་དཔེར་ན་ཅིག་རྩ་བའི་ཏིང་དེ་གསེར་དངུལ་ག་རེ་ཡིན་ན་ཡིན་པ་ཡིན་ན་ལས་གང་ལྟར་ཅིག་ཀུན་སློང་དེ་རྣམ་དག་ཅིག་མ་བྱུང་པ་ཡིན་ན་ཡང་ཅིག་སོ་སོའི་གསེར་དངུལ་ལས་གྲུབ་པ་ཡིན་ནའི་ཡང་ཅིག་མི་ག་ཚོད་རེད་མི་ལ་ངོམ་ཡག་རབ་དེ་འདྲས་དང་། ཨ་ནི་ཡང་དེ་འདྲས་སུ་ཕྱིན་བྱས་པ་ཡིན་ན་ཕན་ག་ཡོང་གི་མ་རེད། དེ་ལས་ད་ག་འདྲ་རྒྱུ་ཆ་ག་རེ་ཡིན་དཔེར་ན་ད་ལྟ་འདི་བྱས་ན་ཟངས་རེད། ཟངས་ཡིན་ནའི་ལས་ག་འདྲ་མི་རིན་ཆེན་སྣ་ལྔའི་གྲངས་ཚུད་དགོས་པ་རེད། ཨ་ནི་ཤེལ་དམ་ཕུལ་ན་ཡང་འགྲིག་གི་རེད། ག་རེ་ཕུལ་ན་ཡང་འགྲིག་གི་རེད། གལ་ཆེ་ཤོས་དེ་ད་ཀུན་སློང་རག་ལས་པ་རེད། བྱས་ཚུལ་ཟེར་ན་ད་མར་ཡོན་ཆབ་ཞུ་བའི་སྐབས་ལ་ཡིན་ན་ལས་ཨ་ནི་པའི་རྐང་པ་གཉིས་ཚུར་རུག་རུག་བྱས། ཨ་ནི་ཕུལ་བའི་སྐབས་ལ་ཨ་ནི་གུས་ཞབས་ལྡན་པའི་རྒྱལ་བ་ཡིད་བཞིན་ནོར་བུ་ལ་ཨ་ནི་གསོལ་དཔོན་གསར་པས་གསོལ་ཇ་ཞུས་པ་ནང་བཞིན་བྱེད་དགོས་ཀྱི་ཡོད། ཨ་ནི་དེ་ཡང་ཨ་ནི་ཆུ་དེ་དང་པོ་ཕར་པོ་ཅིག་བླུགས། དེ་ནས་སྦོམ་པོ་ཅིག་བླུགས། དེ་ནས་ཡང་ཕར་པོ་ཕར་པོ་བྱས་ཡང་ནས་འབྲུ་ནས་འབྲུ་མེད་བྱས་བྱས་ག་ཚོད་རེད་ད་བོད་ནང་འདུག་ཟེར་བྱེད་དགོས་ཀྱི་ཡོད། བྱེད་དུས་ཙ་ན་ད་ཨ་ནི་ཁྱད་པར་དུ་ཨ་ནི་ཡོན་ཆབ་ཀྱི་འདི་ལ་ཡང་ཨ་ནི་དམིགས་བསལ་གྱི་ད་ཕན་ཡོན་ཆེན་པོ་ཞེ་དྲག་ཡོད་རེད། དམིགས་བསལ་གྱི་ཕན་ཡོན་ཡོད་རེད། དེ་ཡོད་ག་ཡིན་ཟེར་ན་ཨ་ནི་ཡོན་ཆབ་རྒྱུ་དེ་ད་ཆུ་སོང་ཙང་ཨ་ནི་དེའི་ཨ་ནི་ཐོག་ལ་ཡང་སེར་སྣ་དང་ང་རྒྱལ་དང་དེ་འདྲས་རྩ་བ་ནས་ཡོང་ཡ་ཡོད་མ་རེད། བྱས་ཙང་ད་ག་རང་ཐོག་ནས་པའི་ཕན་ཡོན་ཆེན་པོ་ཡོད་རེད། དཔེར་ན་སྤྱིར་བཏང་གི་ད་དཔེར་ན་མཆོད་མེ་རུ་ཆ་བཞག་པ་ཡིན་ན་ཡག་པོ་རེད་དེ། ཡང་ཁ་ཤས་ཅིག་གིས་ཡང་དེ་ནས་སེར་སྣ་དང་ང་རྒྱལ་དེ་འདྲས་ཡོང་སྲིད་པ་རེད། དཔེར་ན་ཅིག་ངས་མར་ཁུ་ཕུལ་བ་ཡིན་ཁོ་ཚོས་སྣུམ་གྱི་ཕུལ་ཡ་མི་འདུག་ཟེར་ཡ་བཟོ་འདྲ་བ་དེ་འདྲས་སུ་འདྲ་ཡོང་སྲིད་པ་རེད། ཡིན་ན་ད་ཡོན་ཆབ་ཀྱི་ཆུ་སོང་ཙང་ཁོ་ལ་ཡང་དེ་འདྲས་བཤད་ཡ་མེད་དུས་དམིགས་བསལ་གྱི་དེ་ལ་ཡང་ཕན་ཡོན་ཆེན་པོ་ཡོད་རེད། ཆ་ཆ་ཡོན་ཆབ་ཀྱི་དེ་འདྲས་ཅེས་ཞུ་གི་འདུག་མཆོད་མེ་འབུལ་སྟངས། སྤོས་ལ་སྤར། ཨ་ནི་སྤོས་ནས་ཨ་ནི་ཕར་མཆོད་མེ་ལ་སྤར་དགོས་རེད། ཨ་ནི་དེ་མཆོད་མེ་གི་དུང་ཤིང་ཅིག་ཡོད་རེད་བ། དེ་རྩེ་དེ་ཕར་པོ་ཕར་པོ། ཨ་ནི་ལྕགས་སོ་ད་མཆོད་མེ་ག་ས་རེད་ད་ཆུང་ཆུང་ཅིག་ཕུལ་གི་ཡོད་རེད་དེ། ཡིན་ནའི་ད་སེམས་པའི་ནང་ནས་སོ་སོའི་མོས་པ་བྱེད་ཡ་དེ་ལ་ཨ་ནི་པའི་ག་ས་རེད་ད་མར་ཁུ་དེ་ཚོ་ཨ་ནི་པའི་རྒྱ་མཚོ་ནང་བཞིན། ཨ་ནི་མེ་དེ་ཚོ་ཨ་ནི་བས་རི་རྒྱལ་པོ་རི་རབ་ནང་བཞིན་ཨ་གང་འདྲ་དེ་སྤར་དུས་ག་ནི་བས་འཛམ་གླིང་ཁོ་ར་བས་ག་སོ་རེ་ད་ཅིག་མུན་པ་སེལ་ཐུབ་ཡ་དང་ཨ་ནི་ད་ག་ནང་བཞིན་ཅིག་སེམས་ཅན་གྱི་ད་སྡུག་བསྔལ་ད་ག་ནང་བཞིན་སེལ་བྱས་ནས་ག་འདྲ་ཅིག་ག་འདྲ་བདེ་བ་ཐོབ་ཡ་དེ་འདྲས་ཀྱི་ད་ག་འདྲ་མོས་པ་འདི་བྱེད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཅིག་ད་མཆོད་པ་གང་དང་གང་ཡིན་ནའི་འདི་ཕུལ་ཡ་ལ་དེ་ད་དཔེར་ན་ཆུང་ཆུང་མི་ཤེས་ཡོད་མ་རེད། དཔེར་ན་ཡོན་ཆབ་ཆ་བཞག་པ་ཡིན་ན་ཡོན་ཆབ་རྩ་བ་སོ་སོའི་ངོས་ཀྱང་ནས་ཕུལ་ཡ་ད་ཏིང་ཡིན་ན་ག་ཚོད་ཟངས་ཡིན་ན་རེད། ལྕགས་ཡིན་ན་རེད། ག་ཚོད་རྫ་ཁོག་ཡིན་ན་ག་རེ་ཡིན་ན་ཅིག་ལ་མེད་པ་ཡིན་ནའི་སོ་སོའི་སེམས་པའི་ནང་ནས་ཨ་ནི་གསེར་དངུལ་ཞེ་པོ་ཅིག་ཡར་ཕུལ་ཡིན་བསམ་བསམ་གང་འདྲ་ཅིག་ད་མཆོད་པ་ག་འདྲས་ཅིག་ཡིན་ནའི་དཔེ་དེ་ནམ་མཁའ་གང་བ་ཁོ་ར་ཕུལ་ཡོད་བསམ་བསམ་བྱས་ནས་མོས་པ་བྱེད་དགོས་རེད། དེ་ཚོ་བསོད་ནམས་བསགས་དགོས་པ་རེད། དེ་འདྲས་ཞིག་གསུངས་ཡག་ཞིག་འདུག་དེ་ནས་མཆོད་མེ་དེ་ཕུལ་ཚར་སོང་ན་ཨ་ནི་དེ་ལ་ཆབ་ཆབ་ཅིག་བརྒྱབ་ནས་ཨ་ནི་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར་ཟེར་ལབ་དགོས་རེད། ག་རེ་ཟེར་ན་ཨོཾ་ཨཱཿཧཱུྃ་ཟེར་ཏེ་ཨོཾ་གྱིས་ཨ་ནི་ཁ་དྲི་སྣོད་སྐྱོན་སྦྱངས་ཟེར་དེ་ཨ་ནི་བའི་སྣོད་སྐྱོན་ཡོད་པ་དེ་གྱིས་དེ་སངས་ཀྱི་ཡོད་རེད། ཨོཾ་ཨཱཿཧཱུྃ་ག་དེ་ཨེ་བདུད་རྩི་ཏོག་ཨ་ནི་ཨཱཿ་དེ་གིས་ཨ་ནི་དེ་ག་ཚོད་བདུད་རྩི་ལ་བསྒྱུར་གྱི་ཡོད་རེད། ཧཱུྃ་གི་མང་པོ་པ་ཞིག་སྤེལ་སྲིད་ཟེར་ནས་ཕྱི་ལུས་ནང་ལུས་བྱེད་སྐད་ཆ་མ་རེད། ག་ཚོད་བེད་སྤྱོད་བཏང་ཡང་རྫོགས་ཡ་མེད་པར་ཟེར་བ་རེད། བྱས་ཙང་ཨོཾ་ཨཱཿཧཱུྃ་ཟེར་ཡག་གི་རྒྱུ་མཚན་དེ་དེ་འདྲ་ཞིག་རེད། ད་དེ་ནས་སྤོས་ཆུ་ཨ་ནི་དེ་གི་ཨ་ནི་ནམ་མཁའ་གང་སོང་བསམ་ད། ད་ཉིན་རེ་བྲེལ་བ་ཚ་པོ་ཞེ་པོ་བྱུང་ན་མ་གཏོགས་གཞན་ཞོགས་ཀས་ཡར་ཕུལ་ཉིན་གུང་རྒྱབ་ལ་མར་བཤམས་བྱེད་དགོས་པ་རེད། དེ་ཡང་ཨ་ནི་ཡང་འབུལ་བའི་སྐབས་ལ་མགོ་ནས་མར་བྱས། བཤམས་ནས་སྐབས་བཤམས་པའི་སྐབས་ལ་མགོ་ནས་ཡར་བྱས་འདུག་བྱེད་དགོས་རེད། དེ་འདྲ་ཡིན་དུས་ཙང་ཨ་ནི་ད་ཆུ་དེ་ཡང་ཨ་ནི་ཆུ་དཀྱུས་མ་མ་ཡིན་པ་ཆུ་བོ་ཡན་ལག་བརྒྱད་ལྡན། ད་ང་ཚོ་བོད་ཀྱི་ཆུ་དེ་ཡན་ལག་བརྒྱད་ལྡན་ཡིན་ཟེར་ཇོ་བོ་རྗེས་ཞེ་དྲག་བསྔགས་བརྗོད་གནང་ཡོད་རེད། ད་ཡན་ལག་བརྒྱད་ལྡན་མ་རག་པ་ཡིན་ནའི་ད་གང་ལྟར་ཆུ་ཡན་ལག་བརྒྱད་ལྡན་ཡིན་བསམ་པ་བྱས་བྱས་གང་ལྟར་འདི་ཚང་བ་ཅིག་ཐོག་ནས་ད་ཕུལ་བ་ཡིན་ན་ཨ་ནི་བསོད་ནམས་ཆེན་པོ་བསགས་ཐུབ་ཀྱི་རེད་ཅེས་གསུངས་ཀྱི་འདུག་ཉེས་སྤྱོད་འབུལ་སྟངས། ཉེས་སྤྱོད་ཟེར་ན་ད་ཅི་ད་ལྟ་དེ་ཆོ་ག་དང་དེ་འདྲའི་ཕུལ་གནང་དུས་སྒང་ལ་ཡང་སྔོན་ལ་མཆོད་པ་ཉེས་སྤྱོད་ཟེར་ནས་འབྲི་དགོས་རེད་བ། དེ་འབྲི་སྟངས་གང་ཡིན་ཟེར་ན་ད་དེ་མི་སྔ་མོ་རྒྱ་གར་ལུགས་སྲོལ་ལ་ཡང་ད་སྐུ་མགྲོན་གདན་འདྲེན་ཞུ་དུས་སྒང་ལ་ཡང་ཨ་ནི་ད་རྒྱས་པ་བྱས་ན་ཆུ་བཞི། བསྡུས་པ་བྱས་ན་ཆུ་གཉིས། དེ་མོ་གཉིས་ག་རེ་ཟེར་ན། མཆོད་ཡོན་ཟེར་ན་སྔོན་ལ་སྐུ་མགྲོན་གདན་འདྲེན་ཞུ་དུས་སྒང་ནས་ཞལ་བསིལ་ཡག་ཆུ་ཞུ་གི་ཡོད་ཟེར་བ། མཆོད་ཡོན་ཟེར་ཞལ་ལ་ཆུ། ཞབས་བསིལ་ཟེར་ན་ཞབས་བསིལ་ཡག་ཆུ། དེ་ནས་མེ་ཏོག་མེ་ཏོག་ཕུལ་དགོས། མེ་ཏོག་བྱས། དེ་ནས་ཨ་ནི་ག་ཟེར་རེད། བདུག་སྤོས་བྱས། དེ་ནས་ཨ་ནི་མར་མེ་བྱས། ཨ་ནི་དྲི་ཆབ་ཟེར་འདུག་ལ། དེ་ནས་ཞལ་ཟས་ཟེར་སྦྱར་ཕུལ་ཡག་བྱས། འོ་འདུག་སེ་བྱས་བྱས་ད་འདི་བདུན་ད་ང་ཚོ་བོད་ལ་ཏིང་བདུན་ཚར་ཟེར་ཡག་རྒྱུ་མཚན་གང་ཡིན་ཟེར་ན་ད་འདི་ལ་ཏིང་བདུན་ཏག་ཏག་དགོས་པ་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཟེར་ད་བདུན་ཚར་ཟེར་དུ་ཡོང་ཡག་འདུག་དེ་འདྲ་རེད་ཤག་བྱས་ཙང་ད་ཡང་མཚམས་མཚམས་ཡང་ཉེས་སྤྱོད་ཕུལ་དུས་ག་ནས་མེ་ཏོག་བདུག་སྤོས་གཉིས་མཉམ་དུ་ཕུལ་བ་ཡིན་ན་ཡང་འདུག་སེ་བྱས་ནས་གོ་ཆོད་ཡོད་ས་རེད། འོ་འདུག་སེ་ནི་རེད་ཤག་ཙང་ཡང་ད་ལྟ་སྔགས་དང་དེ་འདྲའི་ཐོག་ནས་ཡང་ཁ་ཅིག་རྣལ་འབྱོར་མ་དེ་འདྲའི་ཐོག་ནས་ཡང་མི་ནས་ཡར་དབུ་བཙུགས་བྱས། གཡོན་པའི་ཀུན་སྤྱོད་ཟེར་ནས་ཡང་ཡར་དབུ་བཙུགས་ནས་ཡང་ཕུལ་ཡག་ཅིག་ལུགས་སྲོལ་ཅིག་ཡོད་ས་རེད། འོ་ད་དེ་མདོར་བསྡུས་འདུག་སེ་ནི། གནས་ལུགས་དོན་གྱི་མཆོད་པ་དེ་མཆོད་ཡོན་དེ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན། ཞབས་བསིལ་དད་པ། མེ་ཏོག་ཚུལ་ཁྲིམས། བདུག་སྤོས་བརྩོན་འགྲུས། མར་མེ་ཤེས་རབ། དྲི་ཆབ་ཐོས་པ། ཞལ་ཟས་ཏིང་ངེ་འཛིན། རོལ་མོ་ཆོས་གསུངས་པ་བཅས་ཡིན་པ་དེ་རྒྱལ་བ་འཇམ་དཔལ་རྒྱ་མཚོས་བཀའ་གནང་ཡོད་རེད། སྐུ་ཕྱག་འབུལ་སྟངས། སྐུ་ཕྱག་ཕུལ་ཡག་དེ་ལ་ཡ་ཨ་ནི། ད་སྐུ་ཕྱག་དེ་ལ་ཡ་ཨ་ནི། ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་ཟེར་བྱས་གསུམ་ཡོད་རེད། དེ་ཡིན་དུས་ག་ནས་ད། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། བསམ་བྱས་ད་ག་ནས་སེམས་པའི་གཏིང་ནས་སྐྱབས་སུ་མཆི་བསམ་པ་དེ་ཨ་ནི། ཡིད་ཀྱི་ཕྱག་ཨ་ནི་ད་ག་ནང་བཞིན། དུས་གསུམ་ཕྱོགས་བཅུར་བྱུང་ན་དུས་གསུམ་ཕྱོགས་བཅུར་བཞུགས་པའི་བླ་མ་དང་། རིན་ཆེན་མཆོག་གསུམ་ཕྱག་འོས་ཐམས་ཅད་ལ། དད་ཅིང་མོས་པས་བསྟོད་དབྱངས་རྒྱ་མཚོ་བཅས། བྱིན་མཐུས་མཉམ་པའི་ལུས་བསྒྲེངས་ཕྱག་འཚལ་ལོ་ཟེར་བྱས་ཁ་ནས་བཏོན་པ་དེ་ངག་གི་ཕྱག་ད་ད་ག་ནང་བཞིན་ད་ལུས་ཀྱི་ཕྱག་དེ་ལ་ཡ་ཨ་ནི་ཕྱག་གཉིས་ཡོད་རེད། བརྐྱང་ཕྱག་དང་བསྐུམ་ཕྱག་ཅེས་ཟེར་ན་ཡང་དང་པོ་ལག་པ་གཉིས་དེ་ཨ་ནི་མཐེ་བོ་གཉིས་དེ་ཚུར། མཐེ་བོ་གཉིས་དེ་ཚུར་ཨ་ནི་རུག་རུག་བྱས། ཨ་ནི་དེ་ནོར་བུའི་སོགས་ཟེར་ཨ་ནི་དང་པོ་དེ་མགོ་དཀྱིལ་དེ་གཅིག་བཞག་དེ་ཨ་ནི་མ་འོངས་པ་ན་སངས་རྒྱས་ གཙུག་ཏོར་འགྲུབ་ཡ་རྟེན་འབྲེལ་ཡིན། ད་དེ་ནས་ཨ་ནི་ལུས་ཀྱི་སྒྲིབ་པ་དག་ཡ་བྱས། དེ་ནས་ངག་གི་སྒྲིབ་པ་དག་ཡ་བྱས། དེ་ནས་ཡིད་ཀྱི་སྒྲིབ་པ་དག་ཡ་བྱས། ཨ་ནི་དེ་གསུམ་བྱས་ནས་ཨ་ནི་སྐུ་འཇག་ཡིན་ན་ལག་པའི་མཐིལ་གཉིས་དེ་ན་པུས་མོ་གཉིས་དེ་བྱས་ནས་ཨ་ནི་པད་འོག་བྱས། དེ་གསུམ་དེ་མར་ས་ལ་ཡན་ལག་ལྔ་དེ་ས་ལ་གཏུགས་པ་དེ་ཨ་ནི་སྐུ་འཇག་ཡིན། ད་དེ་ནས་བརྐྱང་ཕྱག་ལ་ཡིན་ན་ཨ་ནི་སྡོང་པོ་རྒྱས་པའི་ཕྱག་ཟེར་གྱི་ཨ་ནི་གཟུགས་པོ་གང་ཚང་ཆ་ཚང་ཨ་ནི་མར་ས་ལ་མར་བཞག་ནས་གཟུགས་པོ་ག་ཚད་བརྐྱང་ཐུབ་པ་དེ་ཡོད་དེ་བརྐྱང་དགོས་ཀྱི་ཡོད། རང་གི་གཟུགས་པོའི་གང་ཁེབས་པ་འོག་གི་ས་ཆ་རྡུལ་གྱི་གྲངས་དང་མཉམ་པའི་སེམས་ཅན་དེ་གྱད་དེ་ཨ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སྐྱེ་ཡག་གི་བསོད་ནམས་བསགས་ཀྱི་ཡོད་ཟེར་ནས་གསུངས་ཡོད་རེད། ཨ་ནི་འཚལ་དུས་སྒང་ལ་ཨ་ནི་ལམ་མར་འདུག་འཚལ། ཨ་ནི་ཁ་ཐུག་ཁ་ཐུག་ལམ་སང་ཡར་ལངས་པ་མ་ཤེས་ཅིག་ཡང་མར་ཉལ་བྱས་དེ་འདྲ་བསྡད་ན་འགྲིག་མ་རེད། བསྡད་རྒྱུ་ཡོད་མ་རེད། ཁ་ཐུག་ཁ་ཐུག་ལམ་སང་ཡར་ལངས་དགོས་རེད། ཨ་ནི་ལག་པ་ཐུག་སོ་མར་མཛུབ་གུ་དེ་ཚང་ད་བརྐྱངས་མ་མཛུབ་གུ་རུག་རུག་བྱེད་ཡ་དང་མུར་རྫོག་ཀུན་ལ་སོགས་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་ནས་ཞོགས་ཇ་དེ་ཞུས། ཨ་ནི་ཕྱག་ཕུད་དེ་ཡར་ཕུལ། དེ་ནས་ཨ་ནི་བྱམས་ཆོས་ཅིག་ཕུལ། ཨ་ནི་གལ་སྲིད་བྱམས་ཆོས་མ་ཤེས་པ་ཡིན་ནའི་གང་ལྟར་བཟའ་བཏུང་གང་སྤྱད་པ་ཡིན་ནའི་ཨོཾ་ཨཱཿཧཱུྃ་ཟེར་ནས་ཡིན་གཅིག་མིན་གཅིག་ཞུ་དགོས་ཡོད་རེད། ཨ་ནི་ཞོགས་ཀས་འཕེན་པ་བཏང་པ་ནང་བཞིན་རང་གི་ལུས་ལ་ཕན་ན་ནི་གཞན་ལ་གནོད་པ་མ་བྱེད་ཟེར་ཡག་ཚིག་དོན་འདི་དྲན་པའི་ཐོག་ནས་ཉིན་རེ་ལས་ཀ་ལ་ཞུགས་ཐུབ་པ་བྱུང་བ་ཡིན་ན། དེ་འདྲའི་མི་དེ་ལ་ཡ་ཨ་ནི་ཕྱི་ཚུལ་ནས་དེང་དུས་ཀྱི་ཤེས་ཡོན་བཞག་ནས་ཡི་གེ་ན་གཅིག་མ་ཤེས་མཁན་མི་སྐྱོ་བོ་ཡིན་པ་ཡིན་ནའི་ནང་སེམས་ཀྱི་ཐོག་ནས་མི་དེ་སྤུས་དག་པོ་ཆགས་བྱས། གང་ལྟར་བོད་པས་ད་ལྟའི་གནས་སྐབས་ལ་ཡ་དེང་དུས་ཀྱི་ཤེས་ཡོན་དང་དཔལ་འབྱོར་སོགས་ཀྱི་ཐོག་ནས་ཕྱིའི་རྒྱལ་ཁབ་སུ་འདྲ་ཅིག་ལ་ཡིན་ནའི་ང་ཚོ་ཁ་གཏད་བཅག་ཐུབ་ཡ་ཡོད་མ་རེད་དེ། ཡིན་ནའི་ནང་སེམས་ཡ་རབས་སྤྱོད་བཟང་གི་ཐོག་ནས་སྟོབས་ཆེན་ཨ་མི་རི་ཀ་ལ་ཡིན་ནའི་ང་ཚོ་ཁ་གཏད་བཅག་ཐུབ་ཀྱི་རེད་ད། དེ་འདྲས་ཡིན་དུས་ཙང་ནས་སོ་སོའི་ཉིན་རེའི་ལས་ཀ་ཨ་ནི་ལག་ཤེས་ཡིན་ནའི་འདྲ་འདུག་ཨ་ནི་ལས་ཁུངས་ཡིན་ནའི་འདྲ་འདུག་ག་འདྲ་ཡིན་ནའི་ལྷག་བསམ་རྣམ་དག་ཐོག་ནས་ལག་པས་ལས་ཀ་ཧུར་ཐག་པ་ཐག་བྱས། ཨ་ནི་ཁ་ནས་ད་མ་ཎི་མ་ཤེས་མཁན་མེད་པ་ཡིན་དུས་ཙང་ནས་མ་ཎི་དེ་ཧུར་ཐག་པ་ཐག་བཏོན། ཨ་ནི་སེམས་ནས་ཨ་ནི་དེ་འདྲའི་གི་དགེ་བ་དེ་གི་སོ་སོ་བདེ་སྐྱིད་ཡོང་བ་ཙམ་མ་ཡིན་པ། ཨ་ནི་བྱུང་ན་འགྲོ་བ་སེམས་ཅན་ཐམས་ཅད། དེ་མ་བྱུང་ནའི་གང་ལྟར་རྒྱལ་བ་ཡིད་བཞིན་ནོར་བུའི་དགོངས་གཞི་གང་ཡོད་འགྲུབ་པར་ཤོག་བསམ་པའི་བྱས་པ་བསམ་པ་ཡིན་ན་དེའི་ཐོག་ན་ཨ་ནི་ཚང་མ་ཐུབ་ཡོད་རེད། དེ་འདྲ་བྱེད་ཐུབ་པ་ཡིན་ན་དེའི་ཐོག་ནས་འགྲོ་སོང་དང་དཀའ་ངལ་ཟུར་དུ་མ་དགོས་པ་ལ་ཡ་རྒྱལ་ཁབ་མི་མང་དང་འདི་དང་ཕྱི་མ་རེས་དང་གཞན་འཕྲལ་དུ་ཕུགས་གང་མང་བློ་ལ་ཡ་ཕན་པའི་ཨ་ནི་ལས་ཀ་ཆེན་པོ་བྱེད་དུ་འགྲོ་ཐུབ་ཡ་ཡོད་རེད་ཟེར་ནས། དེ་འདྲས་ད་བླ་མ་ཁག་ནས་བཀའ་སློབ་སྙིང་བསྡུས་ཀྱི་ཐོག་ནས་འདུག་སེ་བྱས་ནས་ཞུས་བཞག་པ་ཅིག་ཡིན། བོད་ཀྱི་ལོ་གསར་སྐོར། བོད་པའི་ཁྱིམ་ཚང་ཉམ་ཆུང་ཞིག་ནས་ཨ་ནི་རང་གི་བུ་ཕྲུག་འབྲིང་ཆུང་དུ་མ་བཏང་བར་ཨ་ནི་ཉིན་རེ་སློབ་གྲྭར་འགྲོ་བ་དང་ཆབས་ཅིག་ཨ་ནི་ནང་གི་ལས་བྱེད་སྒོ་དེ་རྒྱུ་ཡང་ཨ་ནི་ཆབས་ཅིག་ཏུ་སྦྱོང་བརྡར་སྤྲད་ནས་ཨ་ནི་ད་ཁྱིམ་ཚང་གཅིག་གི་ཨ་ནི་བོད་པའི་ལོ་གསར་གྱི་བྱེད་སྒོའི་སྐོར་ལ་ཡ་ཨ་ནི་མདོར་བསྡུས་ཅིག་ངོ་སྤྲོད་ཞུ་ཡ་ཡིན། སྤོ་ལགས། འདི་གླུ་འདི་ལོ་རྒྱུས་ག་འདྲས་རེད། འདི་གླུ་འདི་ལོ་རྒྱུས་འདི་འདུག་སེ་རེད། ད་འདི་ལོ་གསར་29འི་གླུད་ཟེར་བ་ད་འདི་ཟེར་བ་རེད་བ། ཨ་ནི་བྱས་ཙང་ད་གླུད་འདི་ལ་ཡ་ད་གླུད་རྫས་ཟེར་ད་འདི་གས་འདི་གླུད་རྫས་ཟེར་བ་རེད། ག་རེ་ཟེར་ན་ད་ང་ཚོ་འདུག་ཟེར་ན་ད་རས་ད་འདི་ཚོ་གྲུ་རེ་གྲུ་རེ་བཟོ་ཅིག་ཡོད་རེད་དེ། ཡིན་ནའང་ད་ཁོ་རང་ཚོ་ཕར་ཁ་ནས་བཤད་ཡོད་ལ་ཨ་ནི་རས་འདི་ཚོ་བའི་དོ་པོ་དོ་པོ་དང་ཨ་ནི་གོས་ཆེན་ལྡེབས་རིས་དང་ཨ་ནི་གསེར་དང་དངུལ་དང་འདི་འདྲ་ཨ་ནི་བའི་མང་པོ་མང་པོ་མང་པོ་འདི་འདྲ་ཡོད་ཟེར་ནས་ཁ་ནས་གང་མང་མང་ཁོ་ལབ་དགོས་ཡོད་རེད་ཟེར། གང་ལབ་པ་ཡིན་ན་ག་རེ་ཟེར་ན་ཁོ་ང་ཚོའི་འདི་འདྲ་ད་ཆུང་ཆུང་ཅིག་ལ་ཡོད་མ་གཏོགས་ཡིན་ན་ཁོ་རང་ལ་ཡ་ཨ་ནི་ག་ཟེར་རེད་ཅིག་ག་ཚད་ལབ་པ་དེ་གྱད་དེ་ཨ་ནི་བའི་ཁོ་རང་བྱུང་བསམ་པའི་ད་དེ་འདྲ་དགོངས་ཀྱི་ཡོད་རེད། དེ་རྒྱུ་མཚན་ར་ག་རེ་ཡིན་ཟེར་ན་ཨ་ནི་སྔོན་མ་བླ་མ་གཅིག་གིས་ཨ་ནི་བ་གླུད་བཟོས་ན་ནི་ཨ་ནི་དེ་ལ་ཡ། ཉེ་གནས་དེ་ལ་ཡ་རྟ་ཅིག་བཟོས་ཨ་ཟེར་ནས་མངགས་གནང་བ་རེད། བྱེད་དུས་ད་ཁོ་རང་གིས་དེ་བཟོས་ནས་ཡར་བླ་མ་དེ་ཕུལ་དུས་ག་ནས་ཨ་བླ་མ་དེ་གིས་ད་ངས་རྟ་བཟོས་ཟེར་བ་ཁྱོད་བོང་གུ་བཟོ་རེ་བཟོས་ཤག་ཟེར་ནས་གསུངས་པ་རེད། བྱེད་དུས་ག་ནས་ཨ་འདི་གླུད་དེ་གིས་འོ་ད་ཉེ་གནས་ཀྱིས་ཨ་ནི་ང་རྟ་ཅིག་སྤྲད་ཟེར་ཅིག་དེ་ཨ་བླ་མས་ང་བོང་གུ་ཅིག་མི་ཅིག་གནང་མ་སོང་བྱས་ནས་ཟེར་ནས་བཤད་ལོ་རྒྱུས་ཡོད་རེད། བྱས་ཙང་ཨ་ནི་ཁོ་ལ་ཡ་ད་ག་སོག་རེད། ང་རང་ཚོ་བསྡད་ཡག་ཉུང་ཉུང་ཡིན་པ་ཡིན་ན་གང་ལྟར་ཁོ་རང་ལ་སྤྲད་ཡག་དེ་ཚོ་ག་ཚོད་ཁ་ནས་བཤད་ཡག་དེ་ལ་དཔེ་མ་གང་མང་མང་ཨ་ནི་ཟ་ཡག་འཐུང་ཡག་ལ་སོགས་པ་ད་ཅིག་དེ་འདྲས་ཁོ་རང་ཚོ་དེ་ལབ་དགོས་རེད། ད་དེ་ནས་གླུད་དྲི་གླུད་དེ་བཟོ་སྟངས་དེ་ལ་ད་ཁྱད་པར་ད་འདི་འདྲ་ཅིག་ཡོད་རེད། དཔེར་ན། སྤྱིར་བཏང་གི་ད་དྲི་གླུད་དེ་ལ་ཡ་འདུག་སེ་བྱས་བཟོས་ནས་ཨ་ནི་འདུག་སེ་བྱས་ད་མ་ཅིག་འདུག་ཞུ་གུ་མ་འདུག་མ་རིང་པོ་ཅན་བྱས་པ་དེ་ད་ད་ལྟ་ཡོད། ཨ་ནི་གཞུག་ལ་སྦྱིན་པ་ཡོད་ཟེར་ཡག་གི་ད་ད་རེད། ད་ད་ལྟ་གླུད་དང་འབྱུང་པོ་དང་འདི་འདྲས་ལ་ཡ་ད་ཅིག་བྱེད་དུས་སྒང་ལ་ཨ་ནི་འདུག་སེ་བྱས་ནས། ཨ་ནི་ག་སོགས་རེད། ད་ངེད་ལ་འདི་གས་དེ་དཔྲལ་ཀོག་ལ་མ་གཏོགས་གཞན་གཟུགས་པོ་ག་ས་ག་ལ་སྦྱར་ཨ་ནི་དགོས་རེད། སྦྱར་སྦྱར་འདི་མ་གྱིས་འདི་མ་ན་འདི་མ་ན་ཟེར་བྱས་ལབ་དགོས་རེད། དཔྲལ་ཀོག་ལ་གཏུགས་པ་ཡིན་ན་ཡང་བསོད་ནམས་འཁྱེར་གྱི་ཡོད་ཟེར་བྱས་དཔྲལ་ཀོག་ལ་གཏུགས་ཉན་གྱི་མ་རེད་ཟེར་བྱས་ཙང་དེ་མིན་གྱི་ད་ཡན་ལག་དབང་པོ་ཡན་ལག་ག་བ་ཡིན་ན་ཐུག་བྱས་ད་ག་འདྲ་ག་ས་ཅིག་ནད་ཅིག་དང་པོ་འདོགས་ཤིག་ཟེར་ད་དེ་དུས་འོ་ཐུག་ཟིན་ཐུག་དགོས་རེད། ད་དེ་བཟོས་ཚར་སོང་ཨ་ནི་དྲི་གླུད་བཟོ་སྟངས་དེ་འདུག་ཟེར། ཨ་ནི་མཐེ་བོ་དེ་ཡར་འདུག་སེ་ཡར་བཀག་ཨ་ནི་འདུག་སེ་བྱས་ནས་བཟོ་དགོས་རེད། དེ་ག་རེ་ཟེར་ན་ད་ནས་ད་མེད་ད་ཨ་ནི་སྒོ་བརྒྱབ་ཡིན་ཟེར་བྱས་ཟེར་ཡག་གི་དེ་རེད། ཨ་ནི་ད་གླུད་དེ་རྒྱས་པར་རྡོག་རིལ་དུ་བསྐུལ་བ་དེ་ག་རེ་ཟེར་ན་ཨ་ནི་ལོ་གཅིག་ཞག་མ་360་ཨ་ནི་པས་ཅིག་ད་གེགས་དང་བར་ཆད་དང་གདོན་བགེགས་ཚང་མ་ལོ་ཨ་ནི་ཁྱེར་བྱས་འགྲོ་གི་ཡོད་པ་ཡིན་རེད་ད། འོ་དེ་ལོ་རྒྱུས་དེ་འདྲ་ཅིག་རེད། ཨ་ནི་ད་དེ་མ་བཏང་དུས་ག་ནས་ཨ་ནི་ད་བྱུང་ན་ཨ་ནི་ཤེས་རབ་སྙིང་པོ་ཞིག་དེ་མེད་ན་ཨ་ནི་བཟློག་པ་གསུམ་རྒྱབ་བྱས་བྱས་ཨ་ནི་འདུག་སེ་བྱས་ད་ཞི་གདུགས་མཆོད་ཚར་སོང་ན། ཡང་ཞི་གདུགས་བཏང་ན་ཨ་བུ་ཚོ་པུ་པུ་ཕུ་རེ་ཡ་རེ་བྱས་ཏེ་འོང་ཡར་དཀོན་མཆོག་ལ་མཆོད་པ་ཕུལ། ཕྱག་འཚལ། སངས་རྒྱས་ཐམས་ཅད་མཁྱེན་ཉིད་སྐུ། ཐུགས་རྗེ་ཆེན་པོའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་རུ། བླ་མ་རྣམས་ལ་མཆོད་པ། སྐུ་ལུས་དེ་ཁྱེར་ཤོག་ད་བུ་ར། བུ་མོ་ཚེ་རིང་། ཁྱེར་ཤོག་ཅེས། མ་དེ་དེ་དེ་ཁྱེར་ཤོག་ད་དེ་རེ་རེ་ཕུལ། འོ་ད་དེ་དེ་དེ། ཡང་པོ་པོ་ཏྱ་ཐུགས་སུ་དྲིལ་ལ་འདུག་ཟེར་ཡང་ལོ་ཡི་ལྟ་བུ་པོ་པོ་པི་མོ་དེ་ན་གི་པི་མོ་དེ་དེ་ནི་ནོ་ཟེར་བྱས། ད་དེ་གོས་ཤམ་དེ་ནི་འདུག་འདུག་ཟེར་བྱས། རྨོ་མོ་ལ་ག་རེ་འདོད་དེ་རྨོ་མོ་དེ་ག་རེ། གྲོ་མ། གྲོ་མ། ཁ་དྲོ་བའི་གྲོ་མ། པ་ལ་ཁ་དྲོ་བའི་གྲོ་མ། པ་ལ་གྲོ་མ། པ་ལ་ལ་དཔེ་ཡག་པོ་ཐེབས་སོང་། ཁ་དྲོ་བའི་གྲོ་མ། རྨོ་མོ་ག་འདུག་ཨ་མ་ལ་ཡིན་ན་ཨ་མ་ལ། ཚ། ཨ་མ་ལ་ཚ། ཡོད་ཀྱོག་ཁོ་འདྲ་མ་རེད་ཁོ་ར། བོད་པ་ནང་པ་སངས་རྒྱས་ཀྱི་ལྟ་བ་དང་མཐུན་པ་ཁོ་རང་ཁོ་རང་ཁོ་རང་ལས་ལས་ལ་དེ་འདྲས་འདུག་བ། ད་ང་ཚོ་རྨོ་མོ། གྲོང་ཆོག་བདེན་པོ་ཡོད་ཟེར་རེད་ད། ད་པ་ལ་ལ་ག་རེ་འདུག་ག་ད། ད་ག་རེ་འདུག་པ་ལ་ལ་ཆོས། ཆོས། ཨོ། པ་ལ་ཆོས། པ་ལ་ཆོས་བྱེད་ས། མི་བུ་དེ་ཆོས་སེམས་ཆེན་པོ་ཡོད་ད་མ་རེད། བུ་ཆུང་ཆུང་སྒང་ལ་ཡོད་ཆོས་སེམས་ཆེན་པོ། བྱས་ཙང་། པ་ལ་ཨ་མ་གི་པའི་བསླབ་བྱ་ཡག་པོ་བཀའ་དྲིན་རེད་བ། ཨ་མ་ལགས་ག་རེ་འདུག་བ་ད། ཨ་མ་ལགས་ཉི་མ། ཉི་མ། ཝ། ཚོང་པ་གང་འདྲ་ཞིག་སྙིང་རྗེ་མོ། སྙིང་རྗེ་མོ། ད་དེ་ཚོ་ཚང་མ་དེ་ཚོ་ལུག་གི་ར། ཡ་བུ་དོན་གྲུབ་ཡར་ལོངས་ཏེ་བུ་བུ། འོ་འདི་དྲི་གླུད་དེ་ཚོ་མར་བླུགས་ཅིག་དེ་ནས་ཡར་ཡར། གོ་ཨ། ཨ་མ་དྲི་མ་ཐུག་པ་ཀྲང་ཀྲང་སྟེར་བ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ཧོ་ཧོ་ད་ཨ་མ་དྲི་མ་ག་རུ་ད། ཨ་མ་དྲི་མ་དྲི་མ་སྦྱངས། ཨ་མ་ལང་ཀ་ད་བུ་ཡ་ཁ་མ་ད་མ་ཤ་རྒྱག་ཞུ་ལེ་ལང་ཀ་སུམ་ཅུ་དེར་བ་ཞུ་ཞུ་ཨ། མ་ནི་ཆུ་ལ་མ་ནི། ཨ་མ་ཆེ་མ་ཆེ་རྒྱག་ཞུ་རྒྱག་ཞུ། ད་སྤུ་གུ་ཚོ་ཐུག་པ་ཡག་པོ་མཆོད་ཨ། ཐུག་པ་ཡག་པོ་མཆོད། ད་ནི་དེ་རིང་29་རྫོགས་པ་རེད། ད་ཚེ་ཡག་པོ་བྱས་ནས་ཉལ། ཨ་ནི་སང་ཉིན་གནངས་ཀ་རེད། ད་ གནངས་ཉིན། ལོ་གསར་ཚེས་པ་ཞིག་རེད། དེ་ནས་ད་དེ་ཉིན་མོ་བཀྲ་ཤིས་པོ་བྱས། དེ་ཚོ་ཡག་པོ་དེ་འདྲ་རེད། བཤད་པ་རེད། ཅི་ལྟར་ཅག་ཅི་ཅི་ཅི་ཡག་ཅི་མི་འདུག་ཟེར་གི་དེ་འདྲ་གསུང་བ་མ་ལ་ཡག་པོ་སྐད་ཆ་ཡག་ག་ཅང་བཤད་པ་རེད་ལ། འོ་ཆུང་ཆུང་ད། པཱ་ལགས་ལ་འདི་འགྲིག་རེད། ང་ཚོས་ཤ། ཡག་པོ་བྲིས་བཞག་དེ་རིང་མི་འདུག་སྤོ་སྤོ་རྨོ་རྨོ་ལ་བཀའ་འདྲི་ཞིག་བྱེད་དང་། དེ་རིང་སྤོ་སྤོ་རྨོ་རྨོ་ལ་བཀའ་འདྲི་ཞིག་བྱེད་དང་། སྤོ་ལགས་རྨོ་ལགས་འགྲིག་ས་རེད། ང་ཚོས། ཨ་ནི་འགྲིག་ས་ཡག་པོ་བྱུང་ཟེར། ཡག་པོ་སུས་བྲིས། འདི་སུས་བྲིས་པས། ཡག་པོ། ཡག་པོ་བྱུང་། སྤོ་ལགས་ད་འདི་ག་འདྲ་ཞིག་འགྲེལ་བཤད་ཞིག་རྒྱབ་རོགས། འདི་ད་འདི་འདུག་ཟེར་རེད་ལོ་སང་། ད་འདི་ཁ་ཟས་ཨམ་ཅོག་ཟེར་བ་རེད་ད། སྡེར་ཁ་རྒྱག་དུས་ག་ནས། ད་འདི་ལ་ཡ་ཉ་ཤ། འདི་ལ་སྨུག་ཐུང་། ཨ་ནི་འདིའི་མིང་ལ་བུ་ལུགས། འདི་ལ་ཡ་པིན་པི་ཏོ་ཏོ། འོ་ད་འདི་ཟེར་བ་རེད། འདི་ད་ཁ་ཟས་ཀྱི་ཆ་རྐྱེན་རུ་འདི་གས་དེ། ཨ་ནི་ད་འདི་ག་ཟེར་རེད། ལོ་ཕུད། ལོ་གཅིག་གི་ད་སྟོན་ཐོག་ལོ་ཕུད། ཨ་ནི་འདི་ལུག་མགོ་འབྲི་བའི་ལུགས་སྲོལ་ཡོད་རེད། ཨ་ནི་ད་དེ་འདྲ་འདིར་ད་ལུག་རང་ཅིག་བྲིས་ཡོད་རེད་བ། ནི་ཆ་ད་ལུག་ཟེར་དེ་གཡང་དཀར་ལུག་ཟེར་རྟེན་འབྲེལ་ཡོད། ད་འདི་ཐུད། ད་ཐུད་ཚོ་བ་མ་བཀའ་དྲིན་ཡིན་ཟེར་བ། ད་འདི་ན་ཕྱུར་ར་བྱས་འདུག་ཟེར་ད། ཨ་ནི་འདི་ན་མ་བང་བྱས་ནི་ད་འདི་སོན་ཏོག་ཚོད་པ་ཅིག་ཞོགས་པ་ཚོད་པ་སོན་ཏོག་ཕུལ་བ་རེད་བ། སོན་ཏོག་བྱས། ཨ་ནི་འདི་ལ་ཡ་ད་འདི་ཕྱེ་མར་བྱས། འདི་ཆང་ཕུད་བྱས། ཨ་ནི་ཆང་ཕུད་འདི་ལ་ཡ་ཡས་སྲིད་གསུམ་རྒྱག་ཡ་དེ་དཀོན་མཆོག་གསུམ་གྱི་མཚོན་དོན་ཡིན། བྱས་ཙང་ཨ་ནི་འདི་ན་མ་ད་ཞལ་ཟས་བྱས། ད་འདི་མཆོད་པའི་གནས་འཛུགས་ཟེར་ནས་ད་རོགས་དུས་འཛུགས་ཟེར་ནས་རེད། བུ་བསྟན་འཛིན། བུ་བསྟན་འཛིན་བཅས་བུ་མོ་ཚེ་རིང་སྒྲོལ་དཀར་བཅས་ཨ་ཅག་བཅས་ཁྱེད་རང་ཚོ་བསྡད་ཤོག་དང་། ད་དེ་རིང་དགོང་དག་ཁྱེད་རང་ཚོས་གཙང་མ་བཟོས་ས་རེད། ཡག་པོ་བྱུང་། གཙང་མ། ད་སང་ལོ་གསར་ཚེས་པ་ཅིག་རེད་བ། ད་སང་ལོ་གསར་ཚེས་པ་ཅིག་ལ་ཁྱེད་རང་ཚོ་དང་པོ་ཡར་ལངས་ནི་ལམ་སང་མི་སུ་ནས་སྤོ་སྤོ་སུ་སྤོ་ལ་ཕ་ལ་སུ་ནས་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཟེར་ལབ། ཁྱེད་ཨ་ཅག་ཁྱེད་རང་ཆུ་བི་ལེན་ག་འགྲོ། ཆུ་བི་ལ་ཆུ་སོ་རུ་ཐེན་ཕ་ཆུ་སང་ཅིག་དང་ཆུ་སུ་དགུན་ཟླ་ཅིག་ཡིན་པོ། ཨ་ཆུ་བི་ཡར་ལེན་ན་ཆུ་ཁང་བུ་ལ་བདུན་ཅག་དུས་ཐོག་རེ་ཡིན་ཀྱང་། སྤོ་ལགས་བཀྲ་ཤིས་བདེ་ལེགས། ཨ་རེད་བདེ་ལེགས་བཀྲ་ཤིས་བདེ་ལེགས། ད་དེ་རིང་ལོ་གསར་བཀྲ་ཤིས་བདེ་ལེགས། སྤོ་ལགས་བཀྲ་ཤིས་བདེ་ལེགས། སྤོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་མ་ལགས་བཀྲ་ཤིས་བདེ་ལེགས། བུ་མོ་སྒྲོལ་དཀར་ལ་ཡར་བཞེངས་ཅིག་བུ་བུ། ཨ་ནི་ཆུ་ནས་བཞག་ག་བར་བུ། བུ་བསྟན་འཛིན་བཞེངས་ཅིག་བུ། ཨ་ཅག་དང་ཁྱེད་རང་གཉིས་གསོལ་ཇ་བཞེས་ཤིག་བུ། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ་ལ། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེ་སྟོན་པའི། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་ཕུལ། སྤོ་བོ་བལྟས་ཤག་ཨ་སྤོ་བོ་ཞེ་འདྲེ་བཟོས་ཀྱི་འདུག་ཟེར་བྱས་འདུག་ཨོ་འདུག་ཟེར་བྱས་ནས། སྤོ་བོ་ག་རེ་གསུངས་པ་དེ་ནང་མཁྱེན་ཆེ་བ་རེད་ད། བུ་བསྟན་འཛིན་དང་ཨ་ཅག་ཁྱེད་རང་གཉིས་བཞག་ནས་མཆིལ་མ་ཞུས་ཤིག་སྤོ་བོ། སྤོ་ལགས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། སྐུ་ཚོགས་ཨུ་ཟེར་མཆིལ་མ་ལག་པ་གཡས་པ་དེ་ཆོད་ཅིག་ཨེ་ནི་ཕི་ཅང་དེ་ལག་པ་གཡོན་པའི་ཆོད། ལགས་སེ། རྨོ་ལགས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། པཱ་ལགས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་ལགས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་ཅག་ལགས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ངས་བཞག་ཚར་སོང་ན་ཁྱེད་རང་གཉིས་ཀྱི་རེད་ཟེར། ང་ཚོ་ཁྲོ་ཐུབ་ཞུས་ཀྱི་ཡ། ཆོས་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་ཐུགས་རྗེ་རིན་པོ་ཆེ། འདྲེན་པ་བླ་མེད་ཀུན་འདུས་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཆོས་ཀྱི་བུ་ཚ་ཆེ་ཆེ། ཡ་ད་ང་ཚོ་བུ་ཚོ་ང་ཚོ་ཞེ་སྡུག་འཁྲུལ་བ་རེད། ད་ང་ཚོ་མཛད་སྒོ་དེ་རེད། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་པར་ལ་སྐུ་འདྲ་ཅིག་ཕུལ་བར་འགྲོ། ལགས་སོ་ལགས་སོ་ལགས་སོ། སྨོན་ལམ་ཡག་པོ་རྒྱག་ཁྱེད་རང་ཚོ། ལགས་སོ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྤོ་བོ་སྐུ་འདྲ་སྤོ་བོ་ཁྱེད་རང་སྤོ་བོ་ཚོ་སྐུ་ཅག་སྤོ་བོ་སྤོ་བོ་པུས་མོ་འདི། ལགས་སོ་ལགས་སོ། པུས་མོ་ཆག་སོང་བ་དེ། པུས་མོ་འདི། སྐུ་ཅག་སྤོ་ན་ཨ། སྨོན་ལམ་ཡག་པོ་རྒྱོབ་སྨོན་ལམ། ལགས་སོ་པཱ་ལགས་ལགས་སོ། ཨ་ནི་བུ་གུ་ཚོ་ཚང་མ་ཨ་ནི་སྐུ་མདུན་རིན་པོ་ཆེ་གསོལ་བ་སྨོན་ལམ་ཡག་པོ་རྒྱབ། ད་ལྟ་ང་ཚོ་སྐྱིད་པོ་ཡོང་ཡོད། ད་ཚང་མ་སྐུ་མདུན་རིན་པོ་ཆེ་གོང་ས་སྐྱབས་མགོན་ཆེན་པོ་ཁོང་བཀའ་དྲིན་རེད། དེ་རིང་ཡིན་ན་སྨོན་ལམ་ཡག་པོ་རྒྱག་དགོས་རེད། ང་ཚོ་བོད་མི་མང་ཞབས་ཕྱི་ཞུ་དགོས་རེད། ད་ཕྲུ་གུ་ཚོ་དཔེ་ཡག་པོ་བྱེད་དགོས་རེད། ད་སྨོན་ལམ་ཡག་པོ། སྤོ་ལགས་རྨོ་ལགས་སྐུ་ཚེ་རིང་པོ་ཞུ་བའི་རྟེན་འབྲེལ་ཡིན། སྤུན་གསུམ་གྱི། སྤུན་གསུམ་གྱི། འགྲིག་ཡ་འགྲིག་ཡ། སྤྱང་པོ་ཡོད་ཁོ། ཀི་ལི་ཀི་ལི་ཀི་ལི། ཝ་ཆ་ཆ། ད་སྤུ་གུ་འདི་འདྲ་ཚར་བ་རེད་རེད་བ། དངོས་གནས། ཡ་ད་སྤུ་གུ་ཚོ་རྟེན་འབྲེལ་ཡག་པོ་བྱུང་སོང་། རྟེན་འབྲེལ་དེ་ཁྱེད་རང་ཚོ་ཡག་པོ་བྱུང་སོང་། ཆུང་མ་དེ་འདྲས་བྱས་པ་རེད་ལོ། ཡ་རབས་བྱས་རྟེན་འབྲེལ་དེ་ཡག་པོ་འདུག་ད་དེ་ང་ཚོ་དེ་སྒོ་གྲོལ་བ་རེད། ཞོགས་ཀས་དེ་ད་ང་ཚོ་གནས་གཟིགས་ལ་འགྲོ་གིན་ད་ང་ཚོ། རེད། སྤོ་ལགས་དང་པཱ་ལགས་ཕེབས་ནས་ང་ཚོ་ཉིན་མོ་ཞལ་ལག་གྲ་སྒྲིག་བྱུང་། ཡ། ཨོའི། ཁུ་ཏོ། ཡ། ཡ་དེ། ཁྱེད་ཚོ་ག་རེ་བྱེད་ཀྱི་ཡོད། ང་ཚོ་དེ་ཉིན་མོ་ཞལ་ལག་བྱེད། དེ་ཡ་འགྲིག་ཡ་འགྲིག་ང་ཚོ་ད་ཡ་ཡ་ད་ཡ་དུ་ཤོད་ད་སྤུ་གུ་ངན་ད། ཡ་ང་ཚོས་ཁྱེད་རང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་བྱིན་རླབས་གསུང་འདོད་ཁྱེད་ད། ང་ཚེ་རིང་ལ་ནད་ཀུན་སློབ་སྦྱོང་ད་ཡག་པོ་ཡིན། སློབ་སྦྱོང་ཡག་པོ་ཞིག་ཡིན། བུ་བསྟན་འཛིན་ག་པ། འདི་ཅང་ས་པ་བུ་འདི་ཅང་ས་ཡག་རེད་འདི། ཡག་པ་པ། ད་ཁ་ལག་ཚ་ཟ། ཅང་ཆེ། ལ། ད་ད་ཚང་མ། སངས་རྒྱས་ཐམས་ཅད་འདུས་པའི་མགོན། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་ནི། བླ་མ་རྣམས་ལ་ཕྱག་འཚལ། དཀོན་མཆོག་གསུམ་པོ་ནམ་ཡང་། དཀོན་མཆོག་གསུམ་ལ་རྒྱུན་དུ་ཞུགས་པ་དང་། དཀོན་མཆོག་གསུམ་གྱི་བྱིན་རླབས་ཐོབ་པར་ཤོག། ཁ་ལག་ཡག་པོ་ཞིག་བྱས་འདུག་སྤུ་གུ་དང་འཇོན་པོ་ཡོད་ངོས་ནས་ཁ་ལག་ལ། སྤོ་ལགས་ཞལ་འདེབས་ཡག་པོ་གནང་ན། ད་ཆོག་ཆོག་ཆོག། རྨོ་ལགས་ཞལ་འདེབས་ཡག་པོ་གནང་ན། ནང་མི་བགྲེས་པོ་ཚོ་ཞོགས་ཀས་ཞོག་ཁོག་ལ་ཕེབས། དེའི་རིང་ལ་ཡང་བུ་ཆུང་ངུ་དེ་གིས་གད་ཕྱིས་ཕྱི་བདར་དང་དྲི་ངད་གད་རྒྱབ། ཨ་ནི་རྒན་པ་གིས་ཞོགས་ཇ་བཟོས། འོ་ད་དེ་འདྲ་བྱེད་དགོས་རེད། སྤོ་ལགས་ང་ཚོ་སློབ་གྲྭ་འགྲོ་ཡིན། འགྲིག་ག་འགྲིག་ག་ད། ཨ་ནི་དེ་ད། ཨ་ནི་སློབ་གྲྭ་མ་ཕྱིན་གོང་ལ་ཨ་ནི་ཡ་མཆོད་ཁང་ལ་ཁྱེད་རང་ཚོ་སྨོན་ལམ། ད་སློབ་སྦྱོང་ཡག་པོ་བྱེད་ཨ། སློབ་སྦྱོང་ཡག་པོ་བྱེད་དགོས་ད། སྐྱབས་མགོན་རིན་པོ་ཆེ་གི་ཞབས་ཕྱི་ཞུ་ཐུབ་པ། མི་མང་ལ་ཞབས་ཕྱི་ཞུ་ཐུབ་ཡོང་། སྨོན་ལམ་ཡག་པོ་བྱེད། བས། སྤོ་ལགས་ད་རིང་ང་ཚོ་ཡིག་ཚད་སྨོན་ལམ་ཞིག་ཡ་ཡ་ཡ། སྨོན་ལམ་ཡག་པོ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 ་ལ། ཡ་སོང་། ཡ་ད་ཤོད། ད་རེས་ང་ཚོ་སློབ་ཚན་ཁྲིད་ཡས་དེ་ཡིན་ད། ད་སློབ་ཚན་གལ་ཆེན་པོ་ཞེ་དྲག་རེད། ད་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16་ཡོང་ས་དེ་ག་ནས་ཡོང་གི་ཡོད་རེད་ཟེར་ལབ་པ་ན། དེ་ནི་ལས་རྒྱུ་འབྲས་ཟེར་དེ་ང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་རེད། ཨ་ནི་ལས་རྒྱུ་འབྲས་འདི་ཡག་པོ་ཤེས་ཚར་བའི་རྗེས་ལ། ཨ་ནི་ལྷ་ཆོས་དགེ་བ་བཅུ་འདི་ང་ཚོ་ག་འདྲས་ག་འདྲས་རེད། དགེ་བ་ཟེར་ན་ག་འདྲས། མི་དགེ་བ་ཟེར་ན། ད་ད་ལྟ་རྒན་ལགས་ཀྱིས་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16་གི་སྐོར་ལ་འགྲེལ་བཤད་ཧ་ཅང་ཟབ་རྒྱས་བསྐྱོན་གནང་སོང་། དེ་ཡིན་ནའི་ད་འདིའི་ནང་ལ་དེ་འདྲའི་ཆ་ཚང་ཆུད་མེད་པ་སོང་ཙང་། ད་དེའི་ནང་ནས་ད་སྙིང་བསྡུས་ཅིག་གི་ངོ་སྤྲོད་ཞུས་པ་ཡིན་ན། ད་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16་ཟེར་དུས། ལྷ་ཆོས་དགེ་བ་བཅུ་ཟེར་ན་མི་དགེ་བཅུ་སྤངས་པ་དེ་ཨ་ནི་ལྷ་ཆོས་དགེ་བ་བཅུ་རེད། མི་དགེ་10་པོ་དེ་ག་རེ་ཟེར་ན། ལུས་ཀྱི་ལས་ནི་རྣམ་པ་གསུམ་ཟེར། ད་གཟུགས་པོའི་ཐོག་ནས་སྡིག་པ་བསགས་ཡ་ཁག་གསུམ་ཡོད་རེད། དེ་ག་རེ་ཟེར་ན་སྲོག་གཅོད། སྲོག་གཅོད་ཟེར་ན་ད་ཆེ་བསད་མི་བསད་པ་དང་ཆུང་བསད་འབུ་སྲིན་བསད་པ་ད་ག་འདྲ་བསད་པ། ཨ་ནི་མ་བྱིན་ལེན་ཟེར་ན་རྐུ་མ་བརྐུས་པ། ཆེ་བསད་གསེར་དངུལ་བརྐུས་པ་དང་ཆུང་བསད་ད་ཁབ་སྐུད་ཡིན་གྱི་བརྐུས་པ། ད་དེ་ནས་ལོག་གཡེམ་ཟེར་ན་ཨ་ནི་བཟའ་ཚང་བར་ལ་འཛུལ་བ་དང་ཨ་ནི་གཞན་གྱི་བུད་མེད་ལ་བཙན་གཡེམ་བཏང་བ་དང་འོ་དེ། ད་དེ་ནས་ལུས་ཀྱི་ལས་རྣམ་པ་ངག་གི་རྣམ་པ་བཞི་ཟེར་ནས་ངག་ཁ་ནས་ཨ་ནི་སྡིག་པ་བསགས་ཡ་ཅིག་གི་ཁག་བཞི་ཡོད་རེད། དེ་ག་རེ་ཟེར་ན་དང་པོ་རྫུན་ཟེར་ན་སྐྱག་རྫུན་བཤད་པ། ཕྲ་མ་ཟེར་ན་དཀྲུག་ཤིང་བརྒྱབ་པ། གསུམ་པ་ཕྲ་མ། ཚིག་རྩུབ་ཟེར་ན་མི་ལ་ཚིག་ངན་བཤད་པ་དང་ཨ་ནི་མིང་འདོགས་བརྒྱབ་པ་དང་ཨ་ནི་རྒྱབ་འདྲེ་བརྒྱབ་པ་དང་དེ་ཚོ་ཚིག་ངན་བཤད་པ། ཚིག་རྩུབ། ངག་འཁྱལ་ཟེར་ན་ཨ་ནི་ཁ་བཏགས་གློད་པ་དང་ད་ག་ནང་བཞིན་ཅིག་མི་ལ་ཁ་བཏང་པ་དང་ད་དེ་འདྲའི་རིགས་དེ་གི་དེ་ངག་འཁྱལ། ད་དེ་ནས་ངག་གི་རྣམ་པ་བཞི། ཡིད་ཀྱི་རྣམ་པ་གསུམ་ཟེར་ན་སེམས་ནས་ཡང་སྡིག་པ་བསགས་ཡ་ཁག་གསུམ་ཡོད་རེད། དེ་ག་རེ་ཟེར་ན་བརྣབ་སེམས་ཟེར་ན། ད་ཅིག་ཅ་ལག་ཡིན་ན་ཁང་པ་ཡིན་ན་གང་ཡིན་ད་དེ་ག་ཚོད་ཡིན་དེ་འདྲའི་དུ་ང་ལ་ཅིག་བྱུང་ན་འདི་ང་བྱུང་ན་བསམ་པ་དེ་དེ་ལ་ཡང་བརྣབ་སེམས། གནོད་སེམས་ཟེར་ན་མི་ལ་གནོད་པ་སྐྱེལ་བའི་གནོད་པ་བྱས་པ་གནོད་སེམས། གནོད་སེམས་གནོད་སེམས། ལོག་ལྟ་ཟེར་ན་ཨ་ནི་སངས་རྒྱས་ཡོད་མ་རེད། དཀོན་མཆོག་ཡོད་མ་རེད། ལས་འབྲས་ཡོད་མ་རེད་ཟེར་ཡ་དེ་གི་དེ་ལོག་ལྟ། འོ་ད་དེ་10་པོ་དེ་ཨ་ནི་མི་དགེ་10་རེད། ད་དེ་སྤངས་པ་དེ་ཨ་ནི་ལྷ་ཆོས་དགེ་བ་10་ཟེར་དོ་དེ་ཆགས་ཀྱི་ཡོད་རེད། ད་མི་ཆོས་གཙང་མ་16་དེ་དཀོན་མཆོག་གསུམ་ལ་བླ་མར་བཟུང་ནས་གུས་པས་མཆོད་པ་དང་གཅིག་ཚེ་འདི་དང་སྐྱེ་བ་གཞན་དུ་ཕན་པའི་དམ་པའི་ཆོས་སྒྲུབ་པ་དང་གཉིས། ཕ་མར་དྲིན་གཟོ་བའི་བསྙེན་བཀུར་བྱེད་པ་དང་གསུམ། ཡོན་ཏན་ཅན་ལ་མཆོག་ཏུ་མཐོང་ནས་གོང་དུ་བཀུར་བ་དང་བཞི། རིགས་མཐོ་བ་དང་རྒན་པ་རྣམས་ལ་སྲི་ཞུ་ཧེ་མ་སྒྲུབ་པ་དང་ལྔ། མཛའ་བཤེས་ལ་སྤང་གྲོགས་གསང་གྲོགས་སྤངས་ཏེ་ངན་སེམས་མ་སྤོ་བར་གཞུང་རིང་བ་དང་དྲུག་ཡུལ་ཁྱིམ་མཚེས་དང་དམན་པ་རྣམས་ལ་ཅི་ནུས་ཀྱིས་ཕན་པ་སྒྲུབ་པ་དང་བདུན། གཞན་གྱི་ཅི་ཟེར་ལ་མི་ཉན་པ། ཡིད་དྲང་ཞིང་བརྟན་པ་དང་བརྒྱད། ཡིད་ཡ་རབས་ཀྱི་སྤྱོད་ཚུལ་ལ་ལྟ་བ་དང་དགུ། ཧ་ཅང་བཟང་ཞན་གྱི་མཐའ་གཉིས་སུ་མི་ལྷུང་བ། ཟས་ནོར་ལ་སྤྱོད་ཤེས་པ་དང་10། དྲིན་ཆེ་བ་ལ་རྗེས་མེད་ལན་གྱིས་ཕན་ལན་སྒྲུབ་པ་དང་11། བྲེ་སྲང་སོགས་ལ་གཡོ་སྒྱུ་མེད་པ་དང་12། ཉེ་རིང་དང་བྲལ་བའི་ཕྱིར་སྙོམས་ཤིང་གཞན་གྱི་དཔལ་འབྱོར་ལ་མི་བཟོད་པའི་ཕྲག་དོག་སྤོང་བ་དང་13། གཡོ་སྒྱུ་ཅན་དང་གྲོགས་ངན་པའི་རིགས་ལ་མི་ཉན་པར་དང་14། ངག་འཇམ་ཞིང་གཞན་ལ་སྨྲ་མཁས་པ་དང་15། ཆོས་སྲིད་གང་ལ་ཡང་ཐེག་པ་ཆེ་བའི་བློ་ཁོག་ཡངས་པ་དང་16་གོ། ཅེས་ད་ལྷ་ཆོས་དགེ་བ་མི་ཆོས་གཙང་མ་16་ད་ཅིག་གིས་ཨ་ནི་རྩ་དོན་དེ་གྱད་དེ་ད་འདུག་རོབ་ཙམ་ངོ་སྤྲོད་ཞུས་བྱས་འདུག་ཡིན། ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16། ད་ད་རིང་སློབ་ཚན་ད་ག་མཚམས་བཞག་ཡིན། སློབ་སྦྱོང་ཡག་པོ་བྱས་ལ། པཱ་ལགས། ཡིག་ཚད་འགྲིག་ལ། པཱ་ལགས་ཡིག་ཚད་འགྲིག་ལ། ཨོ་ད་ཡག་པོ་ཞིག་བྱུང་། ད་དངོས་གནས་ཁོ་ཡིན་ད་ཡག་པོ་བྱས་ན་ད་དངོས་གནས་རྔན་པ་དཔེ་ཡག་པོ་ཞིག་སྤྲད་དགོས། ད་སང་ཉིན་པཱ་ལགས་སྒོ་ལ་རྔན་པ་ཡག་པོ་ཞིག་སྤྲད་དགོས་གྲ་སྒྲིག་ཡོད་ད་ལོ། རང་གི་དཔེ་ཡག་པོ་ནས་བྱུང་བྱུང་། པཱ་ལགས་ཨོ་པོ་ད་ཞེ་དྲག་མཐོང་གི་མི་འདུག་ད། རྒན་ལགས་ཀྱིས་སློབ་ཚན་ག་རེ་བསླབས་སོང་། རྒན་ལགས་ཀྱིས་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་བསླབས་སོང་། ཡག་པོ་ཤེས་སོང་ངས། ཤེས་སོང་། ཨོ་ཡ། ཨོ་དེ། ད་ཡག་པོ་གསུངས་འདུག་ག་དེ་ང་ཚོ་གི་བོད་པའི་རིག་གཞུང་འདི་ང་རང་ཚོས་མ་བྱས་ན་སུས་བྱེད་ཀྱི་རེད། ང་ཚོ་བོད་པའི་རིག་གཞུང་དཔེ་ཆ་བཞག་ན་བོད་པའི་ཡི་གེ་རེད། ཆོས་རེད། རིག་གཞུང་གང་དང་ང་ཚོས་སྲུང་སྐྱོབ་མ་བྱས་ན་སྲུང་སྐྱོབ་བྱེད་མཁན་ཡོད་མ་རེད། ད་ལྟ་ང་ཚོ་ཕྱི་རྒྱལ་གྱི་སྐད་ཡིག་བསླབ་ད་སྐད་རྒྱག་ད་རྒྱག་གི་རེད་ཤེས་ཀྱི་ཡོད་རེད་དེ། ཡིན་ན་སྐད་ཡིག་དེ་བརླག་ཐུབ་ཡོད་མ་རེད། ཁོ་རང་ཚོ་བདག་པོ་བྱས། ང་ཚོའི་བོད་པའི་རིག་གཞུང་འདི་ང་ཚོས་མ་བྱས་ན་ཨ་ནི་སུས་བདག་པོ་བྱས། མཇུག་མ་ཨ་ནི་མ་འོངས་ང་ལ་ཨ་ནི་དེ་བརླག་གི་ཉེན་ཁ་ཡོད་རེད། དེ་དེ་དུས་ད་ནི་ཁྱེད་རང་ཕོ་ཕོ་གི་ཁ་བརྡ་ཡིན། ད་ད་ནི་ཁྱེད་རང་བོད་པའི་རིག་གཞུང་འདི་དང་ཤེས་ཡི་གེ་ཆོས་འདི་ཚོ་ཡིན་གཅིག་མིན་གཅིག་སློབ་སྦྱོང་ཡག་པོ་བྱེད་དགོས་རེད་ད། འོང་ཆོག་གི། བོད་ལུག་ཆང་སའི་སྐོར། བོད་ལུག་འཁྲུངས་སའི་སྐོར་ལ་ཡང་ངོ་སྤྲོད་མདོར་བསྡུས་ཞུ་ཡ་ཡིན། ད་འདི་ཐོག་མ་བུ་མོའི་ནང་བུའི་མཛོ་རྟ་སློང་ག་སློང་ཆང་ཟེར། བོད་ནང་ནས་ད་བུ་མོ་ཚོའི་བློ་ཁ་ཡོད་ནང་གི་ཁོ་རང་ད་ག་ཚོད་རེད། ནང་གི་རྟེན་འབྲེལ་ཟེར་ཅིག་འདུག་བ་ཟེར་ད་འདི་ལ། ད་འདི་ལ་བཤད་པ་མང་པོ་ཡོད་རེད་དེ། ཡིན་ནའི་ད་མདོར་བསྡུས་ནས་ཞུས་ན་ག་ད་མདའ་དར་དེ་བཙུགས་པ་རྗེས་ལ་ད་ག་ད་དེའི་ཉིན་མོ་ནས་བཟུང་སྟེ་ཨ་ནི་ད་བུ་མོ་ཁྱེད་རང་ཚོར་དར་བ་ཡིན། ད་དེ་ལ་བ་ཅིག་གནམ་ལ་ཕུད་ཟེར་ཡ་དང་ས་ལ་འཛུལ་ཟེར་ཡ་དང་ཅིག་དཔོན་པོ་འཕྲོག་ཟེར་ཡ་དེ་འདྲ་ཁྱོན་ནས་བཤད་ཆོག་གི་མེད་ཟེར་བྱ་བ་དེའི་རྟགས་མཚན་རབ་དེ་རེད་ཤག་ཨ་ནི་མནའ་མའི་མཉམ་དུ་རོགས་པ་བུ་མོ་ཅིག་ཡིན་གཅིག་དགོས་ཀྱི་ཡོད་རེད། ད་དེའི་མིང་ལ་ཡ་བ་ཡོ་མ་ཟེར་ཞུ་བ་རེད། ད་དེ་ནས་བྱས་ན་ད་བུ་མོ་ཚོའི་བོད་ནང་ཅིག་བྲིས། ད་དེ་བོད་ནང་ནས་ག་ཚོད་ད་རེད་ད་བོད་ནང་རྟེན་འབྲེལ། ད་དེ་ནས་བཤད་པ་མང་པོ་ཡོད་རེད། གཞན་ད་བུ་མོ་ཕྱི་ནས་ད་བོད་ནང་ལ་ཤེས་ཡོད་ས་དེ་ཚོ་རེད། ཨ་ནི་སྒོ་ལ་ནས་སྣེ་ལེན་ཙམ་པོ་ཞིག་ད་དེ་ནང་གི་ཨ་མ་དེ་གིས་ཨ་ནི་བུ་མོ་དེ་ལ་ཡ་བཟོ་ལག་ཅིག་དང་ཨ་ནི་ལྡེ་མིག་ཅིག་སྤྲད་འདུག་བ། ད་དེ་རྟེན་འབྲེལ་རེད་ཅིག་ནང་ནས་གི་ད་རྩིས་སྤྲད་ཡིན་དང་ཟེར་བ་རེད། མཚོན་བྱེད་ཡིན་ས་རེད། ད་དེ་བོད་ནང་ལ་ཚུར་སླེབས་ཚར་འདུག་ད་བོད་ནང་དེ་ད་འདི་བོད་ནང་སླེབས་ད་དེ་དེ་ག་ཚོད་ད་གསོལ་ཇ་ཡིན་ན་དེ་དང་པོ་དེ་ནང་གི་ཨ་མ་དེ་རྒྱག་དགོས་རེད། ད་ག་ཚོད་མཆོད་ཡ་དང་པོ་དེ་ནང་གི་ཨ་མས་རྟེན་འབྲེལ་བྱས་རྗེས་ནང་གི་ཨ་མ་དེ་ཕྱག་རང་ནས་བུ་བུ་མོ་གཉིས་ཡ་གསོལ་ཇ་དང་དེ་རྒྱག་དགོས་རེད། ད་དེ་བར་དུ་ལ་ཡ་ད་གང་ལྟར་སྤྱིར་བཏང་ད་ནང་གི་རྟེན་འབྲེལ་དང་ཕྱིའི་རྟེན་འབྲེལ་ཟེར་འདུག་བ། ཇི་ལྟར་དེ་བར་དུ་ད་ནང་གི་རྟེན་འབྲེལ་དེ་བྱེད། ད་དེ་ནས་ད་ཕྱི་ལོགས་སྐུ་མགྲོན་དང་དེ་གྱད་དེ་ཕྱིན་ད་རྟེན་འབྲེལ་བྱས་ད་ད་ལྟ་ཕྱི་ནས་ཕར་ཕེབས་ཡོང་རེད། ད་དེ་ག་ཚོད་རེད་ད། ཕྱིའི་སྐུ་མགྲོན་ཚོ་ཕེབས་ནས་རྟེན་འབྲེལ་ཞུ་བ་དང་མཇལ་དར་ཞུ་བ་དེའི་མཛད་སྒོ་ད་ནང་ཕེབས་རེད། ད་དེ་ལ་མཛད་སྒོ། ད་གིན་དེ་ལ་ཡང་ནང་མི་དེ་གྱད་དེ་མི་ཤེས་ཕྱིའི་སྐུ་མགྲོན་མེད་བྱས། ད་དེ་ལ་ད་ཕྱིའི་སྐུ་མགྲོན་དེ་གྱད་དེ་མཇལ་དར་ཕུལ་བ་དང་རྟེན་འབྲེལ་ཞུ་བ་དང་དེ་གྱད་དེ་བྱས་བྱས་དེ་ཟེར་ཞིང་། ཕྱིའི་སྐུ་མགྲོན་ཚོས་ནི་མཇལ་དར་དང་ཕྱག་རྟགས་དང་ད་དེ་ཚོ་འདུག་སེ་ཕུལ་བ་རེད། མཛད་སྒོ་དེར་རྟེན་འབྲེལ་གྱི་ཞབས་ཞུ། ད་ཕྱིའི་རྟེན་འབྲེལ་ད་དེ་ཚོ་གྲུབ་ནས་ཨ་ནི་ད། འདི་སྐད་དུ་སྐུ་མགྲོན་ཁག་ཅིག་བྱས་ནས་ཨ་ནི་བར་དུ་ད་མདོར་བསྡུས་ཅིག་ངོ་སྤྲོད་འདུག་སེ། རྩ་ཆེའི་ནང་རྟེན་ཁག་བལ་ཡུལ་ཇོ་ལ་ཁེ་ལ་བཞུགས་མཁན་ཨ་ཇོ་དགེ་ལེགས་ལགས་ཞུ་མཁན་འདས་པོ་ཁོང་གིས་གའུ་ནང་ལ་ཡ་ཕྱི་རོལ་སེན་མོ་རྩེ་གཅིག་ལ་ཡ་ཨ་ནི་སྤྱན་རས་གཟིགས་རང་བྱོན་ཡོད་པའི་ལོ་རྒྱུས་ཨ་ནི་འགྲེལ་བཤད་གཟིགས་འབུལ་ཞུ་གི་ཡིན། གྲུབ་ཐོབ་ཐང་སྟོང་རྒྱལ་པོ་ཁྱི་མོའི་ལུས་བཞེས་པའི་ཚེ་ན། ཨ་ནི་སྐབས་ཅིག་ད་བདག་པོ་དེ་ཕྱི་ལོགས་ལ་སྐྱེ་དམན་ཕྱི་ལོགས་ལ་ཕྱིན་པའི་ཤུལ་ལ་ཨ་ནི་འོ་མ་ཕོས་ཏེ་བཞེས་པ་ལ་བརྟེན་ནས་མོ་ཁོང་ཁྲོ་དྲག་པོ་ལངས་ནས་ཁྱི་མོའི་རྩིབ་མ་བཅག་པ་ལ་བརྟེན་འཆི་རྐྱེན་བྱུང་སྟེ་ཨ་ནི་ཁྱི་མོའི་རོ་ལ་འཇའ་ཟུག་པ་དང་ཨ་ནི་དེའི་རྐང་འཐུང་ཅིག་ཨ་ནི་ཕྱི་ལོགས་ག་ཚོད་བསྐྱལ་ན་ནང་ལ་ཡང་ཡང་སླེབས་བསྡད་པ། ཨ་ནི་དེ་ལ་ཡང་ཨ་ནི་མཁན་པོ་དེ་གིས་ཆུ་ཚོད་ཞུས་པ་ལ་བརྟེན་དེའི་ནང་ནས་ཨ་ནི་སྤྱན་རས་གཟིགས་དང་སྒྲོལ་མའི་རང་བྱོན་བྱུང་བ་འདྲའི་ལོ་རྒྱུས་འདུག་གྲུབ་ཐོབ་ཀྱིས་ཨ་ནི་ཁྱི་མོའི་ལུས་ལ་ཡིན་ན་ཡང་བྱང་ཆུབ་སེམས་དང་མ་བྲལ་བའི་སྒོ་ནས་ཨ་ནི་ཉེ་གནས་མ་བཅག་པ་གནང་བ་ཡིན། ཨ་ནི་མོ་ལ་ཁོང་ཁྲོ་མ་བྱུང་ཡང་ཨ་ནི་མོ་རང་ང་རྒྱལ་གྱིས་ཨ་ནི་པའི་དམྱལ་བ་ལ་ལྷུང་བ་ལ་སྙིང་རྗེ་མ་བཟོད་པ་ཨ་ནི་བདེ་བ་ཅན་ལ་དྲངས་པ་ཡིན་ཟེར་ནས་འོ་ད་དེ་འདྲའི་ལོ་རྒྱུས་འདུག་ད་དེའི་གི་ཨ་ནི་སྤྱན་རས་གཟིགས་དེ་ཕལ་ཆེར་ད་དེ་ཡིན་ས་རེད། འདི་ནས་ཡར་ཕྱིན་བྱས་འདི་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་དགོན་པ་བྱས། ཨ་ནི་དགོན་པ་འདི་ནས་འདི་དམར་པོ་ཆུང་ཆུང་ཞིག་འདི་མཐོང་། དགོན་པའི་སྙིང་པོ་འདི་ནང་ནི་ཨ་ནི་སྤྱན་རས་གཟིགས་རུས་གསེར་འདི་འདི་ནས་ཡིན་ཟེར་རེད། བལ་ཡུལ་ཀོ་པན་དགོན་པའི་རྒན་བླ་མ་དཀོན་མཆོག་ཞུ་བ་ཁོང་ཨ་ནི་དགོངས་པ་གཞན་དོན་ལ་གཤེགས་ནས་ཁོང་གི་སྐུ་རུས་ཐོག་ནས་ད་རིང་བསྲེལ་འདྲ་མི་འདྲ་མང་པོ་མཇལ་ཡག་འདུག་འདི་གས་དེ་རོབ་ཙམ་ཅིག་མར་ངོ་སྤྲོད་ཞུ་གི་ཡོད། ཨ་ནི་བལ་ཡུལ་ལ་ཕེབས་ཐུབ་པ་ཡིན་ན་ཨ་ནི་དོན་ཡོད་དེ་ནི་ཀོ་པན་དགོན་པ་ཞུ་མཁན་དེ་ལ་ཡ་དངོས་སུ་མཇལ་བ་འདི་འདྲས་མཇལ་ཡག་འདུག་ཟེར་ནས་ཞུ་གི་ཡིན། ཁོང་གི་ཚེམས་ཀྱི་དེ་ཡིན་བྱས། ད་འདི་འོག་མ་དེ། འདི་ཁོང་གི་ཚེམས་ར་རེད། འདི་དུང་དབྱིབས་ཅན་གྱི་ཚེམས་ཟེར། དུང་དབྱིབས་ཚེམས་ཀྱི་ཚེམས། ཨ་ནི་འདི་གཉིས་པ་དེ་རེད་པས། ལགས། ཨ་ནི་འདི་དུང་གི་དབྱིབས་ཅན། ཨ་ནི་ལགས། དུང་དབྱིབས་ཅན་གྱི། དུང་དབྱིབས་ཚེམས་ཅན། ད་འདི་གསུམ་པ་འདི། འདི་གསུམ་པ་འདི་ལ་བཤད་ཚུལ་གཉིས་འདུག་འདི་ཁ་ཤས་ཁོང་ཁ་ཤས་ཀྱིས་གསུངས་ན་འདི་ཚེམས་རེད་གསུང་གི་འདུག་ཁ་ཤས་ལ་ན་ང་ཚོ་སྟོན་པ་གི་ ཞུ་བ་ལ་དུང་དབྱིབས་ཅན་འདི་རེད་ཤག་འདི་སྟོན་པ་གི་མཛུབ་མོ་འདུག་འདི་ག་རེ་ལ། འདི་ཁྲག་གི་རིགས་ཟེར། འདི་ཁྲག་གི་རིགས་ཟེར་ལ། ཁྲག་འདི་ཟེར་ལ། འདི་ཁྲག་རིགས་ཟེར་བ། ཟེར། ད་འདི། ད་འདི་ཁོང་གི་དབུ་སྐྲ་ར། དབུ་སྐྲ་འདི་ད་གསེར་དང་ཕར་དངུལ་ལ་ཕར་འགྱུར་འགྲོ་གི་འདུག་གསུངས་འདུག་དབུ་སྐྲ། དབུ་སྐྲ། ལོ་ལོ། ད་དེ་ནས། འདི་དབུ་སྐྲ་འདི་ཁོང་སྐུ་ཞིང་ལ་མ་ཁོང་ཞིང་ལ་མ་ཕེབས་གོང་ལ་ནི་གང་ཟག་ལོ་གཅིག་སྔོན་ལ་བཞེས་ཡོད་ས་ར། དབུ་སྐྲ་བཞེས། དེ་དབུ་སྐྲ་འདི་ད་འདི་རྗེས་དྲན་གྱི་ཆེད་དུ་བཞག་ཡོད་འགྲོ། ལོ་ལོ། ད་འདི། ད་འདི་དངུལ་མདོག་ཅན་གྱི་དབུ་སྐྲ་ཟེར། དབུ་སྐྲ་ཁོ་རང་པའི་ཁོང་གི་སྔོན་མ་དབུ་སྐྲ་འདི་དཀར་པོ་ར། རྗེས་ལ་ཕར་དབུ་སྐྲ་འདི་ཕར་དངུལ་མདོག་སུ་བསྒྱུར་ནི་པ། དངུལ་མདོག་ལ་ཁོ་རང་དབུ་སྐྲ་རང་པ། དབུ་སྐྲ་ཁོ་རང་པ། ལོ་ལོ། ད་དེ་ནས་འདི། འདི་ག་རེད་ད། འདི། དེ་སྲིད་རེད་དེ། དེ་ནག་རིལ་རེད་དེ་རེད། འདི་འོང་འདི། གཅིག་པ་ཡིན་ས། འདི་དངུལ་མདོག་ཅན་གྱི་དབུ་སྐྲ་ཟེར། ལོ། འདི། འདི་ཕར་ཕྱོགས་འདི་ནག་པོ་འདྲ་བོ་འདི་རྡོ་རྗེ་རྣལ་འབྱོར་མའི་དབུ་སྐྲ་གསུང་གི་འདུག་ཁ་ཤས་ཀྱིས་གསུངས་ན། ག་ཟེར་ཟེར་ན་ཁོང་ད་རྡོ་རྗེ་རྣལ་འབྱོར་མའི་གི་ཉམས་ལེན་ཞེ་དྲག་གནང་གི་ཡོད་པ་སོང་ཙང་ད་དེ་མཚན་མ་འདྲ་བོ། འདི་ན་སྒྲོལ་མ་རང་བྱོན་ཡོད་རེད་པས། དེ་སྒྲོལ་མ་རང་བྱོན་སྔོན་མ་ཡིན་ན་ད་སྔོན་མ་ལྗགས་འདི་དཔེ་གསོན་པོ་འདྲ་བོ་ར། འདི་ལ་ནི་སྒྲོལ་མ་རང་བྱོན་ཤར་ཡོང་གི་འདུག་སོ་ད། འདིར་བ། འདི་ལ་ལྗགས་འདི་ལ་ནི་ད་ཁོ་སེམས་ཅན་སོ་སོ་གི་ལས་ཀྱི་དབང་གིས་ཤར་ཡས་འདྲ་བོ་མང་པོ་ཡོད་ས། ཁ་ཤས་ཀྱིས་ཡང་ཚེ་དཔག་མེད་མཇལ་འདྲ་བོ། ཁ་ཤས་ཀྱིས་ཡང་རྒྱལ་བ་རིན་པོ་ཆེ་མཇལ་འདྲ་བོ་མང་པོ་ཡོད་འདུག་གསུངས་འདུག་འདི། འདི་སྙིང་གི་རིགས་ཟེར་གསུངས་འདུག་སྙིང་གི་རིགས་ཟེར། འདི་སྙིང་གི་རིགས་ཟེར་བྱས། འདི་ཕར་ཕྱོགས་འདི་ཨ་ནི་དགེ་བཤེས་ལགས་ཀྱིས་ཨ་ནི་སྤྱན་གྱི་རིགས་ཟེར། འདི་སྤྱན་གྱི་རིགས་ཟེར། འདི་སྔོན་མ་ཆེན་པོ་ཞིག་འདུག་ཨ་ནི་དེ་འདྲ་ཞིག་ནི་ད་དེ་འདྲ་གལ་པོ་ཞིག་མ་བྱས་ཡོད་འདྲ་བོ་བས། ད་འདི། འདི་འཕེལ་གདུང་ཟེར་འདུག་འཕེལ་གདུང་ཡ་འཕེལ་ཡོང་གི་འདུག་པས། རིགས་ཟེར་དཀར་པོ་ཡ། ལོ་ལོ་ལ་འཕེལ་ཡོང་། འདི། འདི་གཡུ་མདོག་ཅན་གྱི་རིགས་ཟེར། འདི་དེ་ཚོ་གང་ག་སྐུ་གདུང་ནས་བྱུང་བ། ལགས་སོ། ཁོང་གི་རིན་པོ་ཆེ་སྐུ་གདུང་ནས་ལགས་སོ། རིགས་སྲས་སྣ་ལྔ་ད་འདི་རེད་བ། ད་རིགས་སྲས་སྣ་ལྔ་འདི་རེད། ད་འདི་ཁོང་གི་རིགས་སྲས་འདི། སྔོན་པོ་ལྗང་གུ་སེར་པོ་དཀར་པོ་ཟེར་འདི་རེད། ད་འདི་དཀར་པོ་རེད་བ། འདི་ཁྲག་གི་རིགས་སྲས་དམར་པོ་རེད། ལ་དམར་པོ་བྱས། ད་འདི། ད་འདི་ཡང་འཕེལ་གདུང་རེད་ད་འདི། ཡོད་འཕེལ་གདུང་སྔོན་མ་གཅིག་ནས་གཅིག་ནས་ད་དེ་འདྲ་ཨ་ནི་192བར་དུ་ཡོད་ར། དེ་འདྲ་རིགས་སྲས་ཚང་མ་བསྡད་ཡོད་མ་རེད། རིགས་སྲས་ད་འཛམ་བུ་གླིང་ཡོངས་ལ་ཕར་ཁྱབ་བསྡད་ར་སེམས་ཅན་གྱི་དོན་དུ། ད་འདི་རེད་འདི་དཀར་པོ་ཞིག་འདི་འདི་ཁྱེད་ད་ག་ས་གར་ཁྱབ་ཚར་རེད་ད། འདི་འཕེལ་གདུང་རེད། འཕེལ་གདུང་ལས་ག་ས་གར་ཁྱབ་ཚར་རེད། དེའི་རིགས་སྲས་འདི་ཡང་ཁྲག་གི་རིགས་སྲས་འདི་ཡང་མང་པོ་ཡོད་རེད། ལོ་ལོ། དེ་འདྲ་ཚང་མ་དེ་མེད་པ་བྱས། ཁ་ཤས་དེ་འདྲ་ཕྱི་རྒྱལ་དེ་ཡོད། གསུང་རྡོར་སྐོར། བལ་ཡུལ་ཡང་ལེ་ཤོད་ལ་བཞུགས་མཁན་སྐུ་ཞབས་བྱམས་པ་སྨོན་ལམ་ལགས་ལ་ཡ་ང་རང་ཚོའི་ད་གསུང་རྡོར་གྱི་སྐོར་ལ་ཡ་ལོ་རྒྱུས་སྙིང་བསྡུས་ཅིག་གསུང་རོགས་གནང་ཞུས་པ་ཡིན། ཨ་ནི་འདི་འདྲ་ཞིག་བཀའ་གནང་གི་འདུག་དེ་ད་ལྟ་ང་ཚོ་གཏོར་མའི་གི་ད་འདི་ཅིག་བར་བ་ད་འདི་ཅིག་ད་འདི་གས་འདི་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། དེ་ད་འདི་ད་སུ་རེད། སྤྱི་བཏང་གི་གཏོར་མ་བཏང་ཡག་གི་ཡོ་བྱད་ལ་ཡ་ཨ་ནི་གང་བྱུང་མང་བྱུང་སྣོད་ཆས་གཞན་དག་འདི་གའི་འཐེན་ཆོག་གི་ཡོད་མ་རེད། གཏོར་མའི་རིགས་ལ་ཡ་ཡིན་གཅིག་མིན་གཅིག་བྱུང་ན་གསེར་དངུལ། དེ་མ་བྱུང་ན་ཨ་ནི་གཅིག་གི་ཟངས་འདི་ད་སྤྱི་བཏང་ང་རང་ཚོའི་བེད་སྤྱོད་ཐུབ་ཤོས་དེ་ཟངས་རེད་པ། ཚང་མས་གཏོར་ཆས་ཟངས་གནང་ཡ་དེ་ཁོ་པའི་རྒྱུ་མཚན་ཡོད་རེད། དེ་གཞན་དག་དེ་གཅིག་གི་ཁྲོ་རུབ་དེ་འདྲས་ད་ལྕགས་གི་བཟོ་རུབ་དེ་འདྲས་ད་ཨ་ནི་གཅིག་གི་ལིའི་བཟོ་རུབ་དེ་འདྲས་ད་དེ་འདྲས་ཁྱོན་ཆོག་གི་ཡོད་མ་རེད། ད་ཡི་དྭགས་ཀྱི་སྣོད་ལ་ཡ་ཁྱོན་ནས་ཡི་དྭགས་ད་ཨ་ནི་དཔེར་ན་ཀླུ་གཏོར་བཏང་དུས་སྒང་ལ་ཟངས་ཀྱི་ཡོ་བྱད་ད་གསེར་དངུལ་རྐྱང་རྐྱང་མ་གཞི་གཞན་དག་ཁྱོན་ཆོག་གི་མ་རེད་པ། དེ་ཚོ་ད་དེ་རིགས་གཅིག་པ་རེད། བྱས་ཙང་ཡིན་གཅིག་མིན་གཅིག་ཟངས་བྱེད་དགོས་ཡ་རྒྱུ་མཚན་རུང་བ་དེ་འདྲས་རེད། ཨོ་རེད། དེའི་ནང་ནས་དེ་ཨ་ནི་གཏོར་གཞོང་ཟེར་གཏོར་མ་བཏང་ཡག་གི་མིང་ཁོ་རང་གཏོར་གཞོང་ཟེར་གྱི་ཡོད་རེད་པ། གཏོར་གཞོང་བྱས་ད་འདི་དེ་རེད། དཀར་གསུམ། དཀར་གསུམ་བྱས། འདིའི་མིང་ཐེབས་རྩ་ཟེར་གྱི་ཡོད་རེད། ད་འདིའི་ནང་ཆུ་བླུགས་བྱས་གཏོར་མ་བཏང་ཡག་ངོ་མ་རེད་དེ་རེད་པ། ཐེབས་རྩ་ཟེར་གྱི་ཡོད་རེད། ད་འདི་མགུལ་རྩེ་ཟེར་གྱི་ཡོད་རེད་ད། མགུལ་རྩེ། ད་མགུལ་རྩེ་བྱས་ཆུ་བླུགས་བྱས་ཨ་ནི། དེ་ད་ནི་ག་སོང་ད་གཏིང་ཆགས་བྱས་རོགས། སྤྱི་བཏང་གི་ང་ཚོ་ཆོས་པ་ཁ་ཤས་ལ་ཌ་རུ་སྤྲད་པ། ཁ་ཤས་ལ་དྲིལ་བུ་སྤྲད་པ། ཁ་ཤས་ང་དུང་ཡོད་རེད། ད་དེ་རིང་དམིགས་བསལ་གཏོར་མ་དེ་ལ་ཡང་ཏིང་ཤགས་དེ་གནང་དགོས་དེ་རྒྱུ་མཚན་ག་རེ་ཡིན། ཏིང་ཤགས་དེ་དེ་རེད། ག་རེ་ཟེར་ན། ཏིང་ཤགས་ཟེར་མཁན་དེ་ད་དམིགས་བསལ་གཏོར་མ་ཡོང་དགོས་ཡ་ག་རེ་ཟེར་ན། ཏིང་ཤགས་སྒྲ་ཅིག་ཡོད་རེད་པ། འོ་དེ་སྒྲ་དེའི་མིང་ལ་ཡ་ཏིང་ངེ་འཛིན་ཟེར་གྱི་ཡོད་རེད་ད། ཏིང་ངེ་འཛིན་ཟེར་གྱི་ཡོད་རེད་ད། འོ་དེ་དེ་དོམ་ད་དེ་ཙན་དན་ད་འདི་ག་མེ་ལོང་ཡོང་དགོས་ཡ་ག་རེ་ཟེར་ན་ཁྲུས་གསོལ་བྱེད་དགོས་རེད་པ་ད། ཁྲུས་གསོལ་གྱི་མེ་ལོང་རེད། དེ་ཛམ་བྷ་ལ་དེ་མཆོད་སྦྱིན་རེད་པ། ད་དེ་ཁྲུས་གསོལ་གྱི་དེ་རེད་པ། ག་རེ་ཟེར་དགོས་རེད། ཨ་ནི་ད་ན་བཟའ་གྱོན། ཨ་ནི་དོམ་དེ་དོམ་ར་ཟེར་མཁན་དེ་ག་རེ་ཟེར་ན། ཁ་ཤས་ཀྱིས་ང་ཚོ་བོད་ལ་ཡ་ཨ་ནི་གཅོད་བཏང་མཁན་དེ་འདྲས་ཀྱིས་ང་ཚོ་བོད་གྲོང་གསེབ་དུ་བ་ཡ་ད་དོམ་རང་གི་པགས་པ་དེ་འདྲས་ཀྱི་དོམ་ར་བཟོས་བྱས། མཆོད་མཁན་དེ་འདྲ་ཡོང་དེ་དེ་ཁོ་རང་ཚོ་ག་རེ་ཟེར་དགོས་རེད། གོ་བརྡ་ནོར་རེད། ད་བདག་ལ་བལྟས་བྱས་ནས་དོམ་རང་གི་པགས་པས་ཅིག་བྱེད་དགོས་ཀྱི་ཡོད་རེད་བསམ་གི། དོམ་གི་པགས་པ་ཅིག་གོན་ན་ཁོ་རང་ཆོས་ཉིད་རེད་ཅེས་བསམ། དེ་དེ་འདྲས་མ་རེད། འདི་དོམ་ར་ཟེར་དུས་སྒང་དོམ་དེ་མར་གཡོག་དགོས་ཀྱི་ཡོད་རེད་ད། བཀབ་ཡག་འདི་ཡག་ཐོག་དེ་གའི་སྐབས་ནས་མ་ཤེས་ག་རེ་ཟེར་ན། ཨ་ནི་ཡི་དྭགས་དེ་ཚོ་ཨ་ནི་ད་མིའི་ད་ག་རེ་ཟེར་དགོས་རེད། བསོད་ནམས་བལྟས་བྱས་ནས་དེ་བསོད་ནམས་ཀྱི་གཅིག་གི་འོད་ཅིག་མཐོང་གི་ཡོད་རེད། བྱས་ཙང་དེས་ཁྱོན་ནས་མ་སྐྱོབ་བྱས་བྱས་ནས་ཡི་དྭགས་ཡོང་ཐུབ་ཀྱི་ཡོད་མ་རེད་དོ། དེ་ལ་བལྟས་བྱས་ནས་དོམ་ར་དེ་གོན་བྱས་འདུག་དོམ་ར་གོན་ཞུ་དུས་སྒང་ལ་འདི་བར་དུ་བཀབ་བཞག་རེད་པ། འདི་ད་གཟི་བརྗིད་དེ་གའི་བཀབ་བྱས་ནས་ད་ཡི་དྭགས་གཏོར་མ་ཟ་ག་ཡོང་བྱས་ག་རེ་ཡིན་ནའི་ད་ཡོང་གི་ཡོད་རེད་ད། ད་ང་ཚོ་ཨ་ནི་ད་ལྟ་དགའ་ལྡན་པའི་གཅོད་ཀྱི་ནང་ལ་དམིགས་བསལ་གྱི་དོམ་ར་མཆོད་པའི་ལུགས་སྲོལ་ཞིག་མི་འདུག་མ་གཞི་གཞན་ཁམས་འདི་བ་དང་ཨ་ནི་ཆོས་ལུགས་ཁག་གི་གཅོད་གཏོར་མ་བཏང་ཡག་ལ་ཕྱག་མཆོད་དུས་སུ་འབུལ་ཡག་ལ་ནི་ཀླུ་གཏོར་བཏང་བྱས་ཀླུ་མཆོད་བྱས་ནས་ཕྱག་མཆོད་ཡོང་མཁན་བྱེད་ཡག་རེད། ཨ་ནི་ད་ག་ནང་དང་ད་གཅིག་གི་ད་ཞིང་ཁ་ལ་ཡ་ཨ་ནི་འབུ་དེ་ད་མ་རྒྱག་པའི་ཆེད་དུ་ནི་ཨ་ནི་བོད་ལ་ཡ་ཞིང་ཁའི་འབུ་ཞེ་དྲག་རྒྱག་དུས་སྒང་ལ་ཡ་ཨ་ནི་དགོན་པ་ཚོ་གདན་འདྲེན་ཞུས་བྱས། དགེ་འདུན་མང་པོ་གདན་འདྲེན་ཞུས་བྱས་ཉི་མ་ཉིན་མཚན་གཏོར་མ་བཏང་བྱས་ནས་ཁོ་དེ་གཏོར་རིལ་ཇི་ལྟར་སྤུངས་བཞག་རེད། བོད་ལ་དེ་འདྲ་ཡོད་རེད། ད་འབྲུ་ཁལ་ལྔ་ཙམ་དེ་འདྲ་གི་གཏོར་མ་གཏོར་རིལ་བརྫིས་བྱས་ནས་གཏོར་མ་བཏང་། དེ་ཚོ་ཞེ་པོ་ཕན་གྱི་ཡོད་རེད། ད་ཁོ་མི་ལན་གཏོར་བཏང་བྱས་དུས་སྒང་ལན་ཆགས་དེ་གི་གང་ག་ཚིམ་འགྲོ་བ་རེད་པ། ད་རེས་གཏོར་མ་བཏང་སོང་དེ་འདྲ་སང་ཉིན་ནས་འབུ་ཉུང་དུ་འགྲོ་ཡ་དེ་འདྲའི་ལོ་རྒྱུས་ཡོད་རེད། ད་ཕན་ཡོན་ཆེན་པོ་ཞེ་དྲག་ཡོད་རེད། ད་གཅིག་གི་ད་འབུ་ཟེར་དུས་སྒང་ལ་ཨ་ནི་ཞིང་ཁར་འབུ་ལུང་པ་གཅིག་རྒྱག་དུས་སྒང་ལ་འབུ་དུང་ཕྱུར་མང་པོ་རེད་པ། ད་ཨ་ནི་གཏོར་མ་བཏང་དུས་སྒང་དུང་ཕྱུར་མང་པོ་ལ་ཡ་གྲོད་པ་འགྲངས་ཁོ་ངོམས་ཤིང་ཚིམ་བྱས་བྱེད་ཀྱི་ཡོད་རེད་པ། ད་དེ་ད་དངོས་ཡོད་གནས་ཚུལ་ད་ག་རེ་ཟེར་དགོས་རེད། ད་ ད་ཕྱི་རྒྱལ་སྐད་ཆ་མ་གསུང་སྤུ་རུབ་བསྟན་ཡ་རུ་ད་དེ་འདྲས་བོད་ལ་དེ་འདྲས་ཡོད་རེད་བྱས་ཙང་། གཏོར་མའི་ནང་ལ་རིགས་འདྲ་མ་འདྲ་རུང་བ་དེ་འདྲས་ཡོད་རེད། ད་དེ་འདྲས་རུ་ཞུས་ན་ད་ཁོ་རྒྱས་པ་ཞུས་ན་གཏོར་མའི་ནང་ལ་མགྲོན་རྫས་ཨ་ནི་ག་རེ་ཟེར་དགོས་རེད་ཨ་ནི། བོད་ལུགས་བསང་གསོལ། ཨ་ནི་ད་བསང་གསོལ་དར་ཚུལ་ཟེར་དེ་སྐོར་ལ་ག་རེ་ཡིན་ཟེར་ན། ཨ་ནི་དོ་བཏང་གཅིག་པོ་མ་རེད། ག་ཡིན་ད་རི་མཐོ་ས་ལ་ཕྱིན། ཨ་ནི་བསང་བཏང་ཨ་ནི་དར་ལྕོག་ཚོ་བྱས་ཀྱང་ཆབས་ཅིག་ལ་ཨ་ནི་གང་དག་ཅིག་ཡི་གེ་ད་ག་ད་མཆོད་པ་ཕུལ་ནས་སོ་སོའི་མདུན་གྱི་ནམ་མཁའ་ལ་ཡང་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཨ་ནི་ཟ་ཁ་ནི་སྐྱེས་ལྷ་དང་ཡུལ་ལྷ་དང་ཚང་མ་ཚུར་གདན་འདྲེན་ཞུས། ཨ་ནི་དེ་ལ་མཆོད་པ་ཕུལ་བྱས་འོ་དེ་འདྲ་ཟེར་བྱེད་ཀྱི་ཡོད་རེད། ཨ་ནི་དེ་ནས་ཨ་ནི་ད་བསང་བཏང་ཨ་ནི་དེ་ནས་དར་ལྕོག་བཙུགས་བྱས་དེ་ད་གཙོ་བོ་ག་རེ། ཨ་ནི་དེ་ཐོག་ནས་ཨ་ནི་རླུང་རྟ་ཞེ་དྲག་སྐྱེ་གི་ཡོད་ཟེར། ད་ག་འདྲ་རླུང་རྟ་ཡོད་ན་ཨ་ནི་བྱ་བ་ག་རེ་ཡིན་ནའི་ལས་ལམ་འགྲོ་ཆེ་ཡ་དང་འདི་ཡོང་གི་ཡོད་པ། འོ་ཅག་གཙོ་ཆེ་ཤོས་དེ་བྱས་ནས་ཨ་ནི་དར་ལྕོག་བྱས་མཐོ་པོ་ཡར་བཙུགས་ཡ་དེ་དེ་ཚེ་རླུང་རྟ་སྐྱེ་བ་དང་ཨ་ནི་དར་ལྕོག་མ་ཟད་བར་དུ་ལ་ཨ་ནི་རླུང་རྟ་སྐྱེ་གི་བསྡད་ཀྱི་ཡོད་ཟེར་བ་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད། ཨ་ནི་ས་གནས་འདི་སྟག་མོ་ལུས་སྦྱིན་བལ་ཡུལ་སྟག་མོ་ལུས་སྦྱིན་གྱི་དབུ་རྩེ་འོ་ད་འདི་རེད། གཅོད་སྐོར། བལ་ཡུལ་མཆོད་རྟེན་ལ་བཞུགས་པའི་ཨ་ནི་དགེ་སློང་དབང་འདུས་ལགས་ཞུ་བ་ཁོང་ལ་ཡ། ཨ་ནི་ནང་གསེས་ཀྱི་ད་གཅོད་ལ་ཡ་སྡེ་ཚན་མང་པོ་ཡོད་རེད། དེ་ཡིན་ནའི་སྤྱི་བཏང་གི་ད་གཅོད་ཟེར་ཡ་གི་དོན་དག་རུ་ག་རེ་ཡིན་ན་དེ་གཅིག་འགྲེལ་བཤད་གནང་རོགས་ཞུས་པས། ཨ་ནི་ཁོང་གིས་འདི་འདྲས་གསུང་གི་འདུག་རྟ་ལྕག་དང་ཤ་སོགས་ཁྲག་འཐུང་རུས་པ་མི་དགོས་ཡོད་ན་དོན་སྙིང་ཁྱེར། སེམས་སྟོང་པ་ཉིད་དེ་ལ་སངས་རྒྱས་ལ་སྐུ་ཆས་སོགས་ཟེར་མི་ལ་ལྷ་འདྲེ་ཁྱེད་ལ་གང་ང་རང་མེད་ཟེར། ཚེ་རིང་མ་བྱུང་། སྐྱོབ་ཅེས་གསུང་ཞིག་རྒྱ་ཟེར་ལ་ཟོ་ཞིག་ཅེས་ཞིག་གཅིག་གིས་གང་ཟེར། ཨ་མ་གཞོན་མི་ཁྱད་ཆོས་ཡིན་ཟེར། ནད་པ་འདྲེ་ལ་བལྟས་པ་ན་ནད་མེད་བདེ་བ་མཚོན་པ་ཡིན། བཅོས་མ་དགྲ་ལ་བྱས་པ་ན་འཇིགས་མེད་ཚེ་ལ་ཟིན་པ་ཡིན། ཨ་མ་གྲོགས་མོའི་ཁྱད་ཆོས་ཡིན་ཟེར། མི་ནད་ནི་ནད་རྟགས་ཚད་ངོ་མའི་ལན་ཆགས་བདག་པོ་དང་ཁོ་སོགས་དུ་སྟེར་དགོས་རེད། སྐྱོབ་ཅེས་གསུང་ཞིག་ཟེར་རྒྱ་ཚང་མ་ཟིན་ཕན་གྱི་མ་རེད། ཁོས་ལན་ཆགས་བུ་ལོན་མ་དགོས་རེད། འོ་ཆོས་ཟེར་པོ་ཕྱིན་ཅི་ལོག་ད་ཆོ་ག་གཞན་པ་གཏོང་དུས་གནོད་པ་ཁྱེད་རང་ཀྱང་མ་སྐྱོབ་ཀྱི་ལྷ་ཁྱེད་རང་ཡར་ཤོག་ཟེར། ད་ཆོས་ལ་མེད་ད་འགན་མེད་ད། ཁྱེད་རང་གི་གང་ཟ་སྙིང་ཚོ་ན་སོ་འཐུང་སྙིང་ཚོ་ཁུར་ཤ་ཚོ་ཁྲག་ཁུར་ཚ་སྙིང་ཆོས་ཟེར་གི་འོ་འདུག་ཟེར་ནས་ཚིག་ཟེར། འཆམ་ཕུད་དང་མཇལ་དར་ཤོག་ཆག་འགྲོ་སྟངས་བཅས། དཔོན་པོ་ལ་ཡ་ཨ་ནི་མཇལ་དར་ཕུལ་བའི་སྒང་ལ་ཡ་ཨ་ནི་འདུག་སེ་ཁ་ཐུག་ལ་ཡ་ཕུལ། ཨ་ནི་དེ་སྒང་ལ་ཨ་ནི་ཤོག་ཆག་དེ་བཞག་དེ་ནས་མར་འཆམ་ཕུད་ཅིག་ཞུས། དེ་ནས་གོམ་པ་གཉིས་གསུམ་ཙམ་མར་དེ་ནས་ཨ་ནི་དེ་ནས་ད་དེ་ཚོ་ག་རེ་བྱེད་དགོས་ན་དེ་ཡ་ཞུས་དེ་བྱེད་དགོས་པ་རེད། ད་བླ་མ་ལ་ཡིན་ན་སྔོན་ལ་སྐུ་ཕྱག་གསུམ་ཕུལ། དེ་ཕུལ་ཚར་སོང་ན་ཨ་ནི་མཇལ་དར་དེ་འདུག་སེ་བྱས་བྱས་ཕར་ཁྲིད་འདུག་སེ་ནས་ཕུལ། དེ་སྒང་དེ་ཨ་ནི་ཤོག་ཆག་དེ་བཞག་ཨ་ནི་ཞྭ་མོ་དེ་མར་ཕུད། ཞྭ་མོ་དེ་ཁ་ལ་ཡར་བཀབ། ཨ་ནི་འདུག་སེ་ཕྱག་དབང་ཞུ་དགོས། ཨ་ནི་མར་ཞུ་དུས་ག་ནས་ལམ་རྒྱབ་མ་ལོག་བྱས་མར་ཕྱི་བཤིག་རྒྱབ་བྱས་ཨ་ནི་མར་འགྲོ་དགོས་ཀྱི་ཡོད། ནས་འཆམ་ཕུད་ཞུ་སྟངས་དང་དེ་མི་འདྲ་ད་ཡོད་རེད། དེ་ཡིན་ནའི་ད་དཔེར་ན་གཙོ་བོ་ད་དབུས་གཙང་ཁུལ་ལ་ཡར་ཆ་བཞག་པ་ཡིན་ན། ཨ་ནི་དཔེར་ན་མི་གཅིག་ཐུག་པ་ཡིན་ན་སོ་སོ་ལ་ཐོག་ཞིག་ཐུག་མཇལ་སོང་ན། ཨ་ནི་བྱུང་ན་ག་ཚོད་བུ་ཆུང་གཉིས་ཆ་ཡར་གོན། ཨ་ནི་གལ་སྲིད་བུ་ཆུང་གཉིས་ཆ་ ཡང་པི་བུ་ཡོད་ག་ཚ་བོད་ཟས་དེ་པི་དེ་ཡོད་ན་ཨ་ནི་ཡ་ཕུ་ཆུང་ཡ་གཅིག་དེ་ཡ་གང་དཔུང་པའི་སྒང་ལ་ཡ་བཞག་ཨ་ནི་འདུག་སེ་དེ་སྤྱན་འབུལ་ཞུ་དགོས་རེད་ད། ཨ་ནི་ཡང་གོན་བྱས་ཨ་ནི་འོ་འདུག་སེ་སྤྱན་འབུལ་ཞུ་ཡོད་རེད། མ་གཏོགས་ཡང་ཕུ་ཐུང་ཕར་པི་ཡི་བྱས་སྤྱན་འབུལ་ཞུ་ཡ་ལུགས་སྲོལ་ཡོད་མ་རེད། འོ་དེ་ལུགས་སྲོལ་ཅིག་སྐུ་སྐྱེ་ང་ཚོ་ཡིན་ན་སྤྱན་འབུལ་ཞུ་སྟངས་དེ་འདི་འདྲ་ས་འདུག་སེ་ཞུ་ཡ་ཅིག་ཡོད་རེད། ད་དེ་ཤོག་ཆག་གི་ངོ་སྤྲོད་ཞུ་གི་ཡིན། ཨ་ནི་ཞལ་འདེབས་ཀྱི་རིགས་ལ་ཡང་ཨ་ནི་འདུག་སེ་བྱས་མཇལ་དར་འདུག་སྟབས་ཚིག་བརྒྱབ། ཨ་ནི་དེ་ག་ཤོག་གུ་དེ་འདུག་སེ་འདུག་སེ་འདུག་སེ་ནས་ཨ་ནི་འདུག་སེ་མ་ནི་མ་ཐ་ག་ཞེ་ག་ད་མཇལ་དར་ནར་ཡག་བྱེད་ཀྱི་ཡོད་མ་རེད། ཤོག་ཆག་འགྲོ་སྟངས་འདི་ཨ་ནི་བླ་མ་ལ་ཡིན་པ་ཡིན་ན་མཎྜལ་རྟེན་མདོས་སྒོར་སྤྱི་བཏང་གི་བྱས་ན་སྒོར་མོ་5་ཕུལ་དགོས་ཡོད་རེད་ཟེར། སྒོར་ཡིན་ན་རེད། དངུལ་སྲང་ཡིན་ན་རེད། ལྔ་དེ་རྟེན་འབྲེལ་ནས་ཡོད་རེད་ཟེར། ཨ་ནི་གལ་སྲིད་ཡང་འདི་ནས་གང་ལ་ཐོད་པ་ཕུལ་དགོས་ཀྱི་ཡོད་ན་ཨ་ནི་སོ་སོ་འབུལ་ཚན་སྒོར་ཟེར་ནས་ལབ་པ་ཡིན་ན་ཨ་ནི་དེ་གང་ལ་ད་སྒོར་མོ་100 1000་ག་ཚོད་ཕུལ་ཡ་ཡིན་ན་ཕུལ་འགྲིག་གི་རེད། ད་དེ་ནས་དཔོན་པོ་ལ་ཡིན་ན་ཨ་ནི་སྐྱབས་རྟེན་ཞེས་བྱས་བྲིས་དགོས་རེད། ཨ་ནི་དེ་སྐྱབས་རྟེན་ཟེར་ནས་བྲིས་དགོས་ཀྱི་རེད། ཨ་ནི་དེ་དོན་དག་གྲུབ་ཚར་སོང་ན་ཨ་ནི་ཐུགས་རྗེ་ལེགས་འབུལ་ཞེས་བྱས་བྲིས་དགོས་རེད། ད་དེ་ནས་སྤུ་གུ་སྐྱེས་པ་དང་དེ་འདྲ་ཡིན་པ་ཡིན་ན་ད་དེ་བང་སོའི་དོད་ཅེས་སྒོར་ཟེར་བྲིས་དགོས་ཀྱི་ཡོད་རེད། ད་དེ་ནས་ཡང་སྐྱེས་སྐར་དང་དེ་འདྲ་ཡིན་པ་ཡིན་ན་ཨ་ནི་འཁྲུངས་ཚེས་རྟེན་འབྱུང་སྒོར་ཟེར་ནས་བྲིས་དགོས་རེད། ད་དེ་ནས་ལྷ་འཇའ་སྐྱེམས་ཕུལ་ཡག་དང་ད་ག་ནང་བཞིན་ལྷ་ཞུ་ཡག་དང་དེ་འདྲ་ཡིན་པ་ཡིན་ན་འཕྲིན་ཁྱིམ་ཞལ་ཆ་གསེར་ཕུད་དོད་ཟེར་ནས་བྲིས་དགོས་རེད། ད་དེ་ནས་ཁང་པ་གསར་པ་རེ་དེ་འདྲ་དང་དེ་འདྲ་ལས་འཇུག་སྒོ་བྱུང་ན་གཟིམ་ཤག་ཞལ་དྲོའི་མཚོན་བྱེད་སྒོར་ཟེར་ནས་བྲིས་དགོས་རེད། ད་དེ་ནས་ཡང་མི་ཕར་ཚུར་ཐོན་འགྲོ་མཁན་དང་དེ་འདྲ་ཡི་ཕེབས་སྐྱེལ་ཞུ་ཡ་ནས་ཡིན་ན་ཕེབས་རྫོངས་མཚོན་བྱེད་མཚོན་དོད་སྒོར་ཟེར་ནས་བྲིས་དགོས་རེད། ད་དེ་ནས་ཡང་དཔོན་པོ་འདི་འདྲ་ནམ་སྟོད་ཟེར་ནས་ཟེར་གྱི་ཡོད། ད་དེ་ཆང་ས་ལ་བྲིས་ཀྱི་ཡོད་རེད། ད་དེ་ནས་གང་ཟག་དཔོན་པོ་དེ་འདྲ་ཁྲི་འདོན་བྱེད་ཡ་དང་དེ་འདྲ་ཡིན་པ་ཡིན་ན་རྟེན་འབུལ་ཟེར་ནས་བྲིས་དགོས་རེད། ད་དེ་ནས་ཡང་མི་ནད་པ་དེ་འདྲ་ཡོད་པ་ཡིན་ན་སྙུང་གསོས་འཕྲོད་ཡོན་ཟེར་ནས་བྲིས་དགོས་རེད། ད་དེ་ནས་མི་ཡང་གལ་སྲིད་ཅིག་ཤི་རྨས་ག་ཚོད་ད་འཆི་རྐྱེན་རབ་འདྲ་བྲིས་དགོས་ཡིན་ན་ཨ་ནི་ཐུགས་གསོས་སྒོར་ཟེར་ནས་བྲིས་དགོས་རེད། ད་དེ་ནས་ཡང་ཕུང་པོ་ཕྱི་ལ་བཏོན་ཚར་བ་ཡིན་ན་ཨ་ནི་མཆོད་སྤྲིན་དོད། མཆོད་སྤྲིན་ཞལ་འདེབས་ཟེར་ནས་བྲིས་དགོས་རེད། ད་དེ་ནས་ཡང་བདུན་ཕྲག་གཅིག་ཙམ་ཕྱིན་ཚར་གཉིས་ཙམ་ཕྱིན་ཚར་བ་ཡིན་ན་ཨ་ནི་འཁྲུངས་རྟགས་ཞལ་འདེབས་ཟེར་ནས་བྲིས་དགོས་རེད། ད་དེ་ནས་དེ་ག་ཚོད་རེད། ད་དེ་ནས་ཡང་སྐུ་གསུང་ཐུགས་རྟེན་གསར་པ་བཤམས་པ་ལ་སོགས་པ་ད་དེ་འདྲའི་རེད། ཡང་དེ། ཡང་སྐུ་གསུང་ཐུགས་རྟེན་ལ་སོགས་པ་དེ་འདྲའི་ཅིག་ཡང་གསར་བཞེངས་དེ་འདྲའི་འདྲ་བྱུང་བ་ཡིན་ན་དེ་ལ་ཡང་རྟེན་འབྱུང་ལེགས་འབུལ་སྒོར་ཟེར་ནས་བྲིས་དགོས་རེད། ད་དེ་ནས་ཡང་ཅིག་གི་སྒོ་འབྱེད་རབས་དེ་འདྲའི་དང་ཨ་ནི་དེ་འདྲའི་རྟེན་འབྲེལ་བྱེད་ཡ་རབས་དེ་འདྲ་ཡིན་པ་ཡིན་ན་རྟེན་འབྲེལ་ལེགས་འབུལ་ཟེར་བྱས་བྲིས་དགོས་རེད། ཨ་ད་ཚུགས་སུ་རེད། ལ་ད་ཤོག་ཆག་གི་ཁ་ཡིག་འགྲོ་སྟངས་སྐོར་ལ་ཡ་ཨ་ནི་འགྲེལ་བཤད་ཞུས་ཀྱི་འདུག་ཟེར་ནས་ཡིན། ད་ཡིན་ན་ད་ཡང་འབུལ་མཁན་སོ་སོའི་གི་མཚན་དེ་ཨ་ནི་ཤོག་ཆག་གི་རྒྱབ་ལོགས་ཀྱི་ཟུར་ནས་མར་ནི་འདུག་ཟེར་བྱས་བྲིས་གནང་དགོས་ཡོད་རེད། དེ་ནས་ཨ་ནི་ད་མཇལ་དར་ཕུལ་བའི་སྐབས་ལ་ཡ་ཨ་ནི་བླ་མ་དང་ཨ་ནི་རང་ལས་མཐོ་བ་དང་དེ་འདྲ་ལ་ཕུལ་དགོས་ཀྱི་ཡོད་ན་ཨ་ནི་འདུག་ཟེར་བྱས་ཨ་ནི་ཕྱག་ལ་ཡ་འདུག་ཕུལ་དགོས་ཡོད་རེད། ད་ཡང་རང་དང་འདྲ་བ་དང་ད་ག་ནང་བཞིན་གཅིག་གི་ཆང་ས་དང་ཨ་ནི་ཕྱོགས་ལ་ཐོན་པའི་སྐབས་ལ་ཡིན་ན་ཨ་ནི་ཡང་འདུག་མཇལ་དར་དེ་ཨ་ནི་འདུག་ཟེར་བྱས་ཕུལ་དགོས་ཡོད་རེད། འོ་ད་འདུག་ཟེར་ད་དེ་ཡན་ལ་ཡ་ད་ཤོག་ཆག་དང་མཇལ་དར་གྱི་འགྲོ་སྟངས་སྐོར་ལ་ཡ་ད་རང་གང་ཐོས་པ་དང་ཤེས་པ་དེ་གས་དེ་ཨ་ནི་འདུག་སེ་ཆུ་རེ་ཞུས་པའི་ཁུལ་ཡིན། འདི་བོད་ཀྱི་ཞིང་པ་ཞིག་རེད། དེ་ད་ཞིང་པ་དེ་གས་དེ་ལས་སྟངས་ག་འདྲ་ཡོད་རེད་གསུངས་པ་ཡིན་ན། ཞིང་ཁ་མར་བཏབ་ནས་བཟུང་སྟེ་རྗེས་མ་ཨ་ནི་འབྲས་བུ་ནང་ལག་པ་མ་སླེབས་ཀྱི་བར་དུ་ལ་ཡ་ཨ་ནི་ལས་ཀ་ཞིང་ལས་ཚང་མ་ལོག་ལ་ཡ་ལས་ཀ་རེ་རེ་ལ་ཡ་གཞས་རེ་རེ་བྱས། གཞས་ཀྱི་ཨ་ནི་ཚིག་དོན་དང་བསྟུན་ནས་ཨ་ནི་ལས་ཀ་བྱེད་དུས་སྒང་ལ་ཡ་ལས་ཤོག་ཆེ། ལས་སླ། སྣང་བ་སྐྱིད་པ་དེ་འདྲའི་ད་དགེ་མཚན་ ཞེ་པོ་ཡོད་ཟེར་ནས། ད་འདི་ཨ་ནི་བོད་ཀྱི་ནང་གི་ད་ཞིང་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡིན། ད་མཇུག་གུ་དེ་ལ་ཡ། ཕྱི་རྒྱལ་མི་རིགས་ནང་ཆོས་དོན་གཉེར་ཅན་ཁག་ཅིག་ནས་དྲི་བ་དོན་ཚན་གསུམ་ཞུས་པ་དྲིས་ལན་རང་གིས་ཐོས་པ་ཅིག་ཨ་ནི་དེ་ལ་མར་ངོ་སྤྲོད་ཞུ་གི་ཡོད། དང་པོ་དེ། མི་གང་ཞིག་ཕྱི་ཚུལ་ནས་ཆོས་སེམས་ཡོད་མེད་ག་འདྲས་ཤེས་ཀྱི་རེད་ཅེས་བཀའ་འདྲི་ཞུས་སོང་། དེའི་ལན་དེ་ལ་ཡ་དེ་རོབ་ཙམ་ཤེས་ཀྱི་རེད། ག་རེ་ཡིན་ཟེར་ན། དཔེར་ན་དུག་སྦྲང་གཅིག་གིས་རང་གི་ལག་པའི་སྒང་ལ་སོ་བརྒྱབ་སོང་ན། ཆོས་སེམས་ཡོད་མཁན་གྱི་མི་དེ་གིས་ཕུ་ཞིག་བརྒྱབ་བྱས་དཀྲོག་བཞག་གི་རེད། ཆོས་སེམས་མེད་མཁན་དེ་གིས་ཚག་བྱས་ནས་བསད་བཞག་གི་རེད། ཨ་ནི་བྱས་ཙང་སོ་སོའི་ལག་པ་ལ་ཚ་རེག་བྱས་པའི་དོན་དག་ལ་ཡ་ཨ་ནི་ཕར་ཕྱོགས་ཀྱི་སྲོག་དེ་འཕྲོག་བཞག་ན་ག་འདྲས་བྱུང་དགོས་འདུག་དྲི་བ་དང་པོ་དེ་རེད། ད་གཉིས་པ་དེ་ལ་ཡ་ག་རེ་ཞུས་ཟེར་ན། རང་གིས་རང་ལ་ཆོས་སེམས་ཡོད་མེད་དེ་ག་འདྲས་ཤེས་ཀྱི་རེད་ཟེར་དེ་བཀའ་འདྲི་ཞུས་པའི་ལན་དེ་ལ། དེ་ཡང་ཨ་ནི་རོབ་ཙམ་ཤེས་ཐུབ་ཀྱི་རེད། དཔེར་ན་དགེ་བའི་གཞན་ལ་ཕན་པ་སྒྲུབ་ཡ་རབ་དེ་འདྲ་དང་། དགེ་བའི་ལས་ཀ་རབ་དེ་འདྲ། ཆོས་ཕྱོགས་ཀྱི་ལས་ཀ་རབ་དེ་འདྲ་བྱེད་དུས་སྒང་ལ་ཡང་ཨ་ནི་སོ་སོ་རང་འགུལ་གྱི་ཐོག་ནས་དགའ་སི་སི་རབ་སྤྲོ་སི་སི་གྲུང་ལྷང་ལྷང་རབ་ཡོང་གི་འདུག་ན་ཡར་ལ་འགྲོ་ཡ་རེ་བ་ཡོད་རེད། དེ་ལས་ལྡོག་སྟེ་ཨ་ནི་ཆོས་ཀྱི་བྱ་བ་རབ་དེ་འདྲ་དང་གཞན་ཕན་སྒྲུབ་ཡ་རབ་དེ་འདྲ་འདྲ་ཡོང་དུས་ཨ་ནི་དཔེ་ཅིག་འུ་ཐུག་ཐུག་རབ། ཨ་ནི་ཅིག་ཁོང་ཁྲོ་ཟ་མཁན་བཟོ་རབ། ད་ག་ནང་བཞིན་ཅིག་ཕྱག་མཆོད་འབུལ་རབ་འདྲ་མི་གཞན་པ་གིས་བྱས་པ་ཡིན་ནའི་དེ་ཚོ་ལ་ཅིག་ཕངས་མཁན་བཟོ་རབ། རྒྱབ་ལྗོངས་མཐོང་མཁན་བཟོ་རབ་དེ་འདྲ་བྱེད་ཀྱི་འདུག་ན་ཨ་ནི་མར་ལ་འགྲོ་ཡ་ཉེན་ཁ་ཡོད་རེད། ཡིན་ནའི་ཨ་ནི་ཡར་ལ་འགྲོ་སྙིང་བྲོ་ན་ལུས་སེམས་འདི་མ་བྲལ་བར་དུ་ལ་ཡ་ཐབས་ཤེས་ཡོད་རེད། གཉིས་པ་དེ་རེད། ད་དེ་ནས་གསུམ་པ་དེ་ལ་ཡ། ནང་ཆོས་དེ་ཨ་ནི་ཁ་ལོས་ག་འདྲས་ཡོད་རེད་ཟེར་དུས། དེའི་ལན་དེ་ལ་ཡ་ནང་ཆོས་དཀའ་ལས་ཁག་གི་ཆ་ནས་བྱས་ནས་ནང་ཆོས་དཀའ་ལས་ཁག་ཡོད་མ་རེད། ལས་སླ་ལས་ཆ་ནས་བྱས་ནས་ནང་ཆོས་ལ་ལས་སླ་ཡོད་མ་རེད། དཔེར་ན་ནང་ཆོས་ཀྱི་རྩ་བ་དེ་རབ་ལ་གཞན་ལ་ཕན་ཐོགས། དེ་མ་བྱས་ན་གནོད་པ་མ་བྱེད་ཟེར་བ་དེ་རེད། དེ་ཡིན་དུས་གཞན་ལ་ཕན་ཐོགས་ཟེར་ཡ་དེ་དངོས་སུ་ཨ་ནི་ཕན་ཐོགས་བྱེད་ཐུབ་ན་ད་རབ་རེད་དེ། གལ་སྲིད་བྱེད་མ་ཐུབ་པ་ཡིན་ནའི། སོ་སོ་བྱེད་ཡག་གི་བསམ་བློ་ཙམ་ཅིག་འཁོར་བ་ཡིན་ན་ལས་དེའི་ཐོག་ནས་ཡང་བསོད་ནམས་བསགས་ཡག་དང་དགེ་བ་སྒྲུབ་ཀྱི་ཡོད་རེད། ད་ག་ནང་བཞིན་གནོད་པ་ཅིག་ཡིན་ན་ལས་མི་ལ་ཡང་གནོད་པ་དངོས་སུ་མ་བསྐྱལ་བ་ཡིན་ནའི་གནོད་པ་བྱེད་ཡག་བསམ་བློ་ཙམ་ཅིག་འཁོར་བ་ཡིན་ནའི་ཡང་དེའི་ཐོག་ནས་སྡིག་པ་བསགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་དེ་ཕན་པ་དང་གནོད་པ་ག་རེ་བྱེད་མ་བྱེད་དེ་སོ་སོའི་ལག་པར་ཡོད་རེད་མ་གཏོགས་མི་གཞན་པ་སུ་གཅིག་གིས་ཨ་ནི་དབང་སྒྱུར་དང་བཏང་ཐུབ་ཡག་གང་ཡང་ཡོད་མ་རེད། དེ་ཡིན་དུས་ཙང་ནས་དེ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱིས་རང་ཉིད་རང་གི་མགོན་ཡིན་ཟེར་བྱས་དེ་གསུངས་ཡོད་རེད། དེ་འདྲ་གསུངས་པའི་ཨ་ནི་རྒྱུ་མཚན་དཔང་རྟགས་རུ་ག་རེ་ཡོད་རེད་གསུངས་པ་ཡིན་ན། སྤྱིར་བཏང་དགེ་སྡིག་གི་འབྲས་བུ་དེ་ཚེ་ཕྱི་མ་ལ་ཡང་མྱང་དགོས་ཡ་ཅིག་རེད། ཡིན་ན་ཡང་ཨ་ནི་ལས་ངན་ཚབས་ཆེ་བསགས་མཁན་དེ་ཚོ་ལ་ཡང་མཐོང་ཆོས་མྱོང་འགྱུར་བྱས་ནས་ཨ་ནི་ཚེ་འདི་ལ་ཡང་སྨིན་པ་ཡོད་རེད། དཔེར་ན་བོད་ནང་རིག་གནས་གསར་བརྗེའི་སྐབས་ལ་ཡང་ལས་ངན་ཚབས་ཆེན་བསགས་མཁན་དེ་ཚོ་ལ་ཡང་ད་རིང་བསགས་ནས་སང་ཉིན་འབྲས་བུ་ཐོན་པ་རང་ད་བྱུང་ཡོད་མ་རེད་དེ། ཡིན་ན་ཡང་ཨ་ནི་རིམ་པས་མཐོང་ཆོས་སྨིན་པ་ཨ་ནི་དཔེ་མཚོན་ཙམ་ཞུས་ན། ལྷ་ས་ལ་ཡ། སེ་རའི་སྐུ་ཞབས་གཅིག་ལ་ཡ་ཨ་ནི་འཐབ་འཛིང་བཏང་། ཨ་ནི་པའི་མི་གཅིག་གིས་སྡུག་པོ་ཞེ་པོ་བྱས་ཁོ་རང་གི་ཕྱག་གཡས་པ་བཅག་ཅན་སྐུ་ཞབས་དེ་སྡུག་པོ་ཞེ་པོ་བསྡད་པ་ལ་བརྟེན་ནས་ཁོ་རང་རང་ཨ་ནི་ཚེ་མཇུག་གུ་དེ་ལ་ཡ་རིལ། ཨ་ནི་ལག་པ་གཡས་པ་ཆག་གཞོགས་ཡ་གཅིག་བས་གཟུགས་པོ་གཞོགས་ཡ་གཅིག་ཁོ་རང་འགུལ་སྐྱོད་མེད་པའི་ཨ་ནི་དཀའ་ངལ་ཆེན་པོ་འཕྲད་པ་མི་མང་མཐོང་བ་བྱུང་བ་དང་། ཨ་ནི་ད་ག་ནང་བཞིན་འཕན་པོའི་ནང་ལ་ཡ། ཨ་ནི་འགོ་ཁྲིད་ཅིག་ལ་ཡ་འཐབ་འཛིང་བཏང་པའི་སྐབས་ལ་ཡ། ཨ་ནི་མི་གཅིག་གིས་ཕྱི་ལོགས་དེ་ནས་རྒྱུག་པ་གཅིག་རྩེ་ལ་ཡ་བཙོག་པ་འཁྱེར་ཡོང་བྱས། ཁྱོད་ཨ་ནི་སྔས་མ་ཤ་དང་མར་དེ་བས་ཞིམ་ཞིམ་ཟས་ཟས་ང་ཚོ་ལ་ཡ་ཨ་ནི་བཙོག་པ་སྟེར་གྱི་ཡོད་པ་ད་ཁྱེད་རང་ཟོ་དང་ཟེར་བྱས་ཁོ་རང་ཁ་ལ་བརྒྱངས་བྱས་སྡུག་པོ་ཞེ་པོ་ཞིག་སྟེར་བ་ལ་བརྟེན་ནས། ཨ་ནི་ཁོ་རང་ཚེ་གཞུག་ད་ག་རང་ལ་ཡ་ཨ་ནི་གཟའ་ཏོག་ཙེ་ཟེར་ནས་བརྒྱབ་ནས། ག་ཚད་ཟེར་ན་རྒྱག་ཡ་མེད་པ། མཐོང་ཚད་ཟེར་ན་རྒྱག་ཡ་མེད་པ། ཨ་ནི་གང་མཐའ་མ་རབ་དེ་ཨ་ནི་ཁོ་རང་བཙོག་པ་ཁོ་རང་གིས་ཟས་བྱས་དགོས་ཡ་བྱུང་། དེ་འདྲས་བྱུང་བ་དེ་ཨ་ནི་མི་མང་ཚང་མས་མཐོང་པ་ཡིན་ཙང་ཨ་ནི་འོ་ད་ཅིག་ལས་འབྲས་འདུག་དཀོན་མཆོག་འདུག་སངས་རྒྱས་འདུག་ཟེར་ད་གང་མི་ཞིག་འགྲེལ་བཤད་རྒྱག་མོ་ཚང་མ་གིས་ད་གང་ལྟར་ཡིད་ཆེས་གསལ་པོ་རྙེད་དགོས། དེ་ནས་སྟོད་ལུང་ནང་ལ་ཡ་དགོན་པ་གཅིག་ལ་ཡ་ཨ་ནི་རྟེན་རྩ་ཆེན་པོ་ཅིག་མར་གཏོར་ཡག་དོན་དག་ལ་ཡ་ཨ་ནི་མང་ཚོགས་ཀྱིས་ད་གཏོར་མ་ནུས་པ་དེ་དུས་འགོ་ཁྲིད་ཁོ་རང་རང་གིས་ད་ངས་གཏོར་དགོས་སྟ་རེ་ཁྱེར་ཤོག་ཟེར་བྱས་ཨ་ནི་གང་ལྟར་སྟ་རེ་བདུན་གཞུས་ནས་ཨ་ནི་གཞི་ནས་སྐུ་དེ་མར་བཏང་ཟེར་བྱས་ཟ་བྱས་འདུག་ཟེར་བྱུང་ཤག་དེ་ཡིན་དུས་ནི་གཞུག་གུ་ཁོ་རང་ཨ་ནི་ན་ཟུག་དྲག་པོ་ཐོག་ནས་ཨ་ནི་ག་ཚོད་རེད་གཤག་བཅོས་ཐེངས་མ་གཅིག་བྱས་ནས་རྩད་མ་ཆོད། གཉིས་བྱས་ནས་རྩད་མ་ཆོད། གསུམ་བྱས་ནས་རྩད་མ་ཆོད། གང་ལྟར་གཤག་བཅོས་ཐེངས་མ་བདུན་བྱས་ནས་ཨ་ནི་རྩད་མ་ཆོད་པ་ལ་ཨ་ནི་ན་ཟུག་དཀའ་ངལ་ཆེན་པོའི་ཐོག་ནས་ཨ་ནི་ཤི་དགོས་ཡ་དེ་འདྲས་བྱུང་བ་ལ་སོགས་པ་ད་དེ་འདྲས་ཧ་ཅང་གི་མང་པོ་བོད་ས་གང་ས་ལ་ཡང་བྱུང་བ། ཨ་ནི་བོད་ནང་མི་རྒན་རྒན་པ་ཚང་མ་ལོ་ལ་ཨ་ནི་དེ་འདྲས་དེ་ལོ་རྒྱུས་གསུང་ཡ་ཡོད་རེད། བོད་ནང་ལ་ཡང་ཡིན་ན་ཡང་ད་མང་ཚོགས་ཀྱི་ཨ་ནི་ལས་འབྲས་དངོས་སུ་མིག་གིས་མཐོང་བ་ཡིན་ཙང་ཨ་ནི་ཆོས་ལ་ཡང་ཡིད་ཆེས་དང་ཨ་ནི་དད་པ་ཆེན་པོས་ཨ་ནི་ཆོས་བྱེད་དགོས་ཡག་གི་ཨ་ནི་བློ་འདོན་གནང་མཁན་མ་དགོས་པ། ད་ཆོས་བྱེད་སྟངས་འདི་རེད་ཟེར་ནས་སློབ་སྟོན་གནང་མཁན་བྱུང་ན་ད་གས་འགྲིག་གི་ཡོད། ཡིན་ན་ཡང་དེ་ཡང་མེད་པས་དཀའ་ངལ་ཆེན་པོ་ཡོད་ཟེར་བྱས་སྐབས་དེ་ལ་བོད་ནས་ཕེབས་མཁན་ཚོས་དེ་འདྲས་བཀའ་གནང་གི་འདུག་དེ་ལ་བརྟེན་ད་ད་རེས་འདི་ལ་ཡང་ཞུ་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ཟེར་ན། མཁྱེན་མཁན་ཚོ་ལ་ཞུ་དགོས་ཡག་ཡོད་མ་རེད་དེ། ཡིན་ན་ཡང་ནང་ཆོས་ལ་དད་པ་ཤིན་ཏུ་ཆེ་ཡང་གོ་རྟོགས་དམན་པའི་དོན་གཉེར་ཅན་རྣམས་ལ་ཡང་དགོངས་པ་བཞེས་ཡག་དང་ཕྱག་བཞེས་གནང་ཡག་ཐོག་ལ་ཡང་ཕྲན་བུ་ཅིག་ཐུགས་ཕན་གསོས་མ་ངེས་བསམ་པའི་རེ་བའི་ཐོག་ནས་འདུག་སེ་ངོ་སྤྲོད་ཞུས་པ་ཡིན།